ད་ཡང་ང་ཚོ་ཁ་སང་གི་འཕྲོས་དེ་ནས་མ། ཤོག་གྲངས་འདི་ནས་བདུན་པ་འདི་ནས། ཨ་ནི། ད་ལྟ་འདི་ཡིན་པ། ཁ་སང་ངས་འདི་ཡུལ་ནས་རིངས་པ་ཟེར་ཡ་དེ་ད་ག་རང་རེད་ཤག་རིངས་པ་ཟེར་ཡ་དེ་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི། འདི་རེད། གྱོང་པོ། ཡང་ན་མཁྲེགས་པོ། གཤིས་ཀ་གཤིས་ཀ་གྱོང་པོ་དང་མཁྲེགས་པོ། འོ་དེ་འདྲ་གི་དོན་དག་རེད་ཤག་ཁ་སང་ང་ཚོ་འདི་ལ་ཡ། སྔར་ཐོག་མེད་དེ་ནི་མ་བཏུལ་རིངས་པ་རྣམས་ཟེར་ཡ་ཅིག་འདུག་འོ་དེ་གཤིས་རྒྱུད་གྱོང་པོ། འོ་དེ་ནི་གཤིས་རྒྱུད་མ་བཏུལ་བ་འོ་དེ་འདི་ལ་གོ་དགོས་འདུག་དེ་གཅིག་བྱས། ད་ང་ཚོ་དེ་འོག་དེ་ནས་མར་ག་པར་འགྲོ་ཡོད་རེད་ཟེར་དུས་སྒང་ལ་གཞི་ཁྲེལ་མེད་གཉེན་པོ་བཟོད་མེད་ལེ་ལོ་ཅན་ཟེར་དུས་ཁ་སང་ང་ཚོ་དེ་ནས་མང་པོ་ཅིག་ཞུས་ཚར་ཡིན་པ། འོ་ལེ་ལོ་བྱེད་ཡ་ཡོད་མ་རེད། དེ་ནས་ཚེ་འདི་ཡི་འདུན་མ་ཕྱི་ཕྱིར་སྒྲུབ་སྒྲུབ་ནས། ད་ང་ཚོ་ཚེ་འདི་རྐྱང་པ་གི་ཐོག་ལ་ཡ་དེ་ནས་ཅིག་ལས་ཀ་བྱེད་ཕྱོགས་ཚང་མ་དེ་དེ་མགོ་རྐྱང་རྐྱང་ལ་དེ་ནས་ང་ཚོ་སྒྲུབ་བསྡད་པ་ཡིན་ན། ད་ག་རེ་ཡོང་གི་རེད་ཟེར་ཏེ། གེགས་ཉོན་མོངས་དུག་ལྔའི་སད་ཀྱིས་ཁྱེར་བ་མང་། འོ་དེ་རེད། གེགས་ཟེར་དུས་སྒང་ལ་ང་ཚོ་རང་རྒྱུད་ཀྱི་ཉོན་མོངས་དེ་ག་རེ་རེད་ཟེར་ཏེ། སོ་སོ་ཚེ་འདི་ཡི་ལྟོ་གོས་གཏམ་གསུམ་ཁོ་ན་གི་ཆེད་དུ་དེ་ནི་མང་པོ་ཅིག་བསྒྲུབས་བཞག་པ་ཡིན་ན། དེ་ལ་བརྟེན་ནས་ཆགས་སྡང་ལ་སོགས་པ་མང་པོ་ཅིག་སྐྱེ་ཡོང་གི་རེད། ཆགས་སྡང་མང་པོ་སྐྱེས་སོང་པ་ཡིན་ན་ད་སྐྱོན་ཆ་ག་རེ་ཡོད་རེད་ཟེར་ཏེ། ཆགས་སྡང་དེ་ཁོ་རང་ཉིད་ལ་གང་འདོད་པའི་བདེ་བ་སྐྱེད་བྱེད་ཀྱི་ད་གེགས་ཀྱི་གཙོ་བོ་ཅིག་ཡིན་པའི་ཆ་ནས་གེགས། འོ་གེགས་ཟེར་ཡ་དེ་སོ་སོ་ལ་གང་འདོད་པའི་བདེ་བ་འབྱུང་བ་ལ་གེགས་གཙོ་བོ་ཡིན་པའི་ཆ་ནས་གེགས་ཉོན་མོངས་ཟེར། ད་དེའི་འོག་ཏུ་ལ་དུག་ལྔའི་སད་ཀྱིས་ཁྱེར་བ་མང་ཟེར། དུག་ལྔ་ཟེར་ནས་འོ་ད་དེ་འདྲ་ཤེས་དགོས་རེད། དུག་ལྔ། འདི་དུག་ལྔ་དེ་ནམ་རྒྱུན་ན་ང་ཚོ་ཡོངས་གྲགས་ཀྱི་ཉོན་མོངས་དུག་གསུམ་ཟེར་ཡ་དེ་དེ་རེད། ཉོན་མོངས་དུག་གསུམ། ནམ་རྒྱུན་བཤད་ཡ་དེ་ཉོན་མོངས་དུག་གསུམ། ཡིན་ན་འདི་ནང་ལ་ཡ་ཉོན་མོངས་དུག་ལྔ་ཟེར་ནས་དེ་འདྲ་བཤད་ཀྱི་ཡོད་རེད། དེ་དུག་ལྔ་དེ་ང་ཚོ་ད་དེ་བོན་པོ་གི་གཞུང་གི་ནང་ལ་བགྲང་ཚུལ་ནང་བཞིན་བྱས་ནས་དེ་ནང་ལ་གསུངས་པ་ནང་བཞིན་བྱས་ནས་འདི་བགྲང་དགོས། དུག་ལྔ་ཟེར་དེ་རེད་སོང་། འོ། དེ་ག་རེ་དུག་ལྔ་དེ་ག་རེ་རེད་ཟེར་ཏེ་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་དུག་གསུམ་འདི་བྱས། འདོད་ཆགས། ཨ་ནི་ཁོང་ཁྲོ་ང་རྒྱལ་གསུམ་འདི་བྱས། ག་རེ་ཟེར། འདོད་ཆགས་ཁོང་ཞེ་སྡང་གཏི་མུག་གསུམ་འདི་བྱས། དེ་མགོ་ལ་ང་རྒྱལ་དང་ཕྲག་དོག་འོ་དེ་ལྔ་དེ་ལ་དུག་ལྔ་ཟེར། འདི་སྐབས་ཀྱི་དུག་ལྔ་དེ་རེད་སོང་། འོ་འདི་སྐབས་ཀྱི་དུག་ལྔ་ཟེར་དེ་འགྲིག་སོང་ཡ། དུག་གསུམ་གྱི་འདོད་ཆགས་ཁོང་ཁྲོ་ང་ག་རེ་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དེ་མགོ་ལ་ང་རྒྱལ་དང་ཕྲག་དོག་འོ་དེ་དུག་ལྔ་ཡི་སད་ཀྱིས་ཁྱེར་བ་མང་ཟེར་དེ་ང་ཚོ་སད། ད་ཡང་ད་ཁྱོད་ཚོ་མང་ཆེ་དེ་གོ་གི་ཡོད་ན་མེད་ན། ཨ་ནི་སད་ཟེར་དེ་སྒང་ལ་ང་ཚོ་ཡང་ས་ཆ་འཁྱག་ས་ས་ཆ་གྲང་མོ་དེ་འདྲ་ལ་ཡ་ག་རེ་ཡོད་རེད་ཟེར་དེ། ཆར་པ་དང་ཁ་བ་དེ་འདྲ་མ་བཏང་བ་ཡིན་ན་ཡང་དགོང་དག་དེ་ནི་དཔེ་གྲང་མོ་དེ་འདྲ་ཡོང་དུས་སྒང་ལ་སང་ཉིན་ཞོགས་ཀྱི་དཔེ་ཁ་བ་ནང་བཞིན་གྱི་དེ་འདྲ་ཁ་བ་རང་དང་མ་རེད་དེ་ཚང་མ་དཔེ་དེ་འདྲ་ཡང་ཁོ་ཅིག་ཆགས་ཡ་ཅིག་ཡོད་རེད་བ་ཡ་སད། ད་དེ་ག་རེ་རེད་ཟེར་དུས་ནི་ཞོགས་ཀྱི་སྔ་པོ་ནས་ལངས་ནས་ཅིག་ཨ་ནི་ད་ནམ་མཁའ་ལ་སྤྲིན་པ་མེད་པ་ཡིན་ན། ད་དཔེ་ཞིང་པ་དེ་འདྲ་ཡིན་པ་ཡིན་ན་བསང་ཆེན་པོ་བཏང་དགོས་ད། བསང་ཆེན་པོ་མ་བཏང་བ་ཡིན་ན་ཉི་མའི་འོད་དེ་ཁ་ཐུག་ཞིང་ཁ་ནང་ལ་ད་ཡོད་ཀྱི་འབྲུ་དེ་ཚོ་དེ་ནས་ཁོ་བཏགས་ཡོད་པའི་སྐབས་ལ་ཡིན་ན་ཁོ་ཞིང་ཁ་དང་ད་ཤིང་ཏོག་དང་ག་རེ་འབྲུ་ཤིང་འབྲས་དང་ད་ང་ཚོ་ལོ་ཏོག་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཁ་ཐུག་ཉི་མ་གི་འོད་དེ་ཤུགས་ཆེན་པོ་བརྒྱབ་བཞག་པ་ཡིན་ན་ད་དཔེ་སྐྱོན་ནས་འབྲུ་དེ་དཔེ་སྐད་ཀུ་ཅི་དཔེ་སྐྱོན་མ་ལོ་བ་བཟོ་བཞག་དགོས། སད་ཀྱིས་ཁྱེར་བ་ཟེར་འོ་དེ། འོ་དེ་ནང་བཞིན་གྱི་ང་རང་ཚོ་ཡིན་ན་ཡང་འོ་ད་ལྟ་དུག་ལྔ་གི་དེ་ནི་དབང་གིས་དེ་ནི་སོ་སོ་གི་ཨ་ནི་བདེ་བ་ཚང་མ་མེད་པ་བཟོ་སྡུག་བསྔལ་དེ་ནི་མང་པོ་འོ་དེ་ནི་ཡོང་གི་རེད་ཞེས་པའི་དོན་རེད། ད་དོན་དག་འོ་རེད། ད་དེ་ཡན་ཆོད་དེ་གི་ག་རེ་རེད་ཟེར་དུས་ང་ཚོ་ཨ་ནི་གཞན་བསྡུར་བར་དཀའ་བ་ཟེར་འོ་ད་དེ་འགྲོ་དགོས་རེད། བསྡུར་ཧ་ཅང་གི་དཀའ་བོ་རེད། ཁ་སང་ནས་ང་ཚོ་དེ་ཡིན་པ་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བས་ཟེར། འོ་དེ་བྱས། ད་དེ་འོག་ཏུ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི། ད་དེ་འོག་ཏུ་དེ་ནི། དེས་ན་སྔོན་ལ་རང་གིས་བཙན་ས་འཛིན་པར་བསྐུལ་བ་ཟེར་བ་དེ་རེད། ད་འོ་ན་ད་ག་འདྲ་བྱེད་དགོས་ཀྱི་རེད། དང་པོ་ཨ་ལས་གཞན་འདུལ་ཐབས་བྱེད་པ་ལ་ཟེར་བ། ད་དོན་དག་གཞན་དག་དེ་ཚོ་ཡང་དེ་ནི་དཔེ་དེ་འདྲ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཁྱེར་སྟངས་ག་རེ་བྱས་ཡོད་པ་ཡིན་ན་ཡང་དཔེ་འདུལ་ཁག་པོ་རེད་འདུག་ཟེར། གཞན་དག་དེ་ཚོ་ཨ་ལས་འདུལ་ཐབས་བྱེད་པ་ལ་དང་པོ་སོ་སོ་དེ་ཡག་པོ་ཅིག་སོ་སོ་ལ་སློབ་སྦྱོང་ཡིན་ན་སློབ་སྦྱོང་ངེས་པར་དུ་ཡོད་པ་ཅིག་བྱེད། སོ་སོ་གི་ཉམས་ལེན་ཡིན་ན་ག་ལ་གང་འཚམ་བྱེད། སོ་སོ་ལ་ཉམས་མྱོང་ཅིག་ཡོད་པའི་ཐོག་ནས་གཞན་འདུལ་ཐབས་བྱེད་དགོས་འདུག་མ་གཏོགས། དེ་ནི་གཞན་ཐབས་ལ་མི་འདུག་གསུང་གོ། ད་འདི་ནི་མ་འདི་འོག་ནི་མ་དེ་རེད། དེ་རང་གི་བཙན་ས་ཅུང་ཟད་མ་ཟིན་པར་ཟེར་བ་དེ་རེད། ད་རྒྱུ་མཚན་དེས་ན་ཨ་ལས་དང་པོ་གཞན་འདུལ་ཐབས་བྱེད་པ་ལ། དང་པོ་སོ་སོ་གི་དེ་ནི་ངེས་པར་དུ་སློབ་སྦྱོང་གི་ཆ་ནས་ཡིན་ན་རེད། ཉམས་ལེན་གྱི་ཆ་ནས་ཡིན་ན་རེད། གང་ཅིའི་ཆ་ནས་སོ་སོ་ལ་དེ་ནི་ཕར་ཕྱོགས་ལ་དེ་ནི་གང་སྟོན་ཡག་གི་བསླབ་བྱ་ག་འདྲ་ཅིག་ཡིན་པ་ཡིན་ན་དེ་གི་བསླབ་བྱ་གང་སྟོན་ཡག་དེ་སོ་སོ་གི་ཤེས་དགོས་ཀྱི་རེད། ཤེས་དགོས་པ་ཙམ་དུ་མ་ཟད་པའི་སོ་སོ་ལ་ཉམས་ལེན་གང་ག་ལ་གང་འཚམ་ཅིག་ཡོད་དགོས་ཀྱི་རེད། ཡོད་པ་བྱེད་དགོས་ཀྱི་རེད་གསུང་གི་རེད། དེ་རང་གི་བཙན་ས་ཅུང་ཟད་མ་ཟིན་པར། གཞན་བྱང་ཆུབ་གནས་སུ་དྲང་བར་མི་ནུས་པས། འོ་དེ་ནི་སོ་སོ་ལ་ཉམས་ལེན་དང་སོ་སོ་ལ་སློབ་སྦྱོང་མེད་མཁན་གྱི་གང་ཟག་ཅིག་གིས་ད་གཞན་དེ་ནི་བྱང་ཆུབ་ཀྱི་གོ་འཕང་དང་སྡུག་བསྔལ་ལས་དེ་ནི་ཐར་ཐབས་བྱེད་ཡ་དང་འོ་དེ་ནི་དེ་ཚོ་ཁྱོན་ནས་ཡོང་ཡ་ཁོ་རང་ཡོད་མ་རེད། འོ་དེ་མེད་པའི་རྒྱུ་མཚན་གྱིས། ཚུར་མཛུབ་མོ་ནང་དུ་ཨ་ནི། བཀུག་ནས་རང་སེམས་ལ། མཛུབ་མོ་དེ་སོ་སོ་ལ་ཚུར་མཛུབ་སྟོན་བྱེད་ཤོག་ང་ཚོ་ད་ཚེ་རབས་སྔ་མ་ནས་ད་ལྟ་བར་དུ་ང་ཚོ་ག་རེ་བྱས་ཏེ། ཁོ་གི་ཅིག་ཅིག་ཅིག་བྱེད་ཀྱི་འདུག་ཁོ་གི་ཡ་ཡ་ཡ་མ་མ་བྱེད་ཀྱི་འདུག་ཁོ་སྐྱོན་ཆ་ཅིག་བྱེད་ཀྱི་འདུག་པས་ཁོ་དཔེ་སྡུག་ཅག་རེད་ཤག་རྐྱང་རྐྱང་ཕར་རྐྱང་ང་ཚོ་མཛུབ་གུ་དེ་ཕར་བསྟན་དུས་སྒང་ལ་ལས་སླ་བོ་འདུག་ཚུར་ཁ་ཕྱོགས་ནས་མཛུབ་གུ་དེ་སྟོན་ཡོང་དུས་སྒང་ལ་དཀའ་ལས་ཁག་པོ་འདུག་ཡ། མིག་གཉིས་དེ་ག་ཡ་ཕར་ཕྱོགས་དུ་ཕར་མཐོང་གི་ཡོད་རེད། མཛུབ་གུ་དེ་ཡ་ཕར་རྐྱང་རྐྱང་བཙུགས། ཨ་ནི་ཕར་ཕྱོགས་ཀྱི་སྐྱོན་ཆ་རྐྱང་རྐྱང་བརྗོད་ནི་མ་གཏོགས་སོ་སོ་གི་སྐྱོན་ཆ་དེ་ཚོ་ཚང་མ་ག་འདྲ་ཡིན་མིན་དེ་ཁྱོན་ནས་བརྟག་དཔྱད་བྱེད་དགོས་མ་རེད། ད་དེ་འདྲ་མ་བྱེད། དང་པོ་ཨ་ལས་སོ་སོ་གི་སེམས་རྒྱུད་དེ་འདུལ་ཐབས་བྱེད་དགོས་ཀྱི་རེད་དེ་གསུངས། སོ་སོ་གི་གཤིས་རྒྱུད་གར་སྐད་ཆ་བཤད་སྟངས་བསམ་བློ་འཁྱེར་ཕྱོགས་སློབ་སྦྱོང་བྱེད་སྟངས་ཚང་མ་གི་ཐོག་ནས་སོ་སོ་གི་དང་པོ་ཡག་པོ་ཅིག་བྱེད་དགོས་ཀྱི་རེད། འོ་དེ་གསུངས། དེ་ནི། དུས་གཏན་དུ་ཕན་པའི་གྲོགས་ཤིག་བགྱིས་ལགས་པས། བྱས་ཙང་དུས་གཏན་དུ་སོ་སོ་གི་གཤིས་རྒྱུད་ལ་དེ་ནི་བརྟག་པ་བྱས་ནས་སོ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 ་ལ་ཡང་གྲོས་འདེབས་དགོས་ཀྱི་རེད་ཟེར་ཏེ་སོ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 ་ལ་དང་པོ་བསླབ་བྱ་དེ་རྒྱབ་དགོས་ཀྱི་རེད་གསུངས་གོ་ད། འོང་དེ། ད་དེ་དངོས་གནས་དྲང་གནས་རེད། ང་ཚོ་གཞུང་ག་རེ་གི་ནང་ན་ཡིན་ན། དཔེར་ན་རྣམ་འགྲེལ་གྱི་ནང་ལ་ཡིན་ན་དེ་འདྲ་ཡོད་རེད། བརྩེ་ལྡན་སྡུག་བསྔལ་གཞོམ་པའི་ཕྱིར། ཐབས་རྣམས་ལ་ནི་མངོན་སྦྱོར་མཛད། ཨ་ནི། ཐབས་ཆུང་སྟེར་རྒྱུ་ལྐོག་གྱུར་པ། དེ་འཆད་པ་ནི་དཀའ་བ་ཡིན་གསུང་གི་རེད། བརྩེ་བ་སྙིང་རྗེ་གིས་ཀུན་ནས་བསླངས་ནས་གཞན་སྡུག་བསྔལ་ལས་དེ་ནི་ཐར་ཐབས་བྱེད་པ་ལ་ཡ། སྔོན་ལ་ཡང་སོ་སོ་གི་དེ་གནས་སྟངས་ཚང་མ་དེ་ཤེས་དགོས་ཀྱི་རེད། རེད་བ་ཡ། སློབ་གྲྭ་རྒན་ལགས་ཅིག་ཡིན་པ་ཡིན་ན་སོ་སོ་གི་གང་སློབ་ཚན་དེ་སློབ་མ་ཚོ་ལ་སློབ་ཡག་གི་སློབ་ཚན་དེ་སོ་སོ་གིས་ཤེས་དགོས་ཀྱི་རེད་མ་གཏོགས་སོ་སོ་གིས་མ་ཤེས་ནས་གཞན་ལ་སློབ་ཡག་མེད་པ། རེད་བ། འོ་དེ་གསུང་གི་རེད་ད། དེ་འཆད་པ་ནི་དཀའ་བ་ཡིན་གསུང་བ་ནོ་དེ་འདྲ་དང་། འོ་ད་དང་པོ་དེ་ནི་ལམ་རིམ་ཆེན་མོ་ནང་བྱས་ན་དེ་ནི་རང་རང་མ་དུལ་བར་གཞན་འདུལ་ཐབས་མེད་ལ། སོ་སོ་གི་གཤིས་རྒྱུད་ཞི་བ་དུལ་བ་མ་ཡོང་བར་དུ་གཞན་འདུལ་ཐབས་ཡོད་མ་རེད། རེད་བ་ཡ། སོ་སོ་གང་བྱུང་མང་བྱུང་བྱས་གཞན་ལ་བསླབ་བྱ་རྒྱག་གི་ཡིན་ཟེར་ན་དེ་ཡོང་ཡ་ཅིག་མ་རེད་བ། དེ་ནི་སྔ་མ་དེ་དེ་འདྲའི་གི་ལོ་རྒྱུས་གསུང་ཡ་འདུག་བ། དེ་ནི་དགེ་འདུན་ཅིག་བཞུགས་ཡོད་པའི་སྐབས་ཅིག་ལ་རྒྱ་གར་གྱི་མི་ཚང་ཅིག་ཨ་མ་ཅིག་ལ་བུ་མོ་ཅིག་ཡོད་རེད་ཟེར། ཁོ་དེ་དཔེ་དེ་མངར་མོ་དེ་ཟེར་གི་འདུག་ད་མངར་མོ་དེ་ཡིན་ན་མིན་ན་ད་དེ་ད་ཁ་ཤས་དེ་མང་ཆེ་བ་མངར་མོ་ཟེར་གི་འདུག་ང་བསམ་ན་དེ་ཁ་ནང་གཅིག་བྱས་ན་རྒྱ་གར་ཁ་ནང་ཟ་ཡ་དེ་གཅིག་བྱས་ན་ཡིན་ན་བསམ་དེ་ཡིན་ན་ད་མི་ཚོ་མངར་མོ་ཟེར་གི་འདུག་བུ་རམ། འོ་བུ་རམ། འོ་དེ། ད་དེ་བུ་མོ་དེ་དེ་རིགས་མང་པོ་ཟ། དེ་ནས་སོ་འཕྲོ་བརླག་དེ་འདྲའི་འགྲོ་ནས་ལག་མ་གིན་ཨ་མ་དེ་ཨ་ནི་ཉི་མ་གཅིག་དགེ་འདུན་གྱི་སྐུ་མདུན་ལ་ཡ་དེ་ནས་ཁྲིད་འགྲོ་ནས་བསླབ་བྱ་ཅིག་རྒྱག་རོགས་ཅིག་དེ་འདྲ་དེ་འདྲ་ཆགས་འགྲོ་གི་འདུག་ཨ་ནི་དགེ་འདུན་གྱིས་ད་ཁྱེད་རང་བདུན་ཕྲག་གཅིག་གི་རྗེས་ལ་ཤོག་ཕར་ལོག་རེད། ག་རེ་བྱས་རེད་ཟེར་ཏེ་ཁོ་རང་གིས་བུ་རམ་དཔེ་མང་པོ་བཞེས་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་དེ་ཉིན་པ་ནི་དེ་ནི་དང་པོ་མཚམས་བཞག་ཁོ་རང་གིས་དཔེ་བཞག་ནས། ཨ་ནི་བདུན་ཕྲག་གཅིག་ཅིག་ནི་དེ་ནི་ཡར་སྐད་བཏང་ནས་དེ་ནི་བསླབ་བྱ་གཞི་ནས་གནང་རེད། ག་རེ་བྱས་རེད་ཟེར་ཏེ་བྱས་ཙང་སྔ་མ་ང་རང་ཡང་ཟ་གི་ཡོད་རེད། དངོས་གནས་དྲང་གནས་དེ་ཚོ་དཔེ་ཧ་ལས་ལས། ཁོ་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་ཟེར་ཡ་དེ་ཡིན་ས་རེད་བ་ཡ། འོ་དེ། འོ་དེ་འདྲ་ཡོད་དེ་གང་ལ་ང་རང་ཚོ་ཡིན་ན་ཡང་ད། གང་གཟབ་གཟབ་ཀྱི་ཐོག་ནས་དངོས་གནས་བྱེད་དགོས་ས་རེད། གུང་ཐང་རིན་པོ་ཆེའི་བསླབ་བྱ་བསྟན་འདུག་པ་རི་པ་རི་དེ་ཚོ་ལ་བསམ་བློ་བཏང་ནས་དངོས་གནས་ད་ཅིག་ཤེས་དགོས་ར། ད་ཁོ་འདི་ནས་མ་ཅིག་ཤེས་དགོས་ཡོད་ཟེར། ད་འདི་ཚོགས་པ་ཅིག་གི་ནང་སྒྲིག་འཛུགས་ཅིག་གི་འོག་ལ་བསྡད་ཚར་དུས་གང་ཅིག་ཤེས་དགོས་ར། པ་རི་པ་རི་སོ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 ་ལ་དཔེ་བསམ་བློ་བཏང་ན་དངོས་གནས་བཤད་མ་ཕོད་པ་འདྲ་བོ་ད་དེ་འདྲ་རེད། རེད་བ་ཡ། གཞན་ལ་ཕན་པའི་བསླབ་བྱ་བྱེད་པ་པོ། རང་ཉིད་བསམ་ཞིང་རང་ལ་ཡི་མུག་སྐྱེ་གསུངས་འདུག་གཞན་ལ་ཕན་པའི་བསླབ་བྱ་བྱེད་མཁན་དེ་སོ་སོ་གི་གཤིས་རྒྱུད་ལ་བསམ་བློ་བཏང་ན། ད་དངོས་གནས་དྲང་གནས་བློ་ཕམ་པོ་འདྲ་བོ་ཅིག་རེད་བསྡད་ཤག་ད་ང་རང་འདྲ་བོ་ཡིན་ན་དེ་འདྲ་རེད་ཤག་དངོས་གནས་གཞན་ལ་ཅིག་མང་པོ་ཅིག་ད་བཤད་ནི་བཤད་དགོས་ར་ད། འོ་དེ་འདྲ་རེད། ད་ང་ཚོ་རང་རང་སོ་སོ་གི་གཤིས་རྒྱུད་དེ་ལ་ཡ་དེ་ནི་དང་པོ་བཟོ་བཅོས་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ། ནམ་རྒྱུན་ནས་ངས་དེ་དཔེ་དེ་བལྟས་བཞག་དེ་གོ། ང་ཚོ་འདི་འདྲའི་གི་དེ་ནས་སློབ་སྦྱོང་བྱེད་པའི་སྐབས་ལ། ད་འདི་གནས་སྐབས་ཡིན་ན་ཡང་ང་ཚོ་དེ་ནས་སློབ་སྦྱོང་རང་གི་ཐོག་ལ་བསམ་བློ་དེ་བཏང་ན་ཡག་ཡོད་རེད། ད་ག་ནང་བཞིན་གྱི་འདི་ནང་ལ་གང་གསུངས་ཡོད་པ་དེ་དཔེར་ན་ང་ཚོ་ཤེལ་སྒོ་དང་གཅིག་པ་བསམ་བློ་བཏང་དགོས་ཀྱི་རེད། འདི་ཤེལ་སྒོ་ནང་བཞིན་དེ་རེད། ཨ་ནི་ཤེལ་སྒོ་ཟེར་བ་དེ་སོ་སོ་གི་མདུན་ལ་ཚུར་བསྐོར་ནས། དེའི་ནང་ལ་ལྟ་བའི་གནས་སྐབས་ལ་སོ་སོ་གི་གདོང་པ་ལ་དྲེག་པ་ག་རེ་ཡོད་མེད་དེ་ཚང་མ་དེ་དེའི་ནང་ལ་དེ་ནས་གསལ་གི་རེད། དེ་ནས་སོ་སོ་འཁྲུད་དགོས་ཀྱི་འདུག་ཕྱི་བདར་བཏང་དགོས་ཀྱི་འདུག་ག་རེ་བྱེད་མིན་ཚང་མ་དེ་མཐོང་གི་རེད་པ། འོ་དེ་ནང་བཞིན་དེ་འདི་ནང་ལ་ལྟ་འོང་དུས་སྒང་ལ་འདི་ཤེལ་སྒོ་ནང་བཞིན་བྱས་སོ་སོ་གི་དེའི་ནང་ལ་ལྟ་གི་ཡོད་པ་ནང་བཞིན་བྱས་ནས་འདི་ནང་ལ་སྐྱོན་ཆ་ག་རེ་ཡོད་གླེང་བའི་སྐབས་ལ་ཡིན་ན་ཨ་ལས་ང་ལ་སྐྱོན་ཆ་དེ་འདུག་ད་དེ་ངས་བཟོ་བཅོས་ངེས་པར་རྒྱག་དགོས་ཀྱི་འདུག་འོ་སྐྱོན་ཆ་འདི་ང་ལ་མི་འདུག་སོ་སོ་ག་དགའ་བ་སྒོམ། ད་དུང་ཡིན་ན་ཕྱིས་སུ་དེ་འདྲའི་སྐྱོན་ཆ་མ་ཡོང་བ། འོ་དེ་འདྲའི་བསམ་བློ་ཏན་ཏན་བཏང་དགོས་ཟེར། འོ་དེ་རེད་ད། སོ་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 ལ་ཡ་དེ་ནི། དང་པོ། སོ་སོ་གི་སློབ་སྦྱོང་བྱེད་དགོས་ཡ་དང་སོ་སོ་གི་ཨ་ནི་གཤིས་རྒྱུད་འདུལ་ཐབས་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། ད་དེ་བར་དུ་དེ་རེད། ད་དེའི་འོག་གི་ཚིག་རྐང་གཉིས་དེ་གི་ག་རེ་རེད་ཟེར་དུས་སྒང་དེ་ཡང་དཔང་པོར་རྗེས་སུ་དྲན་པ་ཟེར་ཡ་དེ་རེད་ད། ད་ང་ཚོ་ངེས་པར་དུ་རང་རང་སོ་སོ་ལ་ཡ་དེ་ནས་དཔང་པོ་ཅིག་དགོས་ཀྱི་རེད་ཟེར། དཔང་པོ། ད་ག་རེ་རེད་ཟེར་དུས་ཁོང་ཐེག་དམན་བདུད་ཀྱི་སད་སེར་སྲུང་མཛད་ཅིང་། དོན་ལེགས་ཉེས་བྱུང་ན་ཁྱེད་ཀྱིས་དཔང་པོར་མཛོད། འོ་ད་དེ་རེད་ད། ད་སྐྱིད་སྡུག་ཡག་ཉེས་ག་འདྲ་ཅིག་བྱུང་པ་ཡིན་ན་ཁྱེད་རང་རང་གིས་དེ་ནས་ང་ལ་དཔང་པོ་བྱེད་རོགས་གྱིས། དེ་གང་གི་ཚིག་རྐང་འདི་ནང་ནས་ག་རེ་གསུང་གི་ཡོད་རེད། ཁོང་ཐེག་དམན་བདུད་ཀྱི་སད་སེར། སད་དང་སེར་བ་ནང་བཞིན་གྱི་ད་ང་ཚོ་ལོ་ཏོག་གི་དགྲ་ཆེ་ཤོས་དེ། སད་དང་ད་གི་གོང་དུ་བཤད་པ་ན་སད་དང་སེར་བ། འོ་དེ། ད་སེར་བ་བརྒྱབ་བཞག་པ་ཡིན་ན་ལོ་ཏོག་ཚང་མ་བཅོམ་འགྲོ་གི་རེད་བ། འོ་དེ། ད་སྡུག་ཤོས་དེ་ག་རེ་རེད་ཟེར་ང་ཚོ་རྒྱུད་ལ་ཡ་དེ་ནི། དེ་འདྲའི་གི་དེ་ནི་ལོ་ཏོག་གི་དགྲ་ཆེ་ཤོས་དེ། ཨ་ནི་སད་དང་སེར་བ་ཡིན་པ་ནང་བཞིན་དུ། ང་ཚོ་རྒྱུད་ཀྱི་དེ་ནི་ཁོང་ཐེག་དམན་ཟེར་འདི་ཐེག་པ་དམན་པ་ཟེར་འོང་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་དུས་སྒང་། རང་གཅེས་པར་འཛིན་པའི་གཅེས་འཛིན། འོ། དང་རང་དོན་ཡིད་བྱེད་ཀྱི་བློ། འོ་ད་དེ་དཔེ་སྡུག་ཤོས་ཅིག་རེད། ལོ་ཏོག་གི་དགྲ་ཆེ་ཤོས། ཨ་ནི་སད་དང་སེར་བ་ཡིན་པ་ནང་བཞིན་ང་རང་ཚོ་གི་ལ་བདེ་བ་གང་འབྱུང་མི་བཅུག་ཡ་དང་ང་ཚོ་ལ་སྡུག་བསྔལ་དཔེ་རྩ་བ་བྱུང་བསྡད་ས་དེ་ག་རེ་རེད་ཟེར་དུས་སྒང་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་ད་རང་དོན་ཡིད་བྱེད་ཀྱི་བློ་ཟེར་ཡ་འདི་རེད། ཕལ་ཆེར་འདི་ཐེག་དམན་ཟེར་ཡ་དེ་གོ་དགོས་ས་རེད་བསམ་གི་འདུག་འོ་ད་དེ་ནི་དཔེ་ཡག་པོ་ཅིག་དེ་ལས་དེ་ནི་རང་གཅེས་འཛིན་གྱི་གཞན་དབང་དུ་མ་འགྲོ་བ་ཅིག་དང་། ཨ་ནི་ད་ལྟ་རང་དོན་ཡིད་བྱེད་ཀྱི་དེ་ནི་དབང་དུ་མ་འགྲོ་བ་ཅིག་ལས། འོ་དེ་ལས་ཡ་དེ་ནི་དཔེ་ཐབས་ལམ་སྣ་ཚོགས་སྒོ་ནས་དེ་ནི་རང་རང་སོ་སོ་གི་གཤིས་རྒྱུད་དེ་སྲུང་ཐབས་བྱེད་དགོས་འདུག་འོ་དེ་འདྲའི་གི་དེ་ནི་དོན་དག་དེའི་ཐོག་ལ་ཡ་དེ་ནི་དཔེ་ཅིག་སྐྱིད་སྡུག་ཡག་ཉེས་ག་འདྲ་ཅིག་ཐུག་སོང་པ་ཡིན་ན་ཡང་། ཨ་ནི་བླ་མ་ཁྱེད་རང་གིས་ང་ལ་དཔང་པོ་བྱེད་རོགས་གྱིས། ད་འདི་དངོས་སུ་ད་དེ་ནི་འབྲོ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་དེ་ནི་མཉམ་མེད་ཇོ་བོ་རྗེ་ལ་ཡ་དེ་ནི་གསུང་གི་ཡོད་རེད། ཨ་ནི་ང་རང་ཚོ་ཡིན་ན་རང་རང་སོ་སོ་གི་རྩ་བའི་བླ་མ་དང་དེ་ནི་དཀོན་མཆོག་ལ་དེ་ནང་བཞིན་ཅིག་གི་ད་ག་རེ་ཡིན་ན་ཡང་དངོས་གནས་དཀོན་མཆོག་དཔང་པོ་ལ་བཞག་པ་ཡིན་ན། ད་སོ་སོ་གི་ལས་ཀ་ག་རེ་འདྲ་བོ་ཅིག་ཡིན་པ་ཡིན་ན། སོ་སོ་གི་ལས་ཀ་དེ་ནི་ནོར་འཁྲུལ་ཕྱོགས་ལ་ཡང་འཛེམ་དོགས་བྱེད་ཡ། བཟང་ཕྱོགས་ལ་ཡང་སོ་སོ་ག་ཚོད་ཐུབ་ཐུབ་བྱེད་ཡ་ལ་ཕན་ས་རེད་བ། ད་དངོས་གནས་དྲང་གནས་དཀོན་མཆོག་གི་གཟིགས་བསྡད་ཡོད། ང་རང་ཚེ་འདི་དང་ཕྱི་མ་ག་རེ་ལ་ཡིན་ན་དངོས་གནས་ཕུགས་ཀྱི་དེ་ནི་དཔེ་སོ་སོ་གི་དཔང་པོ་ཟེར་ན་མི་འདུག་སོ་སོ་གི་སྐྱབས་ཟེར་ན་མི་འདུག་རེ་བ་རྒྱབ་ས་དེ་དེ་ཡིན་བསམ་པ་འདྲ་བོ་ཅིག་སོ་སོ་བླ་མ་དང་དཀོན་མཆོག་ལ་རེ་བ་བློ་གཏད་དེ་འདྲ་ཅིག་བྱས་པ་ཡིན་ན་ཏན་ཏན་སོ་སོ་གི་ཨ་ནི་ལས་ཀ་སྡུག་པ་བྱེད་ཡ་ལ་སོགས་པ་དེ་ཚོ་ལ་ཡ་དེ་ཨ་ནི་མྱོང་རིག་འགྲོ་ཡ་ལ་ཕན་ས་རེད། ད་ཡིན་ན་ཡང་ང་ཚོ་དཔང་པོ་དེ་དེ་ནི་མི་གཞན་དག་ལ་ཡ་དཔང་པོ་བྱེད་རོགས་གྱིས་ལབ་དགོས་ཡོད་རེད། དེ་ཡིན་ན་གཙོ་ཆེ་ཤོས་དེ་རང་ཉིད་རང་གི་དཔང་པོ་བྱེད་ཡ་དེ་ད་དཔང་པོ་ཡག་ཤོས་དེ་དེ་རེད། རེད་བ། སོ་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 དཔང་པོ་བྱེད་ཐུབ་ཡ་ཅིག་བྱུང་ན་ད་དེ་ཡག་ཤོས་རེད། ད་སོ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 ་དཔང་པོ་བྱེད་ཟེར་དེ་ག་རེ་རེད། ང་ཚོ་མངོན་ལྐོག་མེད་པའི་ལས་ཀ་ཅིག་དང་ལས་རྒྱུ་འབྲས་དཔང་པོ་བཞག་ནས་སོ་སོ་འགྱོད་པ་མེད་པ་གི་ཐོག་ནས་ལས་ཀ་ཅིག་བྱས་པ་ཡིན་ན་འགྲིག་གི་ཡོད་རེད། ད་དོན་ན། ཚོགས་པ་ལས་ཀ་ལས་པ་ཡིན་ན་ཡང་། ད་ཕར་ཞོག་100%ཐམ་པ་མི་ཚང་མ་གི་དེ་ནས་འདོད་པ་སྐོང་ཐུབ་ཟེར་ཡ་དེ་ད་ཞེ་དྲག་ནས་ཁག་པོ་རེད། དེ་ཡིན་ན་ཡང་སོ་སོ་ངོས་ནས་ལྷག་བསམ་དང་། འོ་ཅིག་ག་རེ་ཡིན་ན་ཕན་སེམས་གི་ཀུན་ནས་བསླངས་པ་ཅིག་མ་གཏོགས་གཡོ་སྒྱུ་ཁྲམ་གསུམ་དང་། འོ་ངོ་ཚ་ཁྲེལ་གཞུང་དེ་འདྲའི་གི་ཀུན་ནས་བསླངས་ནས་ལས་ཀ་མ་ལས་པ་ག་ཚོད་ལས་ཀ་དེ་མ་བྱས་པ་ཡིན་ན་ད་སོ་སོ་འགྱོད་པ་ཁྱོན་ནས་མེད་རེད་ད། མ་གཏོགས་ཕར་ཕྱོགས་དེ་གཅིག་གི་ཨ་ལ་མི་ལབ་ད་ཕར་ཕྱོགས་དེ་འདོད་པ་གང་ཨ་ཐུབ་མི་ཐུབ་འགྲོ་དེ་འདྲའི་རྐྱང་རྐྱང་ལ་ཕར་བསམ་བློ་བཏང་བསྡད་པ་ཡིན་ན་ད་དེ་གང་ཁུབ་ཐུབ་གར་ཟ། འདོད་པ་ཚང་མའི་འདོད་པ་གང་ཐུབ་ཟེར་ཡ་དེ་ད་ཞེ་དྲག་ནས་ཁག་པོ་རེད་འདུག་སྔ་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཁོ་སངས་རྒྱས་ཟེར་ཡ་དེ་རེད། འོ་དེ་ནི་ཁོང་གིས་དེ་འདྲའི་ཅིག་པའི་སེམས་ཅན་ལ་ཕན་སེམས་ཀྱི་ཐོག་ནས་དེ་ནི་ཆོས་གསུང་གི་ཡོད་རེད། དེ་འདྲའི་ཅིག་དེ་ནང་ལ་ཡང་སངས་རྒྱས་ལ་ཡང་པས་ཡང་ལྡོག་ཕྱོགས་ནས་པས་ཁོ་གར་ཟ་ངོ་རྒོལ་རྒྱབ་དེ་ཉིད་དུ་སྐྱོན་བརྗོད་བྱེད་ཀྱི་ནི་སྐབས་མང་པོ་ཞིག་རེད་བ་ཡང་། ད་དེ་རིང་སང་ཉིན་ང་ཚོ་དེ་ནི་ང་ཚོ་སྤྱི་ཚོགས་འདི་ནང་ལས་དེ་ནི་བསམ་བློ་གཏོང་བ་ཡིན་ན། ད་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་ནས་ཆོས་ཁས་ལེན་མི་ལེན་འཛམ་བུ་གླིང་དཔེ་མི་མང་པོ་ཞིག་གིས་ད་དངོས་གནས་དྲང་གནས་དཔེ་ང་ཚོ་ནང་བཞིན་གྱི་དེ་འདྲ་གི་དཔེ་རྨོངས་དད་བྱས་ནས་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། དེ་འདྲ་འགྲོ་བླ་མ་རེད། ངའི་བླ་མ་ཡིན་དེ་འདྲ་ཟེར་ནས་དཔེ་ཁོ་ཚོ་ལབ་ཡོད་མ་རེད། དངོས་གནས་དྲང་གནས་བླ་མ་དེ་གི་མཛད་སྤྱོད་དང་བཀའ་སློབ་གནང་སྟངས་དང་དེ་ཚོའི་ཐོག་ནས་ཧ་ལས་ལས་ཕན་ཐོགས་ཆེན་པོ་ཡིན་དུས་སྒང་ལ། ད་འཛམ་བུ་གླིང་གི་མི་མང་པོ་བློ་གཟུ་བོ་གནས་དེ་ཉིད་ཅིག་ཡིན་པ་ཡིན་ན་དཔེ་དངོས་གནས་དྲང་གནས་ཐང་ཆེན་པོ་བཞག་ག་ས་ག་བ་གདན་འདྲེན་བྱེད། ཁོ་གི་དེ་ནི་བཀའ་སློབ་ལ་དེ་ནི་དཔེ་ཉན་འཇོག་མང་པོ་བྱེད། དེ་ནི་བྱེད་ཀྱི་འདུག་ཡིན་ན་ཡང་ད་དེ་ནང་ནས་དཔེ་ཡང་དཔེ་ཁ་ཤས་ཀྱིས་དཔེ་ད་ཡང་ངོ་ལོག་རྒྱག་གི་འདུག་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ཆུང་ཆུང་དེའི་ནང་ནས་ཡང་ད་ག་འདྲ་འདུག་དེ་ནི། ཡིན་ཡང་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཞེ་པོ་གངས་ཅན་པ་ཞེ་པོ་ཡིན་ཟེར་དགོས་ཏེ། ཡིན་ན་ད་བྱེད་སྟངས་ལས་སྟངས་རོ་ད་དངོས་གནས་དྲང་གནས་པ་སེམས་པ་སྐྱོ་བསྡད་ཡ་འདྲ་བོ་དེ་འདྲའི་མང་པོ་བྱེད་ཀྱི་འདུག་ད་མི་རིགས་ལ་བསམ་བློ་མ་བཏང་བ། ད་དངོས་གནས་བླ་མ་དེ་གི་ད་ལྟ་བར་དུ་ང་ཚོ་བོད་ཕྱི་ནང་གཉིས་ཀ་ད་འདི་ནས་སྐབས་ལ་མ་ཤི་ནས་བལྟས་ཚེ་གསོན་པོ་འདྲ་བོ་ལྷག་བསྡད་ཡ་དེ་བླ་མ་དེའི་ཐུགས་རྗེ་བཀའ་དྲིན་གྱིས་སྐྱོང་བསྡད་ཡོད་རེད་བ། ཡིན་ན་ཡང་ད་དེ་འདྲའི་བཀའ་དྲིན་དུ་མ་ཚོར་ནས་ཡང་དཔེ་ཅིག་ཡག་རེད་མ་རེད་ཟེར་ནས་ད་དེ་འདྲའི་མང་པོ་བཤད་བསྡད་ཉེན་ཡོད་རེད་བ་ད། བྱས་ཙང་། འོ་དེ་འདྲ་རེད། ཡིན་ན་ད་རང་རང་སོ་སོ་གི་ཐོག་ནས་ད་དངོས་གནས་དྲང་གནས་ལྷག་བསམ་ཟེར་ཡ་དེ་འདི་ནས་གཡོ་བ་མེད་པ་བྱས་ན་ད་དངོས་གནས་དྲང་གནས་དཔེར་ན་རྒྱལ་བ་རིན་པོ་ཆེ་ནང་བཞིན་འོ་དེ་འདྲ་རེད་ད། ཁོང་རང་གི་ངོས་ནས་དྲང་གནས་དཔེ་ཐུབ་པ་གར་ད། ཕྱི་རྒྱལ་ལ་ཡང་དེ་ནི་དཔེ་ང་ཚོ་ཞེ་ས་དུ་མ་བྱས་ན་དཔེ་དེ་འདྲའི་གི་དེ་ན་གཡོ་སྒྱུ་ཁྲམ་གསུམ་དེ་འདྲའི་སྐད་ཀུན་གྱི་མེད་སོང་ཙང་ད་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཉི་མ་ཤར་བ་ནང་བཞིན་འོ་དེ་ནི་མཛད་འཕྲིན་རྒྱས་ཡོད་ད། ཡ་ད་དེ་ཚོ་ལ་ང་ཚོ་མིག་དཔེ་ལྟ་ནས་སོ་སོ་རང་རང་སོ་སོ་ཡིན་ན་དེ་འདྲའི་ཅིག་དང་། ཁོ་སོ་སོ་ཤི་བའི་གནས་སྐབས་དེ་ལ་ཡང་འགྱོད་པ་མེད་པ་ཅིག་ད་ཡོང་དགོས་དེ་དཔེ་གལ་ཆེན་པོ་རེད། ཡ་ད་དེ་གསུང་དགོས་རེད། ད་དེའི་འོག་དེ་ལ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། ད་དེ་ནི། དལ་འབྱོར་རྙེད་པར་དཀའ་བ་བསྒོམ་པ་ཟེར། འོ་དེ་རེད་ད། ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡང་སོ་སོ་གི་དེ་ནི། ལས་ཀ་འདི་འདྲའི་རྒྱ་ཆེན་པོ་ཅིག་བྱེད་པ་ལ་སོ་སོ་གི་ཤེས་རྒྱུད་ལ་སོགས་པ་གཤིས་ཀ་དེ་ཚོ་བཟོ་བཅོས་ཅིག་རྒྱབ་པ་ལ་ཡ་རྒྱབ་ནུས་པའི་ལུས་རྟེན་རྩ་བ་ཆེན་པོ་ཅིག་ང་ཚོ་ལ་ཐོབ་བསྡད་ཡོད་རེད། འདི་འདྲའི་གི་ལུས་རྟེན་རྩ་བ་ཆེན་པོ་དེ། ཅིག་ལས་སླ་བོ་ཅིག་གི་ཐོབ་ཐུབ་ཡ་ཅིག་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། དེ་འདི་གོང་དེ་ནི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་ཧ་ཅང་གི་རྙེད་ཁག་པོ་ཡིན་པ་དེ་བསམ་བློ་ཅིག་བཏང་དགོས་རེད། ད་དེ་ཚིག་དེ་ག་རེ་རེད། ཀྱེ་དཔལ་ལྡན་མར་མེ་མཛད་དཔལ། དེ་ནི་བཟང་པོའི་བུ་ཟེར་ཏེ། འོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དཔལ་བཟང་པོ་གི་དེ་ནི་བུ་ད་ཁོང་རིགས་ལ་གསུང་དགོས་རེད་བ་དེ། རྟེན་དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། འོ་ད་རེད་ད། ད་དངོས་གནས་དྲང་གནས་འདི་འདྲའི་གི་འདི་ནི་བླ་མ་ཁྱེད་ཀྱི་སློབ་མ། འོ་ད་ཁོ་རང་ལ་དངོས་སུ་ད་དེ་ལ་འོ་དེ་ད་ང་རང་ཚོ་ཚང་མ་ལ་གོ་ཡ་བཟོ་ན་འགྲིག་གི་འདུག་འོ། དལ་འབྱོར་ཟེར་དུས་སྒང་ལ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་ཧ་ཅང་གི་དེ་ནི་རྙེད་ཁག་པོ་རེད། འོ་དེ་གསུངས་པ་རེད། ད་འདི་ནང་ལ་ཡ་དལ་འབྱོར་ཞེས་དུས་སྒང་ལ་ཚིག་གཉིས་ཡོང་གི་འདུག་དེའི་སྐབས་ལ་ཡ་དེ་ནི་དལ་ཟེར་བ་དེ་གི་འགལ་རྐྱེན་གྱི་ཆ་ནས་མི་ཁོམ་པ་བརྒྱད་དང་བྲལ་བ། དལ་བ་འདི་ད་ལ་དལ་ཟེར་བ་དེ་དེ་ནི་ཁོམ་པའི་དོན་རེད། དལ་བ་ཡོད་པའམ་ཁོམ་པའི་དོན། ཁོམ་ཟེར་བ་དེ་གི་ལྡོག་ཕྱོགས་དེ་ག་རེ་ཟེར། མི་ཁོམ་པ་དེ་རེད། མི་ཁོམ་པ་དེ་ལ་ག་ཚོད་གཙོ་བོ་དེ་ནི་གཞུང་གི་ནང་ལ་ག་རེ་གསུང་དགོས་རེད་ཟེར་དུས་མི་ཁོམ་པ་དེ་ལ་བརྒྱད་གསུང་དགོས་རེད། ད་ནམ་རྒྱུན་ནས་ཡོངས་གྲགས་ཀྱི་བརྒྱད་གསུང་དགོས་རེད། ད་བརྒྱད་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་མི་ལ་བརྟེན་པ་ད་ཡང་དེ་འདྲ་ལ་གསུང་ཡ་གསུང་སྲོལ་འདུག་མི་ལ་བརྟེན་པ། མི་ལ་བརྟེན་པའི་མི་ཁོམ་པ་བཞི། མི་མ་ཡིན་པ་ལ་བརྟེན་པའི་མི་ཁོམ་པ་བཞི། འོ་དེ་བརྒྱད་དེ་ལ་ཨ་ནི་མི་ཁོམ་པ་བརྒྱད་རེད། དེ་བརྒྱད་པོ་གང་རུང་ཟེར་ན་མི་འདུག་དེ་བརྒྱད་དེ་རང་སོ་སོ་ལ་བྲལ་བསྡད་ཡོད་པ་ཡིན་ན། འགལ་རྐྱེན་གྱི་ཆ་ནས་མི་ཁོམ་པ་བརྒྱད་དང་བྲལ་ཡོད་དུས་སྒང་ལ་ཁོ་ལ་དེ་ནི་ཁོམ་པའམ་ཁོམ་ལོང་ཡོད་པ་གི་དལ་བ་ཟེར་དེ་སོ་སོ་ལ་ཚང་ཡོང་གི་རེད། འོ་ན་ད་ང་ཚོ་དེ་བསྡུས་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་མི་མ་ཡིན་པ་ལ་བརྟེན་པའི་དེ་ནི་མི་ཁོམ་པ་བཞི་དེ་ག་རེ་རེད་ཟེར་དུས་སྒང་ལ་ངན་སོང་གསུམ་དེ་རེད། དམྱལ་བ་ལ་སྐྱེས་སོང་པ་ཡིན་ན་ཆོས་སྒྲུབ་པའི་ཁོམ་ལོང་ཡོད་མ་རེད། དུད་འགྲོ་དང་ཡི་དྭགས་ལ་སྐྱེས་སོང་པ་ཡིན་ན་ཆོས་སྒྲུབ་པའི་ཁོམ་ལོང་ཡོད་མ་རེད། དེའི་ཆ་ནས་ཁོ་མི་ཁོམ་པ་ཟེར་དེ་ང་ཚོ་ཆོས་སྒྲུབ་པའི་ཁོམ་ལོང་མེད་པའི་ཆ་ནས་མི་ཁོམ་པ་ཟེར་བ་རེད། འོ་དེ་གསུམ་པོ་གང་རུང་ངན་སོང་གསུམ་པོ་གང་རུང་ལ་སྐྱེས་ན་ཆོས་སྒྲུབ་པའི་སྐལ་བ་མི་འདུག་དཔེར་ན་ང་ཚོ་ཁྱི་དང་བ་ཕྱུགས་འདྲ་བོ་དེ་འདྲ་ལ་སྐྱེ་བ་ལེན་བསྡད་ཡོད་པ་ཡིན་ན་ད་ག་ཚོད་མི་དགོས་ག་ཚོད་ཡིན་ན་ཁོ་ཚོ་ཆོས་སྒྲུབ་ཤེས་ཀྱི་ཡོད་མ་རེད། འོ་དེ་གསུམ་དེ་རེད། དེའི་མགོ་ལ་ཡ་དེ་ནི་ལྷ་ཚེ་རིང་པོ་ཟེར་དེ་རེད། ལྷ་ཚེ་རིང་པོ་ཟེར་དེ་དེ་རྟག་ཏུ་དཔེ་ནམ་ཡིན་ལ་མགོ་འཁོར་ནས་ཁོ་ཚོ་དེ་ཚེ་ཟས་གོས་ལ་སོགས་པ་དང་གང་ཅིའི་ཆ་ནས་དེ་འདྲའི་དཀའ་ངལ་མི་ཡོང་དུས་སྒང་ལ་དེ་ནི་ནམ་ཡིན་གྱི་དཔེ་མགོ་འཁོར་ནས་དེ་ནི་ཆོས་སྒྲུབ་པའི་ཡང་སྐལ་བ་མེད་པ་དེ་འདྲའི་གི་ལྷ་དེ་ཚོ་ལ་ཡང་ལྷ་ཚེ་རིང་པོ་ཟེར། འོ་དེ་མི་མ་ཡིན་པ་ལ་བརྟེན་པ་བཞི་དེ་ མི་ཁོམ་པ་བཞི་དེ་དེ་རེད། ད་མི་ལ་བརྟེན་པ་བཞི་དེ་ག་རེ་རེད་ཟེར། ལོག་ལྟ་ཅན། ད་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་དཀོན་མཆོག་དང་བདེན་བཞི་ལ་སོགས་པ་ལ་ལོག་པར་ལྟ་བ་འཛིན་དེ་ཉིད། འོ་དེ་ནི་ལོག་ལྟ་ཅན་དེ་གཅིག་རེད། དེ་ནི་ག་རེ་རེད་ཟེར། དབང་པོ་མ་ཚང་བ། ད་མིག་ལོང་བ་ཡིན་པ་དང་ཨ་མཆོག་འོན་པ་ཡིན་པ་དང་ཁ་ལྐུགས་པ་ཡིན་པ་ལ་སོགས་པ། འོ་དེ་འདྲའི་དབང་པོ་མ་ཚང་སོང་ན་ཁོ་ཡང་དག་ཆོས་སྒྲུབ་པའི་ཁོ་མཐུན་རྐྱེན་གཅིག་མ་ཚང་འགྲོ་གི་རེད། ཨ་ནི་རྒྱལ་བའི་བཀའ་མེད་པ། འོ་སངས་རྒྱས་ཀྱི་བསྟན་པ་མ་དར་ས་དེ། འོ་དེ་འདྲའི་ཡིན་པ་ཡིན། དེ་འདྲའི་ཅིག་ཡུལ་ཁམས་ལ་སྐྱེས་སོང་པ་ཡིན་ན་ཡང་སོ་སོ་ཆོས་སྒྲུབ་པའི་མཐུན་རྐྱེན་མ་ཚང་བ་གཅིག་འགྲོ་གི་རེད། ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེ་བ། འོ་དེ་བཞི་དེ་ལ་ཡང་ང་ཚོ་མི་ལ་བརྟེན་པའི་མི་ཁོམ་པ་བཞི་ཟེར། ད་དེ་ཚོ་ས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 ོ་ལ་དེ་ནས་བསམ་བློ་བཏང་དགོས་རེད། ད་འདི་ནས་སྐབས་ལ་ང་ཚོ་ལ་དེ་བརྒྱད་ཀ་དང་བྲལ་འདུག་བྲལ་མི་འདུག་ད་ལྟ་བྲལ་འདུག་ཡ། འོ་དེ་བྲལ་ཡོད་པའི་སྐབས་ལ་ང་ཚོ་ལ་དལ་བ་བརྒྱད་ཟེར་ཡ་དེ་ངེས་པར་དུ་ཚང་ཡོང་དགོས་ག་ས། འོ་དེ་མི་ཁོམ་པ་བརྒྱད་དང་བྲལ་བས་ན་དལ་བ་ཟེར་དེ་ཚང་ཡོང་འདུག་དེ་རེད། ད་མཐུན་རྐྱེན་གྱི་ཆ་ནས་ག་རེ་བགྲང་གི་ཡོད་རེད་ཟེར་ཏེ། འབྱོར་པ་ཟེར་དུས་སྒང་ལ་དེ་འབྱོར་པ་དེ་ལ་འབྱོར་པ་10་བགྲང་གི་ཡོད་རེད་ད། འབྱོར་པ་10་བགྲང་འོང་དུས་སྒང་ལ་འབྱོར་པ་10་དེ་ག་རེ་རེད་ཟེར་དུས་སྒང་རང་འབྱོར་ལྔ་གཞན་འབྱོར་ལྔ་10་བགྲང་གི་ཡོད་འདུག་འོ་ན་ད་རང་འབྱོར་ལྔ་དེ་དང་པོ་ག་རེ་རེད་ཟེར་དུས་སྒང་ལ། མི་ཉིད། དབུས་སྐྱེས། དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད་པ། འོ་དེ་ལྔ་དང་། མི་གི་སྐྱེ་བ་ཅིག་ངེས་པར་དུ་ལེན་དགོས་ཀྱི་རེད། འོ་མི་ཉིད་ཟེར་དུས་སྒང་མིའི་སྐྱེ་བ་ཡིན་པ་ཅིག་དགོས་ཀྱི་རེད། དེ་ང་ཚོ་ཚང་གི་འདུག་མིའི་སྐྱེ་བ་རེད་འདུག་དབང་པོ་ཡོངས་སུ་ཚང་བ་དེ་ཚང་གི་འདུག་ང་ཚོ་ལ། དབང་པོ་ཡོངས་སུ་ཚང་བ། མི་ཉིད་མ་རེད། ཡུལ་དབུས་སུ་སྐྱེ་བ། མི་ཉིད་དབུས་སྐྱེས། དང་པོ་དེ་མི་གི་སྐྱེ་བ་ལེན་དགོས་ཀྱི་རེད། དེ་ང་ཚོ་ལ་ཚང་གི་འདུག་ཡུལ་དབུས་ལ་སྐྱེ་བ་ཅིག་དགོས་ཀྱི་རེད། ཡུལ་དབུས་སུ་སྐྱེ་བ། ད་ཡུལ་དབུས་སུ་སྐྱེ་བ་ཟེར་ཡ་དེ་ལ་ཡ། ཡུལ་དབུས་ཟེར་ཡ་དེ་ལ་ཡ། ང་ཚོ་ནམ་རྒྱུན་ནས་ཆོས་ཚིག་གི་བགྲང་སྟངས་གཅིག་ས་ཚིག་གི་བགྲང་སྟངས་གཅིག་གཉིས་ཡོད་རེད། ཆོས་ཚིག་ས་ཚིག་གི་བགྲང་སྟངས་བྱས་ན་རྡོ་རྗེ་གདན་ལ་ཡུལ་དབུས་ལ་བཞག་དེ་ལས་གཞན་པ་ལ་མཐའ་འཁོབ་བརྩི་དགོས་རེད། ཡིན་ན་ད་ལྟ་ནི་སྐབས་སུ་ཆོས་ཚིག་གི་བགྲང་སྟངས་དེ་གཞི་བཟུང་བྱས་ནས་བགྲང་དགོས་རེད། དེ་ག་རེ་ཟེར་ན། འཁོར་རྣམ་ཤེས་རྒྱུ་བའི་གནས་ཡིན་པ་དེ་ལ་ཡང་ཡུལ་དབུས། དེ་འཁོར་རྣམ་ཤེས་མི་རྒྱུ་བའི་གནས་དེ་ལ་ཡང་དེ་ནི་ཡུལ་མཐའ་འཁོབ་ཟེར། འོ་དེ་འདྲ་བརྩི་གི་འདུག་འཁོར་རྣམ་ཤེས་དེ་ག་རེ་རེད་ཟེར་དུས་སྒང་ལ་དགེ་སློང་ཕ་མ་གཉིས། ཨ་ནི་དགེ་བསྙེན་ཕ་མ་གཉིས། འོ་དེ་བཞི་དེ་ལ་འཁོར་རྣམ་ཤེས་ཟེར་གི་འདུག་རེད་སོང་། འཁོར་རྣམ་ཤེས་རྒྱུ་བའི་གནས་ཡིན་པ་དེ་འདྲ་དེ་ལ་ཡང་ཡུལ་དབུས་ཟེར་གི་རེད། ད་དེ་འདྲ་འགྲིག་གི་འདུག་མི་ཉིད་དབུས་སྐྱེས། དབང་པོ་ཡོངས་སུ་ཚང་བ་དེ་ཡང་ང་ཚོ་ལ་ཚང་གི་འདུག་འོ་དེ་ནི་དབང་པོ་ཡོངས་སུ་ཚང་བ་ཅིག་དགོས་རེད། དབང་པོ་ཡོངས་སུ་མ་ཚང་བ་ད་གི་གོང་ལ་འགའ་ཅིག་གི་ནང་ལ་བགྲངས་སོང་དེ་རེད། མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་པ་ཅིག་དགོས་རེད། ལས་མཐའ་མ་ལོག་པ་ཟེར་ཏེ་སོ་སོ་དེ་ནི་སྡིག་པ་སྟོབས་ཆེན་པོ་སོ་སོ་གིས་བྱས་པའམ། ཡང་ན་གཞན་ལ་སྐུལ་མ་བྱས་ནས་བྱེད་དུ་བཅུག་པ། འོ་དེ་འདྲ་ཡིན་པ་ཡིན་ན་ལས་མཐའ་ལོག་འགྲོ་དགོས་རེད། འོ་དེ་ཡང་ང་ཚོ་རེད་མི་འདུག་ད། ལས་མཐའ་མ་ལོག་ད་གནས་ལ་དད་པ། ཨ་ནི་སངས་རྒྱས་ཀྱི་དེ་ནི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ཡང་དེ་ནི་ཅིག་སློབ་སྦྱོང་བྱེད་འདོད་ཡོད་པ་ཅིག་དང་དེ་ལ་དད་པ་དང་གུས་པ་ཡོད་པ་ཅིག་དགོས་ཀྱི་རེད། ད་དེ་ལྔ་དེ་ང་ཚོ་ཚང་གི་འདུག་རེད་བ། དེ་འདི་གོང་ལ་རང་འབྱོར་ལྔ་དེ་ང་ཚོ་ལ། དེ་ལ་རང་འབྱོར་ལྔ་ཟེར་དགོས་པ་ག་རེ་རེད། དེ་འདྲ་གི་མཐུན་རྐྱེན་ལྔ་པོ་དེ་རང་རྒྱུད་ཀྱིས་བསྡུས་ཤིང་ཆོས་སྒྲུབ་པའི་མཐུན་རྐྱེན་དུ་འགྲོ་བས་ན་ཁོ་ལ་ཡང་འབྱོར་པ། རང་འབྱོར་དེ་སོང་། ད་གཞན་འབྱོར་ལྔ་དེ་ག་རེ་རེད་ཟེར་དུས་སྒང་ལ། སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་དེའི་རྗེས་འཇུག་གཞན་གྱི་ཕྱིར་སྙིང་བརྩེ་བའོ། འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་དེ་འདྲ་ཡོད་རེད། དེ་ག་རེ་གསུང་དགོས་རེད། ང་ཚོ་ཨ་ནི་སྐྱེ་བའི་གནས་སྐབས་དུ་སངས་རྒྱས་འཇིག་རྟེན་དུ་བྱོན་པའི་ཞིང་ཁམས་ཟེར་ན་མི་འདུག་གནས་དེ་འདྲ་ཅིག་ལ་སྐྱེ་དགོས་རེད། དེ་ད་ལྟ་ང་ཚོ་སྐྱེས་འདུག་འཛམ་བུ་གླིང་ལ་སྐྱེས་འདུག་འཛམ་བུ་གླིང་སངས་རྒྱས་བཅོམ་ལྡན་འདས་ཕེབས་ཡོད་རེད། འཛམ་བུ་གླིང་ལ་དེ་སངས་རྒྱས་ཕེབས་ས་གི་ཞིང་ཡང་རེད། དེ་ཡང་ཚང་གི་འདུག་སངས་རྒྱས་བྱོན་འདུག་ཡང་སངས་རྒྱས་བྱོན་པ་གང་ཞིག་ལ། གནས་དེ་ལ་སངས་རྒྱས་བྱོན། སངས་རྒྱས་ཀྱིས་ཆོས་མ་གསུངས་པ་ཡིན་ན། ཡང་མཐུན་རྐྱེན་གཅིག་མ་ཚང་བ་ཆགས་ཀྱི་རེད་དེ། དེ་སངས་རྒྱས་ཀྱིས་ཆོས་ནི་གསུངས་འདུག་ད་ང་རང་ཚོ་གི་སློབ་སྦྱོང་བྱེད་ཐུབ་ན་སངས་རྒྱས་ཀྱིས་ད་ཆོས་འཁོར་རིམ་པ་གསུམ་བསྐོར་བའི་ཐོག་ནས་ང་ཚོ་ལ་དོན་དུ་ཆོས་གསུངས་བཞག་ཡོད་རེད། སངས་རྒྱས་བྱོན་དང་དམ་ཆོས་སྟོན། དེ་གཉིས་གཉིས་ཀ་འགྲིག་སོང་། སངས་རྒྱས་བྱོན་དང་ཆོས། ད་ཡང་སངས་རྒྱས་ཀྱིས་ཆོས་ཡང་གསུངས། ཨ་ནི་སངས་རྒྱས་ཡང་བྱོན་ས་གི་གནས་ཡིན་པ། སངས་རྒྱས་ཀྱིས་ཆོས་གསུངས་ནས་བསྟན་པ་དེ་ནུབ་པའི་སྐབས་ཅིག་ལ་ང་ཚོ་སྐྱེས་སོང་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། ཡིན་ན་ད་འདི་ནས་སྐོར་ལ་ང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་གནས་བཞིན་པའི་སྐབས་དེ་ལ་སྐྱེས་འདུག་ཨ། འོ་དེ་ནི་ཁོ་ལ་བསྟན་པ་གནས་བཞིན་པའི་སྐབས་དེ་ལ་སྐྱེས་བསྡད་ཡོད་རེད། འོ་དེ་བྱས་ནས་ཡང་གཞན་འབྱོར་གྱི་ཆ་ནས་དེ་རྐྱེན་གསུམ་པ་དེ་ཚང་ཡོང་བ་རེད། བསྟན་པ་གནས་ད་དེའི་རྗེས་འཇུག་ཡང་ལ་དེ་ལ་ཡང་དེ་ནི་སངས་རྒྱས་ཀྱི་བསྟན་པའི་རྗེས་སུ་འཇུག་མཁན་གྱི་སློབ་སྦྱོང་བྱེད་མཁན་དང་ཡང་ཉམས་རྟོགས་འཕེལ་བསྡད་མཁན་དང་ང་ཚོ་ལ་མིག་དཔེ་ལྟ་ས་དེ་འདྲའི་མང་པོ་ཅིག་དགོས་ཀྱི་རེད། ཆོས་སྒྲུབ་པའི་ཟླ་གྲོགས་མང་པོ་ཅིག་དགོས་ཀྱི་རེད་ད། མཐུན་རྐྱེན་མང་པོ་ཅིག་དགོས། དེ་ཚོ་ཡང་ང་ཚོ་ལ་ཚང་གི་འདུག་མིག་དཔེ་ལྟ་ས་ཨ་ནི་དེ་ནས་ཡང་འདུག་དེ་ནས་ཉམས་རྟོགས་སྐྱེ་ས་དེ་ད་དེ་འདྲ་གི་མང་པོ་ཡོང་དགོས་རེད། དེ་ཆ་ནས་འོ། དེའི་རྗེས་འཇུག་ཟེར་ཏེ། ད་གཞན་གྱི་ཕྱིར་ནི་སྙིང་བརྩེ་བའོ། ད་ག་རེ་ཟེར་ཏེ་དེ་ནས་གཞན་ལ་ཡང་དེ་ནི་ཁོ་ཕྱི་ནང་གི་མཐུན་རྐྱེན་མང་པོ། དེ་ནས་སྙིང་རྗེའི་དབང་གིས་ཕྱི་ནང་མཐུན་རྐྱེན་མང་པོ་སྒྲུབ་མཁན། ད་སོ་སོའི་མགོན་དགེ་བའི་བཤེས་གཉེན་ལ་སོགས་པ་དེ་ཚོ་གི་མཐུན་རྐྱེན་ཡང་ང་ཚོ་ལ་ཚང་གི་ཡོད་རེད། འོ་དེ་ཆ་ནས་གཞན་ལ་བསྟུན་པའི་འབྱོར་བ་ལྔ་ཟེར། དེ་ཡོན་ཏན་ལྔ་དང་གཞན་ལ་ལྟོས་ཤིང་། རང་གི་ཆོས་སྒྲུབ་པ་ལ་མཐུན་རྐྱེན་དུ་འགྲོ་བའི་ཆ་ནས་གཞན་འབྱོར་ལྔ་ཟེར། ད་ང་ཚོ་ལ་ག་རེ་རེད་ཟེར་ཏེ། འགལ་རྐྱེན་གྱི་ཆ་ནས་མི་ཁོམ་པ་བརྒྱད་དང་བྲལ་བས་ན་དལ་བ་ཟེར་ཏེ་ང་ཚོ་ལ་ཚང་གི་འདུག་མཐུན་རྐྱེན་གྱི་ཆ་ནས་རང་འབྱོར་ལྔ་གཞན་འབྱོར་ལྔ་དེ་བཅུ་དེ་ང་ཚོ་ལ་ཚང་བའི་ཆ་ནས། འོ་དེ་ནི་དལ་བ་བརྒྱད་དང་འབྱོར་པ་བཅུ་ང་ཚོ་ལ་ཏག་ཏག་ཚང་གི་ཡོད་རེད། འོ་ན་འདི་ཤིན་ཏུ་རྙེད་པར་དཀའ་བ་རེད་ཟེར་དགོས་ཡ་ག་རེ་རྒྱུ་མཚན་ག་རེ་རེད་ཟེར་དུས་གང་། འབྲས་བུ་ཕུན་སུམ་ཚོགས་པ་འདི་འདྲ་ཅིག་བྱུང་བ་ལ་རྒྱུ་ཕུན་སུམ་ཚོགས་པ་ཅིག་སྔོན་དུ་འགྲོ་དགོས་རེད་མ་གཏོགས། རྒྱུ་ཕུན་སུམ་ཚོགས་པ་ཅིག་སྔོན་དུ་མ་སོང་བ་ལ་འབྲས་བུ་ཕུན་སུམ་ཚོགས་པ་ཅིག་ཡོང་ཡ་མི་འདུག་དོན་དག་དེ། དཔེར་ན་ང་ཚོ་ཁ་ལག་ཞིམ་པོ་ཅིག་བཟོ་བ་ལ་ཡང་། དེ་བཟོ་བྱེད་ཀྱི་དཔེ་དེ་ནི་ང་ཚོ་དེ་ག་རེ་ཟ་དེ་རྒྱུ་ཆ་དེ་ཚོ་སྤུས་དག་པོ་ཅིག་ཡོད་ན། ཁ་ལག་དེ་སྤུས་དག་པོ་ཅིག་ཡོང་གི་རེད། ཁ་ལག་བཟོ་ཡག་གི་རྒྱུ་ཆ་དེ་ཁྱོན་ནས་ཡག་པོ་མེད་པ་ཡིན་ན། སོ་སོ་གི་དེ་ནི་ཟ་མ་ཞིམ་པོ་ཡོང་ཡ་མི་འདུག་ཨ་ཡ། རེད་བ་ཡ། བྱས་ཙང་ང་ཚོ་དེ་འདྲ་གི་ལས་སླ་བོ་ཅིག་ལ་བསམ་བློ་བཏང་ན་ད་ག་རང་རེད། འོ་དེ་ན་ང་ཚོའི་ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཅིག་ཐོབ་ཡ་དེ་རྒྱུ་དཔེ་སྤུས་དག་པོ་ཅིག་སྔོན་ལ་འགྲོ་དགོས་ཀྱི་རེད། འོ་འདི་འདྲ་གི་སྤྱིར་བཏང་གི་ཆ་ནས་མི་ལུས་ཙམ་ཐོབ་པ་ལ་ཡང་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་གི་ཐོག་ནས་ཐོབ་དགོས་ཀྱི་རེད། མ་མཐའ་ཡིན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་ཐོབ་དགོས་ཀྱི་རེད། ཡང་སྒོས་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཐོབ་པ་ལ་དེ་ལས་ཀྱང་དཔེ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་གྲོགས་བྱེད། དེ་ནི་གསུང་གི་འདུག་འོ། དེ་འདྲ་གསུངས་ཡོང་པའི་སྐབས་དེ་ལ་ག་རེ་རེད་ཟེར་དུས་གང་ལ་བྱས་ཙང་ང་ཚོ་གི་ལུས་རྟེན་དེ་ལ་དེ་འདྲ་བའི་རྒྱུ་ཕུན་སུམ་ཚོགས་པ་མང་པོ་ཅིག་འགྲོ་དགོས། དེ་འདྲའི་རྒྱུ་ཕུན་སུམ་ཚོགས་པ་སྒྲུབ་མཁན་དེ་ཉུང་ཉུང་ཆགས་འདུག་རྒྱུ་ཕུན་སུམ་ཚོགས་པ་སྒྲུབ་མཁན་ག་ཚོད་དགོས་དགོས་རེད་འདུག་དེ་ང་ཚོ་དཔྱད་པ་བྱས་ན་ཧ་གོ་གི་འདུག་ཨ། རེད་པ་ཡ། དེ་རིང་སང་ཉིན་ནི་འཛམ་བུ་གླིང་འདི་སྒང་ལ་ཡིན་ན་ད་ཅིག་ལས་ཀ་བཟང་ཕྱོགས་ཀྱི་ལས་ཀ་དང་ཡ་རབས་ཀྱི་ལས་ཀ་བྱེད་མཁན་མི་ག་ཚོད་འདུག་ད་དངོས་གནས་དྲང་གནས་མགོ་བདེ་མ་པི། འོ་དེ་ནི་གི་འཁྲབ་བསྡད་མཁན་དེ་ནི་ད་ག་ཚོད་ཟིན་འདུག་དེ་མང་ཉུང་ཅིག་ལྟ་བ་ཡིན་ན། དེ་ལ་བརྟེན་ནས་ཤེས་ཀྱི་རེད། དོན་དག་ག་རེ་ཟེར། རྒྱུ་དེ་ཧ་ཅང་གི་སྒྲུབ་ཁག་པོ་ཅིག་ང་རང་ཚོ་རང་རང་སོ་སོ་ལ་བསམ་བློ་བཏང་པ་ཡིན་ན་རྒྱུ་དེ་ཧ་ཅང་གི་དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་དཔེ་ཧྲ་ཐང་ཐང་ཅིག་སོ་སོ་སྤུས་དག་པོ་ཅིག་སྲུང་མཁན་དེ་དཔེ་ཁག་པོ་འདུག་ཨ་ཟེར། དེ་ཁག་པོ་ཡིན་སོང་ཙང་ཨ་ནི་ཁོ་དེ་ཡི་འབྲས་བུ་དེ་མངོན་མཐོ་གི་ལྷ་དང་མི་ཡི་གོ་འཕང་དེའི་ནང་ནས་ཀྱང་ད་ལྟ་གནས་སྐབས་ཀྱི་ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཧ་ཅང་གི་འོ་རྙེད་ཁག་པོ་རེད་ཟེར་བ་དེ་གསུང་གི་རེད། ད་དེའི་ནང་ནས་ཀྱང་ད་དེ་འདྲ་གི་ལུས་རྟེན་བཟང་པོ་ཅིག་རྙེད་པ་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད། ཨ་ནི། དེའི་འོག་ཏུ་ལ་རྗེ་སངས་རྒྱས་བསྟན་དང་མཇལ་བར་དེ་བས་དཀོན་ཟེར་དོ་དེ་རེད་ད། ད་ཁྱེད་དག་གི་ཆ་ནས་ལུས་རྟེན་དེ་འདྲ་ཅིག་རྙེད་པ་དེ་ཧ་ཅང་དཀོན་པོ། དཀའ་ལས་ཁག་པོ། དེའི་ནང་ནས་ཀྱང་ལུས་རྟེན་དེ་འདྲ་ཅིག་ཐོབ་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་དང་མཇལ་ཧ་ཅང་གི་དཀོན་པོ་རེད་གསུང་གི་རེད་ད། དེ་ནི་འདི་འོག་ཏུ་ག་རེ། ཁྱོད་རྙེད་དཀའི་དལ་འབྱོར་ཆུད་ཟོས་མ་བྱེད་ཅིག་ཟེར་བ་དེ་རེད། ད་ཧ་ཅང་གི་རྙེད་དཀའ་བ། རྙེད་ནས་དོན་ཆེ་བ། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་གནས་སྐབས་འདི་འདྲའི་ཅིག་ལ་ཡ། ཁྱེད་རང་གི་དེ་འདྲའི་གི་དཔེ་དངོས་གནས་དྲང་གནས་ལུས་རྟེན་རྩ་བ་ཆེན་པོ་དེ་དོན་མེད་ཆུད་ཟོས་ལ་རྩ་བ་ཉིད་ནས་མ་བཏང་། འོ་ད་དེ་ང་ཚོ་ལ་བསླབ་བྱ་དེ་གནང་དགོས་རེད་ད། དེ་རེད་བ་ཡ། ང་ཚོ་ཅ་ལག་སྤུས་དག་པོ་ཅིག་ཡོད་པ་ཡིན་ན་དེ་ད་ག་ཚོད་བེད་སྤྱོད་འགྲོ་བོ་ཞེ་དྲག་བཏང་མ་ཤེས་པ་ཡིན་ན་ད་དེ་དངོས་གནས་དྲང་གནས་སོ་སོ་ལ་མེད་པ་དང་ཆ་རེད། རེད་བ། མི་གཅིག་ལ་དེ་ནས་གསེར་གྱི་འདི་འདྲ་གི་ཅིག་སྣོད་ཆས་འདྲ་བོ་ཡོད་པ་ཡིན་ན། དེ་བཟང་ཕྱོགས་ཅིག་ལ་བེད་སྤྱོད་བཏང་དགོས་རེད་མ་གཏོགས་ད་ག་ཚོད་གད་སྙིགས་ཤོར་ས་འདྲ་བོ་དེ་འདྲ་བྱས་བཞག་པ་ཡིན་ན་མི་ཚང་མས་མི་དེ་ད་བེད་སྤྱོད་ནས་ལབ་པ་མེད་འགྱོ། དེ་འདྲའི་ཁོ་ལ་གསེར་གྱི་དེ་འདྲའི་སྣོད་ཆས་དེ་འདྲ་བྱིན་འདུག་དེ་ཡིན་ན་ཁོ་དེ་གད་སྙིགས་སུ་ཤོར་ས་འདྲ་བོ་དེ་འདྲ་ད་ག་ཚོད་དེ་འདྲ་བཞག་བཞག་འདུག་དཔེ་མི་དེ་བེད་སྤྱོད་ནས་བསམ་བློ་མེད་འགྱོ་དེ་འདྲ་རེད་ཟེར་ང་ཚོ་འཕྱ་ལད་རྒྱག་དགོས་རེད་བ། ཡིན་ན་ང་རང་ཚོ་གི་ལུས་རྟེན་འདི། ག་ཚོད་འཕྲོ་བརླག་འགྲོ་ག་རེ་དཔེ་དོན་མེད་ཆུད་ཟོས་བཏང་དགོས་ན་དེ་ལས་ཁྱོན་ནས་ཕངས་སེམས་འགྲོ་མི་འདུག་ཡ། དེ་ཧ་ཅང་གི་དཔེ། ད་ལྟ་གུང་ཐང་རིན་པོ་ཆེ་གི་དེ་བསླབ་བྱ་དེ་ནང་བསྟན་འདུག་དལ་འབྱོར་དོན་ཆེ་རྙེད་དཀའ་ཟེར་བཞིན་དུ། ག་རེ་ཟ་དོན་མེད་དེ་ནི་སྟོང་པར་ཟིན་པ་ཡི་རེ་མུག་གསུངས་འདུག་དལ་འབྱོར་དཔེ་རྙེད་དཀའ་བོ་རེད། དོན་ཆེན་པོ་རེད་ཟེར་ནས་བཤད་ཀི་བཤད་ཀི་ལ་དོན་མེད་སྟོང་ཟད་བྱེད་ཀྱི་འདུག་དེ་ཧ་ཅང་གི་བློ་ཕངས་པོ་རེད་གསུངས་གོ། དེ་གསུང་གི་འདུག་འོ་དེ་ཡིན་དུས་ད་ང་ཚོ་ལུས་རྟེན་བཟང་པོ་དངོས་གནས་འདི་འདྲ་ཅིག་ཐོབ་པ་དེ་གང་དེ་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ད་ཡང་འདི་ནང་ལ་ཡང་ང་ཚོ་འོ་ད་འགྲིག་གི་འདུག་ད་དེ་འོག་ལ་མ་མཉམ་དུ་ཞུ་བཞག་ན་འགྲིག་ས་རེད། ཡ་ད་དོན་དག་འདི་འདྲ་བཤད་དེ་ནི་གར་ཕན་གི་རེད་ཟེར་བྱས་ཙང་ང་ཚོ་གི་ལུས་རྟེན་འདི་ད་ག་ཙམ་མ་ཡིན་པར་རྩ་བ་ཆེན་པོ་དང་རྙེད་ཁག་པོ་ཞིག་དང་དེ་འདྲ་ཅིག་ཏན་ཏན་གནས་སྐབས་ལ་ང་ཚོ་ཡག་པོ་ཅིག་རག་ཡོད་ཡ་དེ། ད་ག་ཙམ་བེད་སྤྱོད་ལོག་པ་ཅིག་ལ་མ་བཏང་བ་ཅིག་ནི་བེད་སྤྱོད་བཟང་པོ་ཅིག་གི་ཕྱོགས་ལ་དང་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དོན་དག་སྒྲུབ་ཐུབ་ཡོད་གར་ཙ། བེད་སྤྱོད་བཏང་དགོས་འདུག་ཟེར། ལུས་རྟེན་འདི་ལ་བརྟེན་ནས་སོ་སོའི་ཚེ་འདི་དང་ཕྱི་མ་རང་དང་གཞན་ཚང་མའི་དོན་དག་སྒྲུབ་ཐུབ་དགོས་རེད་ཟེར། ངོ་དེ་འདྲ་གི་ལུས་རྟེན་རྩ་བ་ཆེན་པོ་ཅིག་ཡིན་སོང་ཙང་དེ་བེད་སྤྱོད་ཡག་པོ་ཅིག་བཏང་རོགས་གྱིས་གསུངས་པ་ད། ད་དེ་འོག་ཏུ། སླར་ལྟུང་བར་སླ་བ། དེ་ནས་འཇིགས་པས་དེ་ནས་གཡང་ལ་མ་ལྷུང་བ་ལ། ཡ་མཚན་པའི་སྒོ་ནས་ཨ་ནི། ཆེས་དེ་ནས་བཙན་ས་ཟིན་པར་བསྐུལ་བ་ཟེར། ད་འདི་ངས་ག་བ་ནས་འདི་ས་བཅད་དེ་ག་བ་ནས་ཞུ་བསྡད་དགོས་ཟེར་ཏེ་ད་ལྟ། ཡང་དེ་ནས་ད་ལྟ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོང་རང་གི་ཡང་ད་ལྟ་འདི་ག་རེ་ཟ། ད་ལྟ་རང་རྒྱུད་ལ་སྐུལ་མ་འདེབས་པའི་དེ་དད་པའི་ལྗོན་ཤིང་གི་འོག་དེ་ལ་ད་ལྟ་ཡང་དེབ་གཞན་དག་ཅིག་གི་ནང་ལ་དེ་ད་ག་རང་མོ་གི་འོག་དེ་ལ་ས་བཅད་ཁོ་རང་ལོགས་སུ་མ་དེ་འདྲ་བསྒྲིགས་བཞག་འདུག་ངས་དེ་གཞི་བཞག་ཅིག་ཞུ་འདོད་ཡོད། འོ་དེ་རེད་ད། ང་རང་ཚོ་ད་ལྟའི་གནས་སྐབས་ལ་དེ་འདྲའི་ངན་སོང་གི་གནས་འགྲོ་བོ་དང་ད་ལྟའི་གནས་སྐབས་ལ་ཅིག་ཁྱི་འགྲོ་བོ་དང་དེ་འདྲའི་གི་དུད་འགྲོ་འགྲོ་བོ་ལ་སོགས་པ་དེ་འདྲའི་གི་སྐྱེ་བ་མ་ལེན་པ་དང་ཧ་ཅང་གི་ཡ་མཚན་པོ་རེད། འོ་དེ་ད་དེ་འདྲ་ཅིག་གསུང་དགོས་རེད། དེ་ཅིའི་ཕྱིར་ན་ངན་སོང་གཡང་ས་ཆེ། ད་ངན་སོང་གི་གནས་ཟེར་ཡ་ད་ཧ་ཅང་གི་ཞེད་སྣང་ཚ་བོ་རེད་ཟེར་བ། ད་གཡང་ས་ཆེ་ཟེར་ང་ཚོ་བྲག་གཡང་འགྲོ་བོ་དང་ཁང་པ་ལྕགས་དྲུག་བདུན་བརྒྱད་གི་ནས་མར་ཟག་སོང་ན་ད་དཔེ་མི་སྲིད་ཉིད་ཞེད་སྣང་ཚ་བོ་སྲིད་གི་རེད་བ། འོ་ད་ངན་སོང་གི་གནས་ཟེར་དམྱལ་བའི་གནས་དང་ཡི་དྭགས་དང་དུད་འགྲོ་གི་གནས་ལ་སོགས་པ་ད་དེ་འདྲའི་གི་གནས་ལ་སྐྱེས་སོང་པ་ཡིན་ན་ཧ་ཅང་གི་གཡང་ས་ཆེན་པོ་རེད། ལྷུང་ས་སྡུག་ཅག་ཅིག་ལ་ལྷུང་འགྲོ་གི་རེད་ཟེར་བ་ད། འོ་དེ་གསུང་གི་རེད། གཞིའི་དྲི་མའི་གཉེན་པོ་ལྡུམ་གོང་འདྲིལ་སྙིང་འདོད། འོ་དེ་རེད། ཁ་སང་གོང་ལ་ཡང་གཅིག་འགྲོ་སོང་། ད་ག་རེ་རེད། དེ་གཡང་ས་ཆེན་པོ་དེ་འདྲ་ཅིག་རེད། ང་ཚོ་གང་ལྷུང་ས་དེ། ད་དོན་དག་ང་ཚོ་འགྲོ་ས་དེ་ལ་ཡང་ངན་འགྲོ་དང་བདེ་འགྲོ་གཉིས་མི་འདུག་གཉིས་མ་གཏོགས་མི་འདུག་ད་དེ་ཡང་སྤྱིར་བཏང་གི་ཆ་ནས་འཁོར་བའི་གནས་རེད། དེའི་ནང་ནས་ཡང་ཞེད་སྣང་ཆེ་ཤོས་དེ་ག་རེ་རེད། མར་ངན་སོང་ལ་འགྲོ་བའི་གནས་དེ་དཔེ་མི་སྲིད་ཞེད་སྣང་ཚ་བོ་ཅིག་རེད་འདུག་ཡིན་ན་ཡང་ད་དེ་ལ་ཡང་ག་རེ་རེད། མ་སྐྱེ་བ་ལ་ག་རེ་དགོས་ཀྱི་རེད། ཚུལ་ཁྲིམས་རྣམ་པར་དག་པ་དགོས་ཀྱི་རེད། ཡིན་ན་ཡང་ཚུལ་ཁྲིམས་རྣམ་པར་དག་པ་མེད་དེ་ཉིད་ཚུལ་ཁྲིམས་མ་སྲུང་མཁན་དེ་ནི་དཔེ་མང་པོ་འདུག་ཨ། ཚུལ་ཁྲིམས་རྣམ་པར་དག་པ་མ་སྲུང་བའི་ཐོག་ནས་གཞན་དག་གི་ཉམས་ལེན་མང་པོ་ཅིག་བྱེད་ཡ་འདྲ་བོ་དང་འོ་དེ་འདྲའི་མང་པོ་བྱེད་ཀྱི་ཡིན་ཟེར་བ་ཡིན་ན་ད་དེ་རྩ་བ་ཉིད་ནས་ཡོང་བ་ཅིག་མ་རེད། ཁོ་གཞི་དེ་ང་ཚོ་ས་གཞི་ལྟ་བུ་དེ་ཚུལ་ཁྲིམས་རེད། དེའི་སྒང་ལ་ཡང་ལོ་ཏོག་འདྲ་མི་འདྲ་ག་རེ་ག་རེ་ག་རེ་རྨོ་དགོས་ཀྱི་ཡོད་པ་ཡིན་ན་དེ་ནི་ཉམས་ལེན་གཞན་དག་དེ་ཚོ་ཁོ་ལོ་ཏོག་ནང་བཞིན་དེ་རེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་མ་སྲུང་པ་ཡིན་ན་དེའི་སྒང་ལ་ཡང་ཡོན་ཏན་འདྲ་མི་འདྲ་སྐྱེ་གི་མི་འདུག་དཔེར་ན་ང་ཚོ་ཉམས་ལེན་ཚང་མ་དེ་ཚུར་བསྡུས་བཞག་པ་ཡིན་ན་བསླབ་པ་གསུམ་གྱི་ནང་འདུ་འགྲོ་གི་རེད་ཟེར་བ་རེད། བསླབ་པ་གསུམ་གྱི་ནང་ནས་ཀྱང་ཚུལ་ཁྲིམས་དེ་གཞི་རྟེན་རེད། ཁང་པ་ཞིག་རྒྱབ་པ་ཡང་རྩིག་རྨང་གི་ཚོད་དེ་རེད། ཁོ་རྩིག་རྨང་དེ་ཁང་པ་ལ་ནི་རྨང་དེ་ཡག་པོ་ཅིག་ཡོད་པ་ཡིན་ད་དེའི་སྒང་ལ་ཁང་པ་ཐོག་བརྩེགས་ག་ཚོད་བརྒྱབ་ན་ཡང་བརྒྱབ་ཆོག་གི་ཡོད། ཁང་པ་ག་རེ། འོ། ཁང་པ་དེ་ནི་ག་ཚོད་བརྒྱབ་ན་བརྒྱབ་ཆོག་གི་རེད་བ། ད་མུ་གེ་ཁང་པ་གི་དེ་ནི་རྩིག་རྨང་དེ་རྨང་གཞི་དེ་ཡག་པོ་ཅིག་མེད་པ་ཡིན་ན་ད། དེའི་སྒང་ལ་ཡང་ངས་ཁང་པ་ཐོག་བརྩེགས་བརྒྱད་རྒྱག་གི་ཡིན་ཟེར་ད་དེ་ཁྱོན་ནས་ཡོང་ཡ་ཡོད་མ་རེད། འོ་དེ་ནང་བཞིན་གྱི་ཁང་པ་ཅིག་བརྒྱབ་པ་ཡིན་ན་རྨང་གཞི་ཚོ་འགྲོ་བོ་དེ་ག་རེ་རེད་ཟེར་དུས་ལ་ཚུལ་ཁྲིམས་དེ་རེད། བསླབ་པ་གི་ནང་ཚུལ་ཁྲིམས་དེ་རེད། ད་ཚུལ་ཁྲིམས་ཀྱི་ཁོ་སོ་སོ་ལ་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ཡག་པོ་ཅིག་ཡོད་པ་ཡིན་ན་ད་དེའི་སྒང་ལ་ཡང་ཏིང་ངེ་འཛིན་གྱི་ཨ་ནི་ཉམས་ལེན་དང་ཤེས་རབ་ཀྱི་ཉམས་ལེན་དང་སྤུས་དག་པོ་ཡོང་དགོས་པ་རེད། འོ་དེ་གསུངས། དེ་ནི་གོང་ལ་ཚུལ་ཁྲིམས་དང་གཞི་མ་ལྟ་བུ་ཡིན་དུས་སྒང་ལ་ཡང་ཚུལ་ཁྲིམས་ཡག་པོ་མ་སྲུང་ནས་དེ་ལས་གཞན་པ་གི་ཉམས་ལེན་བྱེད་ཀྱི་ཡིན་གཅིག་བྱེད་ཀྱི་ཡིན་ཟེར་ཡ་དེ་ད་དེ་ཁྱོན་ནས་ཡོང་གི་མ་རེད། དཔེར་ན་ང་ཚོ་ཅིག་ད་འདི་ནང་ལ་ཟླུམ་པོ་ཟེར་དེ་རིལ་རིལ་པོ་ལི་ནང་བཞིན་ཟེར་བ་ར། འོ་དེ་རེད། ད་ང་ཚོ་འདི་ནང་ལ་ཡང་ཟླུམ་པོ་ཟེར་ཡ་དེ་འོ་དེ་པོ་ལི་ནང་བཞིན་དེ་ལ་ཟླུམ་པོ་ཟེར་བ་རེད་བ། ད་དེ་ཁོ་དེ་ནས་ཅིག་དེ་ནས་དེ་བཞག་བཞག་པ་ཡིན་ན་ཁོ་མར་འགྲིལ་གི་ཐུར་ལ་འགྲིལ་འགྲོ་གི་རེད་མ་གཏོགས་ཡར་གྱེན་ལ་འགྲིལ་གི་མ་རེད་བ། འོ་དེ་ནང་བཞིན་ཅིག་ཆགས་གི་རེད། ཁོ། འོ། འདི་ཟླུམ་གོང་འདྲིལ་སྙིང་འདོད་ཟེར་ཏེ་ད་དེ་ཁོ་ང་ཚོ་ཚུལ་ཁྲིམས་ཀྱི་དེ་ནས་ཡག་པོ་ཅིག་མེད་པའི་ཐོག་ནས་དེ་ནས་ཉམས་ལེན་འདྲ་མི་འདྲ་དེ་དེ་འདྲ་ཡིན་པ་ཡིན་ན་འོ་དེ། སྤུས་དག་པོ་ཅིག་ཉམས་ལེན་དང་སྤུས་དག་པོ་ཅིག་ཡོང་གི་ཡོད་མ་རེད། ངེས་པར་དུ་དེ་ནས་ཁོ་ཚུལ་ཁྲིམས་སྲུང་པ་ཡིན་ན་ད་ངན་སོང་གི་དེ་ནས་གནས་ལ་སོགས་པ་དེ་ཚོ་ལ་མ་དེ་སོ་སོ་ཟག་མི་འགྲོ་བ་ལ་ཨ་ནི། ག་ས་རྐྱེན་རྩ་ཚང་མ་དེ་དེ་ལ་བརྟེན་ནས་འགག་འགྲོ་གི་རེད། གལ་སྲིད་ཉི་མའི་ཚུལ་ཁྲིམས་ཡག་པོ་མ་སྲུང་པ་ཡིན་ན་བྱས་ཙང་ མ་དེ་ནི་ཟླུམ་པོ་དང་ཐུར་ལ་འདྲིལ་བ་ནང་བཞིན་བྱས་ནས་ང་ཚོ་དེ་ནི་ངན་སོང་གི་གནས་ལ་སྐྱེ་འགྲོ་གི་རེད། འོ་དེ་སོང་། ད་དེ་འོ་སྔར་འཇིགས་པའི་གཡང་ལ་མ་ལྷུང་དཔའ་ན་ཡང་། ད་ང་ཚོ་གི་དེ་ནི་སྐྱེ་བ་སྔ་མ་དེ་གི་དེ་ནི་དངོས་གནས་པའི་སོ་སོ་གི་ཚུལ་ཁྲིམས་རྣམ་པར་དག་པ་སྲུང་བའི་ཐོག་ནས་ད་འདི་གནས་སྐབས་ལ་ང་ཚོ་ག་རེ་རེད་ཟེར་དུས་གང་བདེ་འགྲོ་དང་ངན་འགྲོ་གཉིས་ཀྱི་ནང་ནས་བདེ་འགྲོ་གི་གནས་ལ་སྐྱེ་བསྡད་ཡོད་རེད། ཡིན་ན་ཡང་ད་ལོ་བརྒྱ་ཟླ་བའི་ཚོར་བ་ཇི་བཞིན་དུ། འདི་སྐྱེ་བ་གཏན་གྱི་བཙན་ས་བཟུང་དུས་སུ། ཨོ་ང་ཚོ་ལོ་བརྒྱ་ཟླ་བའི་ཚོར་བ་ཟེར་དུས་གང་ལ་ང་ཚོ་ལོ་གཅིག་ལ་ཅིག་སོ་སོ་གི་དེ་ནས་འགྲོ་སོང་བཏང་ཡ་དང་ཟ་ཡ་གོན་ཡ་ལ་སོགས་པ་ཟླ་བའི་ནང་ལ་ཡ་ཅིག་གོ་སྐབས་ཡ་བཟང་པོ་ཅིག་ཡོད་པ་ཡིན་ན། ཁོ་ཟླ་བ་གཅིག་གི་ནང་ལོགས་ལ་དེ་ནས་གསོག་ཐུབ་ཡ་དང་། དཔེར་ན་ཟླ་བ་གཅིག་གི་ནང་ལ་སོ་སོ་དཔེ་བསགས་བཞག་པ་ཡིན་ན་ལོ་གཅིག་ལ་ཟ་ཡ་གི་དེ་ནས་འགྲོ་སོང་བཏང་ཡ་ཚང་མ་དེ་རག་ཡ་གི་དེ་ནས་གོ་སྐབས་ཅིག་ཡོད་པ་ཡིན་ན་ད་དེ་གོ་སྐབས་དེ་མ་ཤོར་ནས་སོ་སོ་ངེས་པར་དུ་འབད་བརྩོན་ཟླ་བ་དེའི་ནང་གི་གོ་སྐབས་དེ་མ་ཤོར་ནས་འབད་བརྩོན་བྱེད་དགོས་འདུག་འོ་དེ་ནང་བཞིན་ད་ལྟའི་གནས་སྐབས་ལ་ཡིན་ན་དཔེར་ན་ང་ཚོ་ཨ་ནི་ངན་སོང་གི་གནས་ལ་མ་སྐྱེས་ནས་ལུས་རྟེན་བཟང་པོ་རྩ་བ་ཆེན་པོ་འདི་འདྲ་ཅིག་སླེབས་བསྡད་ཡོད་རེད། དེ་ཡང་ད་ག་ཙམ་མ་ཡིན་རེས་འགའ་ཙམ་མ་གཏོགས་རྙེད་ཡ་ཡོད་མ་རེད། འདིའི་གོ་སྐབས་དེ་མ་ཤོར་བ་ཅིག་བྱས་པའི་ཐོག་ནས་སོ་སོ་སྐྱེ་བ་རྗེས་མ་ཡིན་ན་ཡར་འགྲོ་ཡ་ཅིག་མ་གཏོགས་ད་བདེ་འགྲོ་ལ་སྐྱེ་ཡ་ཅིག་མ་གཏོགས་ངན་སོང་གི་གནས་ལ་མ་སྐྱེ་བ་ཅིག་ངེས་པར་དུ་གོ་སྐབས་དེ་མ་ཤོར་བ་ཅིག་བྱེད་དགོས་ཀྱི་རེད་གསུང་གི་འདི། འདིར་སྐྱེ་བ་གཏན་གྱི་བཙན་ས་བཟུང་དུས་སུ། སེམས་གྱི་ནར་མ་ལྡོག་གཉེན་པོ་བཙན་ཆོད་བསྟེན། འོ་དེ་འདྲའི་གོ་སྐབས་བཟང་པོ་ཅིག་རག་པའི་སྐབས་དེ་ལ་སོ་སོ་གི་བསམ་བློ་དེ་ད་ག་པ་ག་ཚད་དེ་ནས་བཞག་མ་བཞག་བྱས་ནས་གཟབ་གཟབ་དྲན་ཤེས་བག་ཡོད་བསྟེན་པའི་སྒོ་ནས་ད་སོ་སོ་གི་ངོས་ནས་དྲངས་ནས་དེ་ནས་འདི་འདྲའི་གི་དགེ་བའི་ཕྱོགས་དང་བསམ་པ་བཟང་པོ་ལ་སོགས་པ་འོ་དེ་འདྲའི་གི་ཐོག་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་རེད། འོ་དེ་གསུང་དགོས་རེད་ད། ད་དེ་ཡན་ཆོད་དེ་གི་ད་གི་དེ་ངོ་མཚར་བ་ཟེར་དེ་སྒོམ་གར་ཟེར་དེ་བྱས་ནས་ད་འདི་འོག་ནས་ག་རེ་རེད་ཟེར་ད་འཆི་བ་མི་རྟག་པ་སྒོམ་པ་དེ་རེད། རེད་སོང་། འདི་ནི་ག་རེ་རེད་ཟེར་དེ་འཆི་བ་མི་རྟག་པ་མ་གསུང་དགོས་རེད་ད། ད་དེ་ག་རེ་རེད་ཟེར། ཚེ་མི་རྟག་བར་སྣང་མཚམས་ཀྱི་གློག་དང་འདྲ། ཁོང་སྐྱེས་ཙམ་ཉིད་ནས་འཇིག་པའི་ཆོས་ཅན་ཡིན། མི་ཁོ་བོའི་ཚེ་ཡང་དེ་དང་མཚུངས་པར་མཐོང་། ཁྱོད་ཕེབས་པར་མ་བྱེད་ལུས་ལ་སྙིང་པོ་ལོངས། འོ་དེ་གསུངས་འདུག་ད་ང་རང་ཚོ་གི་ལུས་རྟེན་དེ་ག་འདྲ་ཅིག་འདུག་ཟེར་ན། ནམ་མཁའ་ལ་དེ་ནི་ཆར་པ་མ་བཏང་བའི་སྔོན་ལ་དེ་ནི་གློག་འཁྱུག་གི་འདུག་གློག་དེ་ཁོ་དམར་ཚབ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 ། སྐད་ཅིག་གཅིག་ལ་འཁྱུག་ནས་ལམ་སང་འཇིག་འགྲོ་གི་འདུག་འོ་དེ་གསུང་དགོས་འདི། ང་ཚོ་གི་ཚེ་དེ་བར་སྣང་གི་གློག་འཁྱུག་པ་ནང་བཞིན་ཅིག་རེད། ཁོ་སྐྱེས་ཙམ་ནས་འཇིག་པའི་བདག་ཉིད་ཅིག་རེད། ང་ཚོ་གི་དེ་ནི་མི་ཚེ་དེ་ཡང་དེ་ནང་བཞིན་ཅིག་རེད། འཇིག་ཆོག་ཆོག་རེད་སོང་། འགག་ཆོག་ཆོག་འོ་དེ་ནི་ཁོ་ཨ་མའི་ཁོག་པ་ན་གྲུབ་ཙམ་ནས་ཁོ་འཆི་བའི་བདག་ཉིད་དུ་གྲུབ་ཡོད་རེད་མ་གཏོགས་དང་པོ་ཨ་མའི་ཁོག་པ་ན་སྐྱེས། དེ་ནས་ཁོ་ཤི་ཡ་དེ་རྗེས་སུ་གྲུབ་ཡ་འདྲ་བོ་ང་ཚོའི་བསམ་བློ་ནང་ལ་རིམ་པ་འདྲ་བོ་ཅིག་ཚོར་བསྡད་ཡོད་རེད་བ། འོ་ད་ང་སྐྱེས་རེད། ད་ལྟ་གནས་བསྡད་ཡོད་རེད། ད་རྗེས་མ་ང་ཤི་གི་རེད། རྗེས་མ་ཟེར་ནས་ཕར་འཐེན་གི་འདུག་དེ་རྩ་བ་ཉིད་ནས་མ་རེད། རྗེས་མ་ཟེར་ཡ་དེ་ད་ཁྱོན་ནས་ཡོང་བ་ཡོད་མ། ཁོ་འཆི་བ་ཟེར་ཡ་དེ་སོ་སོ་གི་དེ་ནས་ཕ་མའི་ཁོག་པ་ནང་ལ་སྐྱེ་བ་དང་མཉམ་དུ་གྲུབ་འགྱོ་རེད་མ་གཏོགས་ཡང་འཆི་བ་ཟེར་ཡ་དེ་ཡང་རྒྱུ་རྐྱེན་གཞན་དག་གིས་དེ་ནས་བཟོ་དགོས་ཡ་དེ་ནི་རྩ་བ་ཉིད་ནས་མ་རེད། ཁང་པ་ཅིག་ཡིན་ན་གཅིག་པ་རེད་བ། ཁོ་ཁང་པ་དེ་གྲུབ་འོང་དེ་ནི་ཁོ་འཇིག་པའི་བདག་ཉིད་གྲུབ་ཚར་རེད། ང་ཚོ་གོས་ལོག་ཅིག་ཡིན་ན་གཅིག་པ་རེད། ཁོ་གོས་ལོག་དེ་དེ་ནི་གྲུབ་པ་ནི་རྙིད་ཡ་གི་ཁོ་བདག་ཉིད་ཟེར་ན་གྲུབ་ཚར་རེད་བ། དང་པོ་གོས་ལོག་དེ་གྲུབ། དེ་ནི་གཉིས་པ་དེ་ད་གཅིག་གི་གཅིག་གི་ཞིག་གྲུབ་རྒྱུ་རེད། དེ་ནི་ལབ་ཡ་མི་འདུག་ཡ་ད་དེ་འདྲ་རེད། ཨོ་དེ་ང་ཚོ་གི་དེ་ནི་ཚེ་དེ་ཡང་དེ་ནང་བཞིན་ཅིག་འབའ་འཇིག་ལས་སླ་བོ་ཅིག་རེད། ཨོ་དེ་འདྲའི་གི་གནས་སྟངས་དེ་སོ་སོ་གི་མཐོང་བའི་སྒོ་ནས། ད་ཁྱོད་ཕེབས་པར་མ་འདུག་ཟེར་ཏེ་ཁྱོད་རང་ལྷོད་ལྷོད་ད་ཁྱོད་ལྷོད་ལྷོད་བསྡད་ས་གི་དུས་ཚོད་དེ་ཁྱོན་ནས་རེད་ཡོད་མ་རེད་ཟེར་བ་རེད། ཁྱོད་བག་ཕེབས་ཅིག་ནས་བསྡད་ས་གི་ད་འདི་ནས་སྐབས་ལ་དུས་ཚོད་དེ་མ་རེད། ཕེབས་པར་མ་བྱེད། ལུས་ལ་སྙིང་པོ་ལོངས། ད་ཚོ་གི་ལུས་རྟེན་རྩ་བ་ཆེན་པོ་འདི་ལ་ཡ་དེ་སྙིང་པོ་ཡོད་པ་ཅིག་བྱེད་དགོས་རེད། ཁྱོད་རང་ཚེ་འདི་རྐྱང་རྐྱང་གི་ཐོག་ལ་ཡང་མགོ་འཁོར་མ་བྱེད། ཚེ་འདི་དང་ཕྱི་མ་རང་དང་གཞན་ཚང་མའི་དོན་དག་སྒྲུབ་ཐུབ་དགོས་རེད། དེ་འདྲའི་ནང་བཞིན་ཅིག་གི་ཐོག་ནས་སོ་སོ་དེ་ལ་བེད་སྤྱོད་བཏང་ཤོག་ཟེར་ད་དེ་རེད། ད་དེ་འོག་ཏུ། ཚེ་མི་རྟག་རི་གཟར་ལོགས་ཀྱི་རི་བབ་དང་འདྲ་ཟེར། འོ་དེ། ང་ཚོ་ཡང་མི་ཚེ་དེ་ག་འདྲ་ཅིག་འདུག་ཟེར། ང་ཚོ་ཐུར་གཟར་བོ། དཔེར་ན་ང་ཚོ་འདི་འདྲའི་ཐུར་གཟར་པོ་ཅིག་ཡིན་ན་དེ་ལ་མར་རྡོ་འགྲོ་བོ་དེ་འདྲའི་ཆེན་པོ་ཅིག་མར་འདྲེད་འགྲོ་བ་ཡིན་ན་ཟེར། དེ་ནི་མར་འདྲེད་འགྲོ་བའི་སྐབས་ལ་ཟེར། ཁོང་མྱུར་དུ་འགྲོ་སྟེ་སུས་ཀྱང་བཟུང་དུ་མེད། འོ་དེ་འདྲའི་གི་དེ་ནས་ང་ཚོ་ར་བ་རྡོ་དེ་ནི་མར་འདི་འདྲའི་འདྲེད་ཡོང་དུས་སྒང་ལ་ཡ་སུ་གང་གིས་ཡ་ཟིན་ཐུབ་གི་མ་རེད། ཨ་ནི་མར་འདྲེད་ཡ་དེ་མགྱོགས་པོ་མར་འདྲེད་ནས་འགྲོ་བཞག་གི་རེད། ག་རེ་རེད་དེ་ཁོ་མར་འདྲེད་ས་དེ་ཡ་ཐུར་གཟར་པོ་ཅིག་རེད། འབྲི་ཡ་དེ་ཡ་རྡོ་ཆེན་པོ་ཞིག་འདི་གང་ལ་པ་འདྲེ་ད་ཤོར་ནས་པས་དེ་ནས་ཡོང་དུས་གང་དེ་པར་རིགས་ལ་གཟིམ་ཐུབ་ཉེ་ཡ་ཡོད་མ་རེད། རེད་བ། པ་ཀྱག་ཀྱོག་ཀྱོག་ཀྱོག་མ་འགྲོ་ཤར་ང་ཚོ་གི་མི་ཚེ་དེ་ཡང་དེ་ནང་བཞིན་ཅིག་རེད། མི་ཁུ་བོ་ཚེ་ཡང་དེ་དང་མཚུངས་པར་མཐོང་། ཨོ། ང་རང་ཚོ་གི་མི་ཚེ་དེ་ཡང་དེ་ནང་བཞིན་ཅིག་རག་ཟུར་གི་ར་བ་རྡོ་དང་གཅིག་པ་རེད། རེད་སོང་། ཨོ། དེ་འདི་གང་ལ། ཁྱོད་ལེ་ལོ་མ་བྱེད་དམ་པའི་ལྷ་ཆོས་མཛོད། འོ་ད་ཁྱེད་རང་གིས་དེ་ནས་ལེ་ལོ་དབང་དུ་མ་བཏང་། ད་ལྟ་ནས་བཟུང་སྟེ་ངེས་པར་དུ་དམ་པའི་ལྷ་ཆོས་ངེས་པར་དུ་བྱེད་དགོས་ཀྱི་རེད། ད་དེ་དཔེ་ཡག་པོ་འདུག་ཨ་ཡ། དམ་པའི་ལྷ་ཆོས་བྱེད་ཟེར་དུས་གང་ལ་ཡང་ང་རང་ཚོ་ཅིག་ག་རེ་ཡོད་རེད་ཟེར་དུས་གང་ད་ལྷ་ཆོས་དེ་ནས་ཆོས་བྱེད་དགོས་ཀྱི་རེད་ཟེར་དུས་ཅིག་མ་ཎི་འདོན་ཡ་འདྲ་སྐོར་ར་བྱེད་ཡ་འདྲ་བོ་དང་ཅིག་ཞབས་བརྟན་སྐུ་རིམ་བྱེད་ཡ་འདྲ་བོ་དེ་ཙམ་ལ་མགོ་འཁོར་ནས་མ་བསྡད། ཟེར་བ་ད། ད་ག་རེ་བྱེད་དགོས་རེད། སོ་སོ་གི་སེམས་རྒྱུད་ཀྱི་ཐོག་ལ་འགྱུར་བ་འགྲོ་ཐུབ་ངེས་གི། ད་ག་རེ་བྱེད་ཡ་འདུག་སློབ་སྦྱོང་བྱེད། དེ་དོན་དག་ལ་བསམ་བློ་བཏང་། འོ་དེ་འདྲ་གི་ཐོག་ནས་ད་སོ་སོ་གི་གཤིས་རྒྱུད་ལ་འགྱུར་བ་ཅིག་ཐེབས་དགོས་རེད། འོ་དེ་འདྲ་ཅིག་བྱས་པ་ཡིན་ན་དངོས་གནས་དྲང་གནས་དམ་པའི་ལྷ་ཆོས་དངོས་གནས་དུ་བྱེད་གི་ཡོད་རེད། འོ་དེ་བསླབ་བྱ་གཅིག་འདུག་ཨ། ད་དེའི་འོག་ཏུ་ལ་ག་རེ་གསུང་གི་འདུག་ཚེ་མི་རྟག་རྩྭ་མཆོག་སྟེང་གི་ཟིལ་བ་འདྲ། ཡང་ང་ཚོ་གི་མི་ཚེ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་གང་ཁོ་མི་རྟག་པའི་རང་བཞིན། སྐམ་ཆོག་ཆོག་འཇིག་ཆོག་ཆོག་ང་ཚོ་རྩྭ་གི་སྒང་ལ་ཡ་ཆུ་ཐིགས་པ་དེ་འདྲ་དེ་ལ་ཡ་ཟིལ་བ་ཟེར། དེ་ཉི་མ་གི་འོད་ཏོག་ཙམ་ཕོག་ན་སྐམ་འགྲོ་གི་འདུག་འགུལ་སྐྱོད་འགྲོ་ཏོག་ཙམ་བཏང་ན་འཐོར་འགྲོ་གི་འདུག་འོ་ང་རང་ཚོ་གི་མི་ཚེ་དེ་དེ་འདྲ་གི་དཔེ་འཇིག་ཆོག་ཆོག་འཐོར་ཆོག་ཆོག་དེ་འདྲ་ཅིག་རེད། རྐྱེན་ཅུང་ཟད་ཙམ་ཡང་མི་ཐུབ་མྱུར་དུ་སྐམ། འོ་དེ། དེ་འདྲ་གི་རྩྭ་གི་ཐོག་གི་ཟིལ་བ་དེ་རྐྱེན་ད་གིན་གོང་དུ་ཞུས་པ་ནང་བཞིན་ཉི་མའི་འོད་དང་དེ་འདྲ་གི་ཏོག་ཙམ་ཅིག་ཕོག་པ་ཡིན་ན་ལམ་སང་དེ་ནི་སྐམ་འགྲོ་གི་འདུག་མི་ཁུ་བོ་ཚེ་ཡང་དེ་དང་མཚུངས་པར་མཐོང་། འོ་ང་རང་ཚོ་གི་མི་ཚེ་ཡང་དེ་ནང་བཞིན་ཅིག་རེད། རྟག་པ་བརྟན་པོ་རྩ་བ་ཉིད་ནས་མ་རེད། འཇིག་ཆོག་ཆོག་ཅིག་རེད། དེ་ཡིན་དུས་གང་ལ། ཁྱོད་རྟག་འཛིན་མ་བྱེད། ཁྱོད་རྟག་འཛིན་མ་བྱེད། མི་རྟག་ཐུན་བཞི་སྒོམས། འོ་དེ་རེད། ད་ཁྱེད་རང་ཧ་ཅང་གི་རྟག་འཛིན་ཆེན་པོ་མ་བྱེད། ང་ད་སྤྱིར་བཏང་གི་བྱས་ན་ང་ཤི་གི་རེད། ཡིན་ན་ཡང་ཟླ་བ་རྗེས་མ་ལ་ཡང་ཤི་གི་མ་རེད། ལོ་རྗེས་མ་ལ་ཡང་ཤི་གི་མ་རེད། དེ་ལ་བརྟེན་ནས་ད་ལྟ་ཡང་ལོ་80་90་ལ་བརྟེན་ནས་བསྡད་གི་རེད། འོ་དེ་འདྲ་གི་བསམ་བློ་དེ་མ་བཏང་། ཁྱེད་རང་ངེས་པར་དུ་མི་རྟག་པ་མ་མཐའ་ཡིན་པའི་ཐུན་ཚོད་བཞི་ལ་ཡང་དེ་ནི་མི་རྟག་པ་དེ་ངེས་པར་དུ་སྒོམ་དགོས་ཀྱི་རེད། འོ་དེ་སོང་། ད་འོ་ན་ཐུན་བཞི་དེ་ག་རེ་ལ་བརྩི་དགོས་ཀྱི་རེད་ཟེར་དུས་གང་ལ་ཐོ་རེངས། ཐོ་རེངས་དེ་གཅིག་བརྩི་དགོས་ཀྱི་རེད་ཟེར། ང་ཚོ་སྔ་མོ། ཐོ་རེངས། ཉིན་གུང་། ཕྱི་དྲོ། ཨ་ནི་མཚན་ཐུན། འོ་དེ་བཞི་དེ་ལ་བརྩི་དགོས་རེད་སོང་། ཐུན་བཞི་ལ་སྒོམ་དགོས་རེད་ཟེར། ཐུན་བཞི་དེ་དེ་རེད། རེད་སོང་། ཐོ་རེངས། ཉིན་གུང་། ཨ་ནི་ཕྱི་དྲོ། དེ་ནི་མཚན་མོ། འོ་དེ་བཞི་ལ་ཡང་སོ་སོ་གི་ངེས་པར་དུ་མི་རྟག་པ་ག་ཚོད་ཐུབ་ཐུབ་སྒོམ་དགོས་རེད། ད་འདི་དཔེ་དེ་ཚོ་དང་དེ་འདྲ་བྱས་ནས་སོ་སོ་གི་སྒོམ་དགོས་ད། རེད་བ་ཡ། ང་ཚོ་དཔེར་ན་ངས་ནམ་རྒྱུན་ནས་དེ་ཞུ་བསྡད་དགོས། ང་རང་འདྲ་བོ་ཡིན་ན་ད་མགོ་གི་སྐྲ་ཟེར་འདི་འདྲའི་ལབ་མཁན་ཅིག་ཆགས་འདུག་ང་མདང་དགོང་མ་གཉིད་དེ་ཕོ་གསར་ཡང་ན་ཕྲུ་གུ་ཆུང་ཆུང་། ད་ནངས་ཞོགས་ཀས་ཡར་ལངས་ཏེ་འདི་འདྲའི་ལབ་མཁན་ཆགས་སོང་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། འོ་ན་འདི་འདྲ་ཅིག་ག་དུས་ཆགས་རེད་ཟེར་ན། ཨ་མའི་ཁོག་པ་ནང་ལ་དང་པོ་གྲུབ་ནས་བཟུང་སྟེ་འགྱུར་བ་འགྲོ་འགྱུར་བ་འགྲོ་འགྱུར་བ་འགྲོ་ནས་ད་འདི་ནས་ལབ་མཁན་འདི་འདྲ་ཅིག་ཆགས་བསྡད་རེད། ཡིན་ན་ང་ཚོ་དེ་འདྲའི་འགྱུར་བ་འགྲོ་ཡ་དེ་ལས་སླ་བོ་གི་དེ་ནས་མཐོང་ཐུབ་དགོས་མ་རེད། ཁོ་ཅིག་འགྱུར་བ་འགྲོ་གི་རེད། ད་རྒན་གོག་ཆགས་གི་རེད་ཟེར་དེ་རྩ་བ་ཉིད་ནས་མཐོང་གི་ཡོད་མ་རེད། ང་ཚོ་ཤེས་ཐུབ་གི་ཡོད་མ་རེད་མ་གཏོགས། དངོས་གནས་བྱས་ན་ཁོ་གྲུབ་ཙམ་ནས་ད་འགྱུར་བ་འགྲོ། དཔེར་ན། གཞན་མ་མཐའ་ད་གིན་ང་ཚོ་འདི་ལ་འཚོགས་པ་ནས་ད་འདི་བར་དུ་ང་ཚོ་དེ་བར་ལ་འགྱུར་བ་ག་ཚོད་ཙམ་འགྲོ་ས་རེད། ཕར་ཕྱོགས་ཆུ་ཚོད་དང་དེ་འདྲ་ལ་བསམ་བློ་བཏང་ན་འགྲོ་གི་འདུག་ཆུ་ཚོད་དེ། ཁོ་ཆུ་ཚོད་ཟེར་ཡ་དེ་སྐར་མ་འགྲོ་ནས་འགྱུར་བ་འགྲོ་གི་འདུག་སྐར་མ་དང་སྐར་ཆ་འགྱུར་བ་འགྲོ་ནས་འགྲོ་གི་འདུག་འོ། ང་རང་ཚོ་གི་ཚེ་དེ་ཡང་དེ་ནང་བཞིན་བྱས་ནས་འགྱུར་བ་འགྲོ་བསྡད་དགོས། པར་རིག་པར་རིག་བསྡད། པར་རིག་པར་རིག་ཡང་འགྱུར་བ་འགྲོ། པར་རིག་པར་རིག་བསྡད། ཡང་པར་རིག་པར་རིག་འགྱུར་བ་འགྲོ་འོ་ན་ད་ཡང་ང་ཚོ་བསམ་བློ་གཅིག་བཏང་ཡོད་རེད་བ། དེ་ནི་རྩ་བ་ཉིད་ནས་ཡོད་མ་རེད། ཁོ་པས། གུང་ཐང་རིན་པོ་ཆེའི་བསླབ་བྱ་དེ་ནང་ལ་དེ་གསུང་གི་ཡོད་རེད། ག་རེ་ད། ཨོ། ཉིན་མཚན་གྱི་བྱེ་བ་དཀར་ནག་གཉིས། ཚེ། འཆིང་ཐག་གི་རྩྭ་ཕུང་རེས་ཀྱིས་ཟ། ཨོ། དེ་མ་ཟད་སྐད་ཅིག་རེ་རེས་ཀྱང་དགྲ་འཆི་བདག་གི་དྲུང་དུ་སྙེག་ནས་འགྲོ། ཨོ་དེ་འདྲ་ཞིག་གསུངས་ཡོད་རེད། དེ་གི་དོན་དག་ག་རེ་གསུང་དགོས་རེད་ཟེར་དུས་གང་དཔེར་ན་ང་ཚོ་ཉིན་མོ་དང་མཚན་མོ་ང་ཚོ་གི་མི་ཚེ་རྫོགས་ཡ་དེ་ག་འདྲ་ཅིག་རྫོགས་འགྲོ་གི་རེད། ཉིན་མོ་དང་མཚན་མོ་གཉིས་ཀྱིས་ང་ཚོ་གི་མི་ཚེ་དེ་རྫོགས་འགྲོ་གི་རེད། རེད་བ་ཡ། ད་ནངས་ཞོགས་ཀས་དང་ད་གཉིས་ཀྱི་བར་ལ་ད་ང་ཚོ་མི་ཚེ་ཉི་མ་གཅིག་རྫོགས་ཚར་སོང་། བྱས། ཉིན་མོ་དང་མཚན་མོ་གཉིས་པོ་དེ། བྱི་བ་ཟེར་ནས་ཡང་སེམས་ཅན་གྱི་རྩྭ་ཟ་མཁན། འོ་དེ་ནི་དཀར་པོ་དང་ནག་པོ་གཉིས་ལ་དཔེ་རྒྱག་དགོས། ཉིན་མོ་དེ་བྱི་བ་རྩྭ་ཟ་མཁན་གྱི་སེམས་ཅན་དཀར་པོ་ཅིག་ལ་དཔེ་རྒྱག། མཚན་ནག་དེ་དེ་ནི་རྩྭ་ཟ་དེ་ནི་སེམས་ཅན་ནག་པོ་ཅིག་ལ་དཔེ་རྒྱག། དེ་ནི་ཁོ་གཉིས་ཀྱི་རེས་མོས་བྱས་ནས་ཕར་ཕྱོགས་ལ་རྩྭ་སྤོང་ཅིག་ཡོད་ན་རྩྭ་སྤོང་མ་ཅིག་ཡོད་པ་དེ་རེས་མོས་བྱས་ནས་ཟ་བསྡད་པ་ཡིན་ན་ལམ་སང་རྫོགས་འགྲོ་གི་རེད་བ། རྩྭ་སྤོང་དེ་ལམ་སང་རྫོགས་འགྲོ་གི་རེད་མ་གཏོགས་ཁོ་ལྷག་གི་མ་རེད་བ། འོ་དེ་ནང་བཞིན་གྱི་ང་རང་ཚོ་གི་མི་ཚེ་དེ་ཡང་ཉིན་མོ་རེ་གཅིག་ཡང་མཚན་མོ་གཉིས་ཀྱི་ཉིན་མོ་མཚན་མོ་དེ་འདྲའི་གི་ཐོག་ནས་མི་ཚེ་དེ་རྫོགས་འགྲོ་གི་རེད། དེ་མ་ཟད་པའི་སྐད་ཅིག་རེ་རེ་ཁོ་འགྱུར་བ་འགྲོ་ནས་ང་ཚོ་འཆི་བ་ལ་འཆི་བདག་གི་དྲུང་ནས་ཕར་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་རེད། མ་གཏོགས་འཆི་བདག་གི་དྲུང་དུ་ཐག་རིང་རིང་འགྲོ་གི་ཡོད་མ་རེད། རེད་བ། ང་ཚོ་རྒན་གོག་ཆགས་རེ་ཆགས་རེ་འགྲོ་འོང་དུས་ག་ལ་ཁོ་ཤི་བ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་རེད་བ། འོ་དེ། འོ་དེ་ཡིན་དུས་ག་ལ་སོ་སོ་གི་དེ་གཟབ་གཟབ་བྱེད་དགོས་ཀྱི་རེད། འོ་དེ་ནི་གསུང་གི་ཡོད་རེད། དེ་ནི་ང་ཚོ་བསམ་བློ་བཏང་དུས་ག་ལ་ད་ལོ་ཟེར་ཡ་དེ་ག་རེ་ལ་བརྟེན་ནས་རྫོགས་ཀྱི་འདུག་ཟེར། ཟླ་བ། ཟླ་བ་ཟེར་ཡ་དེ་ཨ་ནི་བདུན་ཕྲག། བདུན་ཕྲག་ཟེར་ཡ་དེ་ཉིན་མཚན། འདི་ཉིན་མཚན་ཟེར་ཡ་དེ་ཡང་ཁོ་ཆུ་ཚོད་དང་སྐར་མ་དང་སྐར་ཆ་དེ་ནི་རྫོགས་འགྲོ་གི་འདུག། ད་ང་ཚོས་བསམ་བློ་བཏང་དང་2017ལོ། ན་ནིང་དང་པོ་2017ལོ་གི་ཚེས་པ་1ཟེར་དུས་སྒང་ལ་2017ལོ་ད་ལྟ་གཞི་ནས་ད་འགོ་ཚུགས་རེད་ལབ་ཁ་ཆེ་བོ། ད་ད་ལྟ་བསམ་བློ་བཏང་དང་2017ལོ་གི་ད་ཟླ་བ་ག་ཚོད་རྫོགས་སོང་། ད་2017ལོ་གི་སྤྱི་ཟླ་10པ། དེ་འདི་གོ་ལ་ད་2017ལོ་ཕར་འགྲོ་ཡ་ལ་ད་ཟླ་བ་གསུམ་མ་གཏོགས་ལྷག་མི་འདུག། ད་ང་ཚོའི་མི་ཚེ་ཡང་ལོ་གཅིག་རྫོགས་འགྲོ། ད་དེའི་བར་ལ་སོ་སོ་གི་སེམས་ཚོར་ག་འདྲ་ཞིག་སླེབས་འདུག་ད་ང་ཚོ། རེད་བ་ཡ། ད་ལོ་གཅིག་དེ་རྫོགས་འགྲོ་གི་རེད་ཟེར་འོང་དུས་སྒང་ལ། ལོ་གཅིག་དེ་རྫོགས་འགྲོ་གི་རེད་ཟེར་ཕར་ཕྱོགས་དེ་བསམ་བློ་བཏང་བསྡད་དགོས་རེད་མ་གཏོགས། ཨ་ནི་ངའི་མི་ཚེ་རྫོགས་འགྲོ་གི་འདུག་ཟེར་ཡ་གི་དེའི་བསམ་བློ་དེ་ང་ཚོ་གཅིག་ཡང་འཁོར་གི་མི་འདུག། འཁོར་གི་འདུག་འཁོར་གི་མི་འདུག། ངའི་མི་ཚེ་རྫོགས་འགྲོ་གི་འདུག་ཟེར། ཨ་ནི་ང་ཚོ་ཡང་ད་ཕ་རིག་ཕ་རིག་དེ་ནི་སོ་སོ་ལ་རྩམ་པ་འགྲོ་ཡོད། ད་ངའི་རྩམ་པ་དེ་རྫོགས་འགྲོ་གི་འདུག་བསམ་པ་འགྲོ་མ་གཏོགས་ངའི་མི་ཚེ་དེ་རྫོགས་འགྲོ་གི་འདུག་བསམ་གི་མི་འདུག། ད་ག་ནང་བཞིན་གྱི་ཨམ་པ་ནང་ལ་དེ་ནི་པེ་ཤ་དེ་ཚོ་ཡོད་པ་ཡིན་ན། ད་དེ་ཚོ་པེ་ཤ་རྫོགས་འགྲོ་གི་འདུག་ད། ངའི་སྒོར་མོ་རྫོགས་འགྲོ་རེད། སྒོར་མོ་རྫོགས་ཡ་ལ་སེམས་ཁྲལ་བྱེད་ཀྱི་འདུག་མ་གཏོགས་མི་ཚེ་རྫོགས་ཡ་ལ་སེམས་ཁྲལ་བྱེད་མཁན་འདུག་མི་འདུག། མི་འདུག་ཡ། ཡིན་ན་ང་རང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ། ཁོ་མི་ཚེ་རྫོགས་ཡ་དེ་ལ་སོ་སོ་གི་དེ་ཙམ་གྱི་སེམས་ཁྲལ་དེ་ཞེ་དྲག་ཡོང་གི་ཡོད་མ་རེད། ཨ་ནི་སྒོར་མོ་རྫོགས་འགྲོ་གི་རེད། པེ་ཤ་རྫོགས་འགྲོ་གི་རེད། སོ་སོ་གི་གོས་ལོག་རྫོགས་འགྲོ་གི་འདུག། ད་དེ་འདྲའི་མང་པོ་ཞིག་ལ་སེམས་ཁྲལ་མང་པོ་བྱེད་དགོས་རེད། དངོས་གནས་བྱས་ན་ང་རང་ཚོ་གི་མི་ཚེ་གི་འདང་བ་ཡིན་ན། ཁོ་དཔལ་འབྱོར་དང་ཅིག་གོས་ལོག་དང་དེ་ཚོ་མ་འདང་བའི་དངོས་གནས་དཀའ་ངལ་ཡོད་ས་མ་རེད། ཡིན་ན་ང་ཚོ་དཔེ་སེམས་ཁྲལ་བྱེད་ས་དེ་དཔེ་ནོར་འཁྲུལ་ཞིག་ཆེན་པོ་ཡོང་གི་རེད་བ། ལྡོག་ནས་འོ་དེ་འདྲ་ཡོང་གི་རེད། དངོས་གནས་བྱས་ན་རྩམ་པ་རྫོགས་འགྲོ་རེད། རྩམ་པ་ག་འདྲ་བྱས་ནས་རྫོགས་རེད། རེད་བ། རྩམ་པ་དེ་ངས་ཟ་ནས་རྫོགས་རེད། ངས་ཟ་ནས་རྫོགས་རེད་ཟེར་དུས། ངས་ཁ་སང་ཟ། ཁེ་ཉིན་ཟ། དེ་ནས་ཀྱི་ཉི་མ་བདུན་ཕྲག་སྔོན་མ་ནས་ཟ་ནས་ད་ལྟ་བར་དུ་ད་ཉུང་ཉུང་ཅིག་མ་གཏོགས་མི་འདུག། ད་ཡ་ཟ་མཁན་ང་ཡ་དེ་འདྲ་ཅིག་དེ་ནང་བཞིན་ཅིག་ཁོ་དང་མཉམ་དུ་རྫོགས་འགྲོ་དགོས་རེད་ཡ་བསམ་བློ་ཅིག་འཁོར་བ་ཡིན་ན། དེ་ཚེ་སེམས་ལ་ཕན་ས་རེད་བ། རེད་བ་ཡ། སོ་སོ་རྩམ་པ་ནི་ཁུག་མ་གང་ཡོད་པ་ཡིན་ན། ད་ནི་ནས་ག་ལ་ཅིག་ད་དེ་གང་དེ་ཚེ་རྫོགས་འགྲོ་ད། ཟ་ཐེངས་ཐེངས་མ་གཅིག་གཉིས་མ་གཏོགས་མེད་པ་ཡིན་ན། ད་རྩམ་པ་རྫོགས་པའི་སེམས་ཁྲལ་བྱེད་དགོས་ད། རྩམ་པ་རྫོགས་པའི་སེམས་ཁྲལ་དེ་བྱེད་དེ་འོ་ད། མི་ཚེ་རྫོགས་པའི་སེམས་ཁྲལ་བྱེད་ཤེས་ཀྱི་མི་འདུག། དངོས་གནས་བྱས་ན་དེ་སུས་ཟ་རེད། ངས་ཟ་རེད། ངས་ཡ་ད་ལྟ་དཔེ་ཟ་ཐེངས་གཅིག་གི་དེ་ཚང་མ་ཟ་བཞག་མ། ཁ་སང་སྔོན་མ་ནས་ཟ་གི་ཟ་གི་ད་ལྟ་བར་དེ་འདྲ་བྱས་རྫོགས། དེ་མཉམ་དུ་སོ་སོ་གི་མི་ཚེ་དེ་ཡང་དེ་འདྲ་བྱས་རྫོགས་སོང་། འོ་ད་དེ་བསམ་བློ་ཏན་ཏན་བཏང་དགོས་ཟེར་ང་ཚོ། ཡ་ད་དེ་འོག་ཏུ་ག་རེ་འདུག། ཁྱོད་རྟག་འཛིན་མ་བྱེད། མི་རྟག་ཐུན་བཞི་སྒོམ་ཟེར་ཡ་དེ་དེ་འགྲོ་ཚར་སོང་། ཐུན་བཞི་དེ་རེད་སོང་། ད་དེ་འོག་ཏུ། ཚེ་མི་རྟག་ནམ་ཞིག་འཆར་གྱི་སྦྲང་བུ་འདྲ། འོ། ད་ང་ཚོ་ཡང་ཚེ་དེ་ག་འདྲ་ཅིག་འདུག་ཟེར་དུས་སྒང་ལ་ཡང་ང་ཚོ་འོ་དེ་འབུ་སྦྲང་མ་ཆུང་ཆུང་དེ་འདྲ་གི་ཚེ་སྲོག་ཟེར་ད་གཅིག་པ་རེད་ཤག་ཟེར། ཁོ་ད་ལྟ་ལྡིང་སྟེ་ཟེར། ད་ལྟ་ད་འཕུར་ནས་འགྲོ་བསྡད་ཀྱི་འདུག་ཟེར། དེ་ནས་ཁོ་ད་ལྟ་ལྡིང་སྟེ་ཟེར། ནམ་ཡར་གཅིག་གིས་འཆི་ཟེར། འོ། ཁོ་དཔེ་འབུ་ཆུང་ཆུང་དེ་འབུ་སྲིན་དེ་འདྲ་དེ་ཚོ་ཁོ་ལམ་སང་འཕུར་ཆོག་ཆོག་འགྲོ་དེ་འདྲ་འདུག། ད་ཡིན་ན་ཡང་དཔེ་ལམ་སང་ལམ་སང་དེ་ནས་ཤི་འགྲོ་གི་འདུག་ཨ་ཟེར། ཁོ་ལ་ཡང་ཉིན་མཚན་ཁ་ཤས་ལ་ཉིན་མཚན་གཅིག་རེ་གི་དེ་འདྲ་གི་ཚེ་སྲོག་མ་གཏོགས་ཡོད་མ་རེད་ཟེར། མི་ཁུ་བོའི་ཚེ་ཡང་དེ་དང་མཚུངས་པར་མཐོང་ཟེར། འོ་ང་རང་ཚོ་གི་མི་ཚེ་དེ་ཡང་དེ་དང་གཅིག་པ་རེད་ཟེར། གཅིག་པ་རེད་ཟེར། ཨ་ནི། ཁྱོད་འདོད་ཆགས་མ་ཆེ་འཁོར་བའི་ཉེས་དམིགས་སྒོམ་ཟེར། འོ་དེ་དེ་ལྟར། ཧ་ཅང་གི་འདོད་ཆགས་ཆེན་པོ་མ་བྱེད། འདོད་པ་ཆེན་པོ་མ་བྱེད། ཨ་ནི་ངེས་པར་དུ་སོ་སོ་འཁོར་བའི་གནས་སྟངས་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་དེ་ངེས་པར་དུ་བསམ་བློ་ཅིག་བཏང་དགོས་ཀྱི་རེད། འོ་དེ་གསུང་གོ། འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་ག་འདྲས་སྒོམ་དགོས་ཀྱི་རེད། དཔེར་ན་འཁོར་བ་བྱེ་བྲག་གི་ཉེས་དམིགས་ང་ཚོ་མི་ལ་བསམ་བློ་བཏང་བ་ཡིན་ན་ང་ཚོ་ད་འདི་ནས་སྐབས་ལ་མི་གི་སྐྱེ་བ་ལེན་བསྡད་པ་རེད། མི་གི་སྐྱེ་བ་ལེན་པའི་སྐབས་ལ་དེ་ནང་ལ་རྙོག་དྲ་འདུག་མི་འདུག་སྐྱེ་རྒ་ན་འཆི་གི་སྡུག་པའི་སྡུག་བསྔལ་ཡོད་པ་དེ་ད་ང་ཚོ་བསམ་བློ་དེ་འདྲས་བྱས་ནས་བསམ་བློ་ཅིག་བཏང་དང་། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། ཤི་བའི་སྡུག་བསྔལ། དེ་ང་ཚོ་བཏང་གི་མི་འདུག་ཡང་ན། འཛམ་བུ་གླིང་གི་མི་ཁ་ཤས། རྒན་རྒོན་ཆགས་མི་འདུག་ད་འདི་ནས་སྐབས་ལ་ས་ལོ་སྟོང་ཕྲག་སྔོན་ནས་ད་ལྟ་བར་དུ་ལོ་ཆུང་ཆུང་ཅིག་ནས་བསྡད་འདུག་ཟེར་མི་གཅིག་ང་ཚོ་ཚད་གཞི་གཅིག་རག་པ་ཡིན་ན། ད་ག་ནང་བཞིན་གྱི་ཡང་མི་ཁ་ཤས་མ་ཤི་ནས་ད་ལྟ་འདུག་ཟེར་མི་ཁ་ཤས་ཅིག་ཡང་རག་པ་ཡིན་ན། ང་ཚོ་ཡང་རེ་བ་ཅིག་རྒྱག་ཡོད། ཨ་ལས་ཁོ་ཡང་དེ་འདྲ་ཅིག་རྒན་རྒོན་ཆགས་མི་འདུག་གཅིག་བྱས་ན། ང་ཡང་གཅིག་བྱས་ན་དེ་འདྲ་བསྡད་སྲིད་གི་རེད། ད་ག་ནང་བཞིན་གྱི་ཨོ་ཁོ་མ་ཤི་ནས་བསྡད་འདུག་ད་དངོས་གནས་དྲང་ནས་ང་ཡང་གཅིག་བྱས་ན་ཁོ་ནང་བཞིན་བྱས་ནས་བསྡད་སྲིད་གི་རེད། ཡང་ང་ཚོ་ལ་དེ་འདྲ་གི་དཔེ་གཅིག་གཉིས་ཅིག་རག་ན་ད་ཡང་བསམ་བློ་བཏང་ས་ཅིག་འདུག་ཡ། དེ་མི་འདུག་ཡ། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཟེར་ནས་རྩ་བ་ཆེན་པོ་རྒྱ་གར་རྡོ་རྗེ་གདན་ལ་ཕེབས་བསྡད་ནས་དེ་ཡང་དེ་ནི་མྱ་ངན་ལས་འདས་པའི་ཚུལ་བསྟན་ཚར་རེད། ད་ག་ནང་བཞིན་ང་ཚོ་དེ་འདྲ་བྱས་ནས་མ། སྐྱེས་ཆེན་དམ་པ་དེ་འདྲ་མང་པོ་ཅིག་ད་དཔེ་ཞེ་པོ་དཔེ་དེ་འདྲ་རེད་ཟེར་ས་ཚང་མ་ཕེབས་ཚར་འདུག་ད་ག་ནང་བཞིན་ང་རང་ཚོ་ད་ག་ཚོད་མི་སྐད་གྲགས་ཆེན་པོ་མི་མང་པོ་ཞེ་པོ་དེ་འདྲ་ད་འགྲོ་ཚར་ཡ་ག་ཚོད་འདུག་ད་འདི་ནས་ཁོ་ཚོ་ལོ་རྒྱུས་བཤད་བསྡད་ཡ་མ་གཏོགས་ལྷག་མེད་འགྱོ་ག་ཚོད་འདུག་ཨོ། དེ་འདྲའི་དུས་ཚོད་ལ་དཔེ་བརྒྱབ་ནས་ད་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་བྱས་ཙང་དེ་འདྲའི་དུས་ཚོད་ལ་དཔེ་བཞག་ནས་ད་དངོས་གནས་དྲང་ནས་ང་ཡ་དེ་འགྲོ་ནི་ངེས་པ་རེད། འཇིག་རྟེན་ཕྱི་མ་ལ་འགྲོ་ངེས་པ་རེད། ད་ཁ་སང་ནས་ང་ཚོ་མང་པོ་བཤད་ཚར། འོ་ན་འཇིག་རྟེན་ཕྱི་མ་ལ་འགྲོ་བའི་ཕུང་པོ་འདི་དང་ང་གཉིས་པའི་ལོགས་ཀ་ཆགས་སོང་དུས་སྒང་ལ་མེད་པ་ཆགས་འགྲོ་གི་རེད་པས། ང་ཚོ་མར་མེ་ཤི་བ་ནང་བཞིན་བྱས་ནས་ཁོ་རྒྱུན་ཆད་འགྲོ་ན་ད་འགྲིག་གི་རེད། ང་ཚོ་ཚེ་འདི་རྐྱང་རྐྱང་གི་དོན་དག་བསམ་བློ་མ་གཏོགས་གཞན་སྐྱེ་བ་ཕྱི་མ་ཟེར་ནས་དེ་འདྲའི་གི་དཀའ་ལས་ཁག་པོ་ཞིག་བསམ་བློ་བཏང་དགོས་ཀྱི་མ་རེད། ཡིན་ན་ཡང་ཨོ། ད་སྐྱེ་བ་ཕྱི་མ་ཟེར་ཡ་དེ་གལ་སྲིད་ཡོད་སོང་ན་དཔེ་ཞེད་སྣང་ཚ་བོ། རེད་བ་ཡ། སྐྱེ་བ་ཕྱི་མ་ཟེར་ཡ་དེ་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་མི་དེ་ང་ལས་ལོགས་སུ་མི་གཞན་དག་ཅིག་ཆགས་འགྲོ་གི་ཡོད་མ་རེད་བ། ང་མ་བྱས་ནས་དེ་འདྲ་བྱས་ནས་དཔེར་ན་ང་ཚོ་ཡང་དཔེ་གཅིག་བཞག་པ་ཡིན་ན། ད་འདི་ནས་སྐབས་ལ་དཔེར་ན་ང་འགྲོ་གི་ཡིན་པ་ཡིན་ན་ལོ་52་རེད། ཡིན་ན། ང་ད་ལྟ་ལོ་60 70་དེ་འདྲའི་བསྡད་གི་རེད་བསམ་ནས་དེ་ཚོའི་དོན་དག་ལ་ང་ཚོ་བསམ་བློ་བཏང་དགོས་འདུག་ད་ག་ནང་བཞིན་ཨ་ལས་དེ་འདྲའི་ཡུན་རིང་པོ་ལ་བསམ་བློ་མ་བཏང་ན། སང་ཉིན་ངས་ཟ་ཡ་ཡིན་ད། སང་ཉིན་ངས་གོན་ཡ་ཡིན་ད། སང་ཉིན་ངས་བེད་སྤྱོད་བཏང་ཡ་ཡིན་ད། སང་ཉིན་གྱི་མི་དེའི་དོན་དག་ལ་དེ་རིང་གི་མི་འདི་གི་བསམ་བློ་བཏང་དགོས་འདུག་དེ་ག་རེ་བྱས་རེད། ང་མ་སང་ཉིན་གྱི་མི་དེ་རེད་འགྲོ་གི་ཡོད་རེད་མ་གཏོགས་ང་ལོགས་ཀ་སང་ཉིན་གྱི་མི་དེ་ཡང་མི་གཞན་དག་ཅིག་ཡིན་པ་ཡིན་ན་ང་ཚོ་དེའི་དོན་དག་ལ་བསམ་བློ་མ་བཏང་ན་ཡང་འགྲིག་གི་རེད། ཨོ་དཔེ་དེ་ནང་བཞིན་ང་ལོ་ཡ་ཡ་ད་གལ་སྲིད་ཉི་མའི་ཀ་བལྟས་ཚེ་བསྡད་འོང་ན་ཡ་ལོ་50 60་ད་དེ་འདྲ་ལ་ཡ་བསྡད་པའི་དབང་དུ་བཏང་། ད་དེ་ནས་མ་ཤི་ནས་མེད་དུ་མ་འགྲོ་བར་སྐྱེ་བ་ཕྱི་མ་ཅིག་འགྲོ་ང་དེ་དང་དེ་མ་ང་ཚོ་ཁ་སང་གི་མི་དེ་དེ་རིང་དེ་རིང་གི་སང་ཉིན་དེ་ནས་མ་ཆགས་འགྲོ་བ་ནང་བཞིན་ཅིག་ང་དེ་སྐྱེ་བ་ཕྱི་མའི་མི་དེ་གི་ངོ་བོ་འགྲོ་བཞག་གི་རེད། དེ་གི་དཀའ་ངལ་ག་ཚོད་དུ་མྱོང་ན་ངས་མྱོང་གི་ཡོད་རེད། དེ་གི་སྡུག་བསྔལ་ག་ཚོད་དུ་མྱོང་ན་ངས་མྱོང་གི་བྱེད་གི་ཡོད་རེད། མ་གཏོགས་ཁོ་ཁོ་རང་ལོགས་ཀ་རེད་ང་ང་རེད་ཟེར་ནས། འོ་དེ་འདྲ་གི་ཁྱད་པར་ཆེ་ས་མི་འདུག་ང་ཚོ། ཡང་ང་ཚོ་ཡང་ཕྱོགས་གཅིག་ནས་ཡང་སོ་སོ་ལ་རྟོག་པ་རྣམ་རྟོག་དེ་འདྲའི་གཞུང་གི་དེ་འདྲའི་ནང་ལ་ཡོད་རེད། ཁོ་སྐྱེ་བ་གཅིག་སྔོན་ལ་ཁོ་རང་ཁོ་རང་སྡུག་བསྔལ་མྱོང་ན་ཁོ་རང་ཁོ་རང་གི་མྱོང་འགྲོ་རེད། ད་འདི་འདི་གནས་སྐབས་འདིའི་སྡུག་བསྔལ་མྱོང་གི་མི་འདུག་ཨ། ཁོའི་དོན་དག་ལ་བསམ་བློ་བཏང་དགོས་ཀྱི་མི་འདུག་ཨ། དེ་འདྲ་གི་སོ་སོ་གི་དོགས་པ་ཟ་བ་ཡིན་ན། འོ་ན་དེ་འདྲ་ཡིན་པ་ཡིན་ན། ཁྱེད་རང་ལོ་ཆུང་ཆུང་ཚོ་གི་ང་རྒན་གོག་ཆགས་པའི་སྐབས་ལ་ང་ལ་དཀའ་ངལ་ཡོང་གི་རེད་བསམ་ནས་ད་འདི་གནས་སྐབས་ལ་དེའི་དོན་དག་ལ་དེ་ནས་དཔེ་ཆ་མང་པོ་བསགས་དགོས་ཡ་མི་འདུག་ཨ། དེའི་དོན་དག་ལ་བསམ་བློ་བཏང་མི་དགོས་ཨ། རེད་བ་ཡ། ག་རེ་རེད་ཟེར་ཏེ་ལོ་30 40་མི་དེ་གི་རྒན་གོག་ལོ་60 70་གི་དཀའ་ལས་དེ་མྱོང་དགོས་ཀྱི་མི་འདུག་ཨ། དེ་འདྲའི་བསམ་བློ་བཏང་ན། ཡིན་ན་ཡང་ང་ཟེར་དེ་རྒྱུན་རིང་པོ་ཅིག་རེད། ཨོ། དེ་ཚོ་གི་སྡུག་བསྔལ་མྱོང་པ་ཡིན་ན་ངས་སྡུག་བསྔལ་མྱོང་། ང་ལ་དཀའ་ངལ་འཕྲད་ཟེར་དེ་བཞག་གི་བྱེད་ཀྱི་རེད། ཨོ་སྐྱེ་བ་ཕྱི་མ་ཟེར་ཡོད་མེད་ཟེར་དེ་ལ་ང་ཚོ་བསམ་བློ་བཏང་དགོས་རེད། དེ་ལ་སློབ་སྦྱོང་བྱེད་དགོས་རེད། གལ་སྲིད་ཉི་མའི་སྐྱེ་བ་ཕྱི་མ་ཟེར་དེ་ཡོད་པ། ཡོད་སོང་པ་ཡིན་ན། ངེས་པར་དུ་ང་ཚོ་ཚེ་འདི་ཙམ་རྐྱང་རྐྱང་མ་ཡིན་པར་སྐྱེ་བ་ཕྱི་མའི་དོན་དག་ལ་ཡང་ངེས་པར་དུ་བསམ་བློ་ཅིག་བཏང་དགོས་རེད། ཨོ། དེ་ནི་ང་ཚོ་མང་པོ་ཅིག་ངས་ནམ་རྒྱུན་ནས་དེ་ལབ་འདུག་ང་ཚོ་ལ་དཀའ་ངལ་མང་པོ་ཅིག་དང་རྙོག་དྲ་མང་པོ་ཅིག་གི་རྩ་བ་དེ་ག་ག་བ་ཐུག་ཡོང་གི་རེད་ཟེར། འདོད་ཆགས་ལ་ཐུག་ཡོང་གི་རེད་ཟེར། ངས་ནམ་རྒྱུན་ནས་དེ། ད་ལྟ་འཛིན་གྲྭ་ནང་ལ་དེ་ལབ་འདུག་འདོད་ཆགས་ཟེར་ཡ་དེ། ང་ཚོ་ཁ་སང་ནས་ང་ཚོ་ན་ཚ་དེ་ལ་ལུས་ཀྱི་ན་ཚ་སེམས་ཀྱི་ན་ཚ་གཉིས་ཡོད་པ། ད་སེམས་ཀྱི་ན་ཚ་ནང་ནས་སྡུག་ཤོས། ལུས་ཀྱི་ན་ཚ་ནང་ནས་སྡུག་ཤོས་དེ་ག་རེ་རེད་ཟེར་དུས། ད་དེ་རིང་སང་ཉིན་བཅོས་མའི་གི་ན་ཚ་འདྲ་མི་འདྲ་འདུག་ཡིན་ན་གཅིན་སྙི་གི་ན་ཚ་ཟེར་འགྲོ། ཁྲག་ཤེད་ཀྱི་ན་ཚ་ཟེར་འགྲོ། དེ་ཚོ་ན་ཚ་ལུས་ཀྱི་ན་ཚ་ཛ་དྲག་བརྩི་གི་འདུག་ཨོ། ད་ང་ཚོ་སེམས་ཀྱི་ན་ཚ་གི་སྡུག་ཤོས་དེ་ག་རེ་རེད་ཟེར། སེམས་ཀྱི་གཅིན་སྙི་གི་ན་ཚ་དེ་ག་རེ་རེད་ཟེར། ངས་ནམ་རྒྱུན་འདོད་ཆགས་དེ་རེད་ཟེར། ཧ་གོ་སོང་། ད་སེམས་ཀྱི་ཁྲག་གི་ན་ཚ་གི་ཚོད་འགྲོ་དེ་ག་རེ་ཟེར། ཁོང་ཁྲོ་དེ་རེད་ཟེར། དཔེར་ན་ང་ཚོ་ཁོང་ཁྲོ་ཟེར་ཡ་དེ་གི་སོ་སོ་ལ་མ་སྐྱིད་མ་བདེ་བ་བཟོ་ཡ་དེ་ང་ཚོ་ངོས་འཛིན་གི་ཡོད་རེད། སོ་སོ་ཁོང་ཁྲོ་ལངས་འོང་དུས་ག་ལ་སོ་སོ་ལ་མ་སྐྱིད་པ། ཕར་ཕྱོགས་ལ་མ་སྐྱིད་པ་དེ་ང་ཚོ་དངོས་སུ་མཐོང་གི་འདུག་ཡིན་ན་ཡང་འདོད་ཆགས་ཀྱིས་ང་ཚོ་ལ་མ་སྐྱིད་པ་བཟོ་ཡ་དེ་ང་ཚོ་ཁྱོན་ནས་མཐོང་ཐུབ་ཀྱི་མ་རེད། ཁོ་ཡང་ང་ཚོ་ལ་ག་དུས་ག་དུས་ང་ཚོ་ལ་མ་སྐྱིད་པ་བཟོ་གི་ཡོད་མ་རེད། ཡིན་ན་ཁོ་ཕུགས་རྒྱང་རིང་པོ་གི་ཐོག་ནས་ད་མང་པོ་ཅིག་ལ་ཚུར་དེ་ནས་ཁོ་འདྲེས་ནས་བསྡད། ཨ་ནི་བར་རིག་ཚེ་དེ་ནས་དཔེ་རྙོག་དྲ་མང་པོ་ཅིག་ལ་ད་ཡ་ཡ་སོ་སོ་གི་ངོས་ནས་བསམ་བློ་མ་བཏང་རེད་མ་གཏོགས། ང་ཚོ་བསམ་བློ་མང་པོ་ཅིག་དེ་འདྲ་བཏང་སྟེ་དེ་རྙོག་དྲ་བྱུང་དགོས་ཡ་དེ་རྩ་བ་ག་བ་ཐུག་འདུག་ཨོ་དེ་དེ་དེ་ཅིག་ཨོ་དེ་དེ་ཡང་སོ་སོ་གི་རྒྱུད་ཀྱི་འདོད་ཆགས་ལ་ཐུག་འདུག་དེ་ཡང་འདོད་ཆགས་ལ་ཐུག་དེ་ནི་མང་པོ་ཅིག་ཁོ་འདོད་ཆགས་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། འོ་དེ་ནི་གང་ལ་འདོད་ཆགས་ཤུགས་ཆེན་པོ་བྱས་ཡོད་མ་རེད། འོ་ད་དེ་འདྲ་གསུང་གོ་རེད། ང་ཚོ་ཅ་ལག་ཅིག་ཡིན་ན་གཅིག་པ་རེད། སོ་སོ་ལ་གཅིག་བྱུང་ན་གཉིས། གཉིས་བྱུང་ན་བཞི། བཞི་བྱུང་ན་ཅི་ཡང་སྤུས་དག་པོ་བཟང་པོ་སུ་གང་ལ་མེད་འགྱོ་དགོས་ཡོད། དེ་ནི་འདོད་པ་བྱེད་ས་ཆེན་པོ་བྱེད་ས་འགྲོ། དེ་ནི་དཔེ་ཨར་མར་བརྟེན་ནས་དེ་ནི་དཔེ་ཉིན་མཚན་དུས་མེད་བྱས་ནས་དཔེ་དཔལ་འབྱོར་གྱི་རྗེས་ལ་རྒྱུག་དགོས་འདུག་རེད་བ་ཡ། དངོས་གནས་བྱས་ན་མི་ཚེ་སྐྱེལ་དགོས་གོ་རེད་དེ། ཡང་འདི་ནང་ཆོས་དེ་ཚོ་ནང་ལ་སྒོར་མོ་དགོས་གི་མ་རེད་ཟེར་གོ་མ་རེད། ཟ་ཡ་གོན་ཡ་ཏག་ཏག་དགོས་གི་རེད། ཡིན་ན་ཧ་ཅང་གི་དཔེ་དེ་ནི་སུ་གང་ལ་མེད་འགྱོ་ཅིག་ང་ལ་དགོས་བསམ་ནས་དེ་འདོད་པ་ཆེན་པོ་དུ་མ་བྱེད། དོན་དག་དེ་ང་ཚོ་ལ་བསླབ་བྱ་གནང་དགོས་རེད་བ། འོང་དེ། ཡ་ད་དེ་རེད། འོ་འདི་ཡིན་དུས་གང་ལ་ད་གིན་ང་ཚོ་འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་སྒོམ་ཟེར་དུས་གང་ལ་མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ། ད་ང་ཚོ་དུད་འགྲོ། གཞན་དམྱལ་བ་དང་ཡི་དྭགས་ཟེར་ཡ་འདྲ་བོ་དེ་ཚོ་ཏོག་ཙམ་བཞག་ནས། དཔེར་ན་དུད་འགྲོ་ད་འདི་ནས་གང་ལ་ང་ཚོ་མཐོང་ཆོས་ལ་ཡོད་པའི་དུད་འགྲོ་དེ་ཚོ་ལ་དཀའ་ངལ་འདུག་མི་འདུག་སོ་སོ་སྐྱེ་བ་མ་ཤི་ནས་ཁྱི་འདྲ་བོ་ཅིག་གི་སྐྱེ་བ་ལེན། ཡང་ན་དཔེར་ན་འདི་རྡ་རམ་ས་ལ་ད་ལྟ་དེ་རྟ་དང་བོང་གུ་དེ་འདྲ་མང་པོ་འདུག་དེ་འདྲ་ཅིག་གི་སྐྱེ་བ་ལེན་ན་དཀའ་ལས་འདུག་མི་འདུག་རྒྱབ་ལོགས་དེ་ཚོ་ཚང་མར་རྨ་ཆགས་བསྡད་ཡོད་པ་ཡིན་ན། ད་ལྟ་མི་གི་དཔེ་རྟ་ལྕག་གཞུ་གི་གཞུ་གི་ཁོ་ལས་རྡོག་ཁྲེས་དེ་ས་དང་རྡོ་དང་དེ་ཚོ་ཚང་མ་ཁྱི་དེ། ང་ཚོ་མི་འགྲོ་ཐུབ་མི་ཐུབ་ས་ལ་ཁོ་ཚོ་བལྟས་ནས་འགྲོ་གི་འདུག་ཡག་པོ་མ་འགྲོ་ན་རྫོགས་འདུག་རྒྱབ་ལོགས་ཚང་མ་རྨ་ཆགས། ངའི་རྨ་ཚ་གི་འདུག་ང་སྨན་ཁང་ནང་ཅིག་བསྟན་རོགས་གྱིས། དེ་རིང་ང་འགྲོ་ཐུབ་ཀྱི་མི་འདུག་ངའི་འདིར་རྨ་ན་གི་འདུག་ཁོ་ཚོ་ལབ་ཤེས་ཀྱི་མི་འདུག་མི་གི་དབང་ཡོད་བྱས་ནས་ཚང་མ་བལྟས་ནས་འགྲོ་གི་འདུག་དེ་ང་ཚོ་མཐོང་གི་འདུག་སོ་སོ་དེ་འདྲ་ཅིག་གི་སྐྱེ་བ་ལེན་ན་ད་ག་འདྲ་ཡོང་ས་རེད། དེ་བསམ་བློ་བཏང་དགོས་འདུག་ཡང་ང་ཚོ་དེ་ལ་བརྟེན་ནས་ཡང་མི་དེ་ཅིག་ན་ཡོང་པ་ཡིན་ན། ང་དེ་རིང་ལས་ཁུངས་ལ་འགྲོ་ཐུབ་ས་མ་རེད། ང་ལས་ཀ་འགྲོ་ཐུབ་ས་མ་རེད། ང་ཆམ་པ་ན་གི་འདུག་ཨོ་ང་དཀའ་ལས་ཁག་གི་འདུག་དགོངས་པ་ཞུ་གི་འདུག་ན་གི་ཡོད་ན་ན་གཡོག་འདུག་ན་ན་ཡང་སྨན་ཁང་ནང་སོ་སོ་འགྲོ་ཤེས་ཀྱི་འདུག་སོ་སོ་མ་འགྲོ་ན་ཡང་སོ་སོ་དེ་ནས་གར་ས་གྲོགས་པོ་དང་གྲོགས་མོ་ཚོ་གི་སྨན་ཁང་ལ་ཁྲིད་ཀྱི་འདུག་ང་ཚོ། ད་སྲོག་ཆགས་དུད་འགྲོ་ཟེར་དེ་སྐྱབས་མེད་མགོན་མེད་ཟེར་དེ་དངོས་གནས་རེད་འདུག་དེ། མི་གི་དབང་ཡོད་ཤིག་ད་འདི་ག་འདི་ག་འདི་ག་ཡིན་ན་འདི་ནི་ཚུལ་བཟུང་། ཨ་ནི་ཁོ་པའི་ཚེ་སྲོག་བཅད། གཅིག་གི་ཤ་ཟ་ཁྲག་འཐུང་། ད་མི་ཟེར་དེ་འདི་འདྲའི་དབང་ཡོད་ཆེན་པོ་འདུག་ད་སོ་སོ་དེ་འདྲ་ཅིག་ལ་མ་སྐྱེ་བ་ཅིག་བྱེད་དགོས་རེད། གལ་སྲིད་ཉི་མའི་དེ་འདྲ་ཅིག་ལ་སྐྱེས་སོང་པ་ཡིན་ན། ད་ཞེད་སྣང་འདུག་ཟེར་གོ་ད། རྣམ་པ་ཚོ་ཡང་པར་ང་རང་ལ་དེ་འདྲ་ཕན་གི་འདུག་ཡང་རྣམ་པ་ཚོ་པར་པར་དེ་གློག་བརྙན་ལ་ལྟ་བའི་སྐབས་ལ་དེ་སྲོག་ཆགས་ཀྱི་དེ་འདྲའི་གློག་བརྙན་ཅིག་འདུག་དེ་ཚོ་ལ་ཅིག་ལྟ་ད། ཁོ་རང་ཚོ་ཡང་ནང་ཕན་ཚུན་ལ་ཡང་རྙོག་དྲ་འདུག་དུད་འགྲོ་ཤུགས་ཆེ་བ་དང་དཔེ་སྟོབས་ཆེ་བ་ཚོ་ཡང་ཆུང་ཆུང་ཟ་གི་འདུག་དེ་གི་དེ་དེ་གི་དེ་དཔེ་ད་ཁོ་རང་ཚོ་རིམ་པ་བྱས་ནས་དེ་འདྲ་བྱས་ནས་ག་ཚོད་ཟ་རེས་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ཁོ་རང་ནང་ཕན་ཚུན་ལ་རིགས་མཐུན་ནང་ཕན་ཚུན་ལ་རྒྱ་འདྲེ་ག་ཚོད་ཟ་དགོས་ཀྱི་འདུག་ལུས་པོ་ཚང་མ་པགས་པ་དང་དེ་ཚོ་ཚང་མ་པར་མ་ཆག་ཆག་ཆག་པ་དེ་ད་ལྟ་རྒྱ་འདྲེ་དགོས་ནས་ཁོ་ཚོ་བསྡད་ཀྱི་འདུག་འོང་དེ་རེད། ཁོ་རང་གི་རོགས་པ་གཅིག་དང་དེ་འདྲ་གཅིག་ལ་ཡང་སེམས་ཅན་གཞན་དག་ཅིག་གི་འཐབ་རྩོད་བཏང་ས་ཡོང་ནས་ཁོ་དཔེ་བསད་ན་ཁོ་ཚོ་རོགས་པ་བྱེད་ཤེས་ཀྱི་མི་འདུག་འོང་དེ་འདྲ་ཅིག་རེད། ཡང་དེ་ལ་དེ་ནས་ང་ཚོ་མི་ཟེར་ཡ་དེ་ཁོ་ནམ་རྒྱུན་དེ་གང་ལ་ཡང་ཕར་ཕྱོགས་ལ་ཅིག་དཀའ་ངལ་ཚོར་བསྡད་ཉིན་ཅིག་དེ་འདྲ་ཡོད་པ་ཡིན་ན་ཡང་རོགས་པ་ཅིག་རྒྱུག་ཤེས་ཡ་འགྲོ་དེ་འདྲ་ཡང་ཡོང་གི་འདུག་དེ་ཚོ་ལ་དེ་ནས་བསམ་བློ་བཏང་། ད་ཨོ་ཡ་ང་སྐྱེ་བ་རྗེས་མ་དེ་ལ་འདི་འདྲ་ཅིག་གི་སྐྱེ་བ་ལེན་ག་འདྲ་ཡོད་ས་རེད། དེ་འདྲའི་བསམ་བློ་བཏང་ན་སེམས་ལ་ཕན་གི་འདུག་ད་ང་ཚོ་མིག་ལ་གཅིག་མཐོང་ན་མ་གཏོགས་ད་ང་ཚོ་ཁས་ལེན་རོགས་བྱེད་ཀྱི་མི་འདུག་ད་ང་ཚོ་མི་ཟེར་ཏེ་སེམས་པ་དཔེ་ཕྲག་དོག་ཆོད་ནས། སོ་སོ་ཕར་ཕྱོགས་དེ་གཅིག་དངོས་སུ་གཅིག་བྱུང་སོང་དེ་ག་ལ་དེ་གཞན་ནི་གར་ས་གཅིག་ཤིག་འགྲོ་རྒྱག་གི་འདུག་སོ་སོ་གང་ལ་དཀའ་ངལ་མང་པོ་ཅིག་མ་སླེབས་བར་དུ་ཁྱོན་ནས། པ་ག་ཚོད་མི་དགོས། ད་འདི་འདྲའི་དཀའ་ངལ་ཡོད་རེད། ད་དང་པོ་ནས་གྲ་སྒྲིག་བྱེད་དགོས་རེད་ལབ་ན། ད་དངོས་གནས་དེ་འདྲའི་གསུང་གི་འདུག་ཟེར་འགྲོ། དེ་འདྲའི་ཅིག་གསུང་ད་གསུང་གི་འདུག་དེ། ད་དེ་འདྲའི་འགྲོ་ཅིག་ནས་ཕ་ཕ་ཕ་བཞག་བཞག་དགོས་རེད་དེ། ད་གི་གང་ལ་ལེ་ལོ་ལེ་ལོ་དབང་དུ་འགྲོ་དགོས་རེད་ཟེར། ང་ཚོ་ལེ་ལོ་དབང་དུ་མང་པོ་འགྲོ་དགོས་རེད། ཡ། འོ་དེ་རེད། འདོད་ཆགས་མ་ཆེ་འཁོར་བའི་ཉེས་དམིགས་བསྒོམ་ཟེར་བ་ད་དེ་འདྲ་ལ་སོགས་པའི་འཁོར་བའི་ཉེས་དམིགས་ལ་བསམ་བློ་མང་པོ་བཏང་དགོས་རེད། ད་ག་ནང་བཞིན་གྱི་ང་ཚོ་སོ་སོ་ད་ལྟའི་གནས་སྐབས་ལ་ང་ཚོ་འདི་ནང་བྱས་ན་མང་ཆེ་བ་དེ་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཅིག་ལུས་ལ་ཡ་དེ་ཟེར་ན་ཚ་ཞེ་དྲག་མེད་པ་ཅིག་ད་ཅིག་དཔལ་འབྱོར་ད་དེ་ཚོ་ཚོགས་ནས་དེ་ཙམ་གྱི་དཀའ་ངལ་མེད་མཁན་དེ་འདྲ་རེད་ནས་བསྡད་བསྡད་པ་རེད། འོ་ན་ཁྱེད་རང་དེ་ལྟ་དང་དེ་ནང་བཞིན་བྱས་ནས་བསྡད་ཀྱི་རེད་པས། རྩ་བ་ཉིད་ནས་བསྡད་ཀྱི་མ་རེད། ཁ་ཤས་ཁ་ཤས་ཞོགས་ཀས་དཔེ་ཕུན་སུམ་ཚོགས་པ་རེད་བསྡད་ཡོད་ན། དགོང་དག་བར་ལ་ཡ་དེ་སོ་སོ་ལ་ཆག་སྒོ་རྐྱེན་ངན་ཆག་སྒོ་འདྲ་མི་འདྲ་ཡོང་ཡ་དེ་འདྲ་འདུག་འོ་དེ་འདི་གོ་ལ་ང་ཚོ་འོ་ད་ད་ག་རང་འདི་ནང་བཞིན་བྱས་ནས་བསྡད་གི་མ་རེད། སོ་སོའི་ལུས་པོ་ཡིན་ན་ཡང་ད་འདི་གནས་སྐབས་ནང་བཞིན་གཅིག་གི་ཐོག་ནས་བདེ་པོ་བསྡད་གི་འདུག་བསྡད་གི་མི་འདུག་བསྡད་གི་མ་རེད། དེ་ང་ཚོ་ཁ་ལག་ཟ་སྟངས་ཡག་པོ་ཅིག་མ་བྱས་པ་ཡིན་ན་ཡང་འགྲིག་འོང་། ག་རེ་བྱས་རེད་ཟེར་ང་ཚོ་གི་ལུས་པོ་འདི་གི་གྲུབ་ཆ་དེ། བསམ་བློ་ཅིག་བཏང་དགོས་འདུག་ལུས་པོ་འདི་གི་གྲུབ་ཆ་དེ། ང་ཚོ་ལུས་པོ་འདི་གི་གྲུབ་ཆ་དེ་ག་རེ་རེད་ཟེར་དུས་གང་གཙོ་བོ་དེ་ག་རེ་ཟེར་དུས་འབྱུང་བ་བཞི་དེ་རེད། འོ་ན་འབྱུང་བ་བཞི་ཁོ་རང་ནང་ཕན་ཚུན་ལ་ཅིག་མཐུན་པོ་འདྲ་བོ་རེད་འདུག་མི་འདུག་ཟེར་ན་དེ་ཡོད་མ་རེད་ཁོ། ཁོ་རང་ཚོ་ནང་ཕན་ཚུན་འགལ་ཟླ་རྐྱང་རྐྱང་རེད་འདུག་དེ་ནི་ཁོ་དེ་ནང་ནས་དེ་དཔེར་ན། ལུས་ཁམས་ལ་ཡོད་པའི་མེ་ཡི་འབྱུང་བ་དེ་ཞིག་ཏོག་ཙམ་ཆེན་པོ་ཆགས་འོང་ན་ཚ་བ་འཕར་རེད་དེ། ཨ་ནི་ཆུའི་དཔེ་ཤུགས་ཆེན་པོ་ང་ཚོ་དེ་ན་གྲང་བ། ང་ལ་གྲང་བ་འདུག་ཚ་བ་འཕར་གི་འདུག་དེ་འདུག་ཨ་ཡ་ང་ཚོ་ལུས་ཁམས། འོ་དེ་ནི་གོ་ལུས་པོ་དེ་ཧ་ཅང་གི་ཉམ་ཆུང་ཆུང་ཅིག་རེད། འདི་ལ་ནམ་རྒྱུན་ནི་ངས་དེ་ལབ་འདུག་བ། དུག་ལོག་མ་གཡོགས་ན་ད་ག་ཚེ་ང་ཚོ་ཁྱི་ད་དེ་ཚོ་འགྲོ་འགྲོ་ཡི་ད་འགྲོ་ཐུབ་མི་འདུག་ཨ་འདི་ལ། དུག་ལོག་གཡོག་དགོས་ཀྱི་འདུག་ཁང་པ་དགོས་ཀྱི་འདུག་ཁ་ལག་སྤྲད་དགོས་ཀྱི་འདུག་ད་དུག་ལོག་མ་གོན་ནས་ང་ཚོ་མཚན་ནག་གང་ལ་ཐེངས་མ་གཅིག་ཕྱི་ལོགས་ལ་བསྡད་དེ་ཧ་གོ་གི་རེད་རེད་བ་ཡ། ང་ཚོ་འདི་ལུས་པོ་དཔེ་ཉམ་ཆུང་ཆུང་རེད། ཡིན་ན་ང་ཚོ་དེ་ནི་མཁྲེགས་པོ་འགྲོ་ཡིན་ན་ཤར་བསྡད་དགོས་རེད། མཁྲེགས་པོ་སྐད་ཀུ་ཅི་ཡོད་མ་རེད་ད་འདི། ཡ་འོ་ད་དེ་འདྲི་གི་ཐོག་ནས་ཡང་སོ་སོ་དཀའ་ལས་མང་པོ་ཡོང་དགོས་རེད། ད་ག་ནང་བཞིན་གྱི་ཡང་ང་ཚོ་ཡང་རིམ་པ་གཅིག་བསམ་བློ་ག་རེ་བཏང་དགོས་རེད། ཨོ་ང་ད་ལྟ་ད་ལོ་ཆུང་ཆུང་ཡིན། ད་ལྟ་ན་ཚ་མེད། ད་ལྟ་ང་ཤི་གི་མ་རེད། ཤི་ད་ཤི་གི་རེད། ཡིན་ན་ང་དེ་ཚེ་ཡར་ལོ་ཆེན་པོ་ཆགས་དུས་དེ་ནི་ངས་ཆོས་བྱེད་གི་ཡིན། ཡང་དེ་འདྲི་གི་ཡང་ང་ཚོ་ལ་བསམ་བློ་ལྟ་ཚུལ་གཅིག་ཡོད་རེད། ད་དེ་གི་དཔེ་ཡང་ལྟ་སྟངས་དེ་དཔེ་ནོར་འཁྲུལ་རེད། གུང་ཐང་རིན་པོ་ཆེས་ང་ཚོ་ལ་བསླབ་བྱ་ག་རེ་གནང་གི་ཡོད་རེད་ཟེར་ཏེ། སྐྲ་དཀར་ཞིང་གཞུ་ལྟར་གུག་པ་ཡི། རྒན་འཁོགས་ཀྱི་ཕ་མའི་འདར་བཞིན་དུ། བུ་ལང་ཚོ་ཅན་གྱི་དུར་འདེབས་ན། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། འོ་དེ་འདྲ་གསུང་གོ། དེ་ག་རེ་གསུང་གོ་རེད། ཕ་མ་རྒན་གོ། དཔེ་སྐྲ་དེ་ཚོ་དཔེ་དཀར་པོ་དཀར་རྐྱང་ཆགས་ཚར་ཉིན། གཟུགས་པོ་དེ་ཚོ་མར་སྒུར་སྒུར་ཆགས་ཚར་ཉིན་དེ་འདྲ་གི་ཕ་མ་རྒན་གོ་གཉིས་ཀྱིས། སོ་སོ་གི་སྤུ་གུ་གྲོངས་ནས། ཨ་ནི་དུར་འཇུག་བྱེད་བསྡད་ཡ་དེ་ང་ཚོ་མིག་གིས་མཐོང་ཡ་འདུག་ཨ་ཟེར་ད་དོན་དག་རྒན་འཁོགས་ཀྱི་ཕ་མའི་འདར་བཞིན་བུ་ལང་ཚོ་ཅན་གྱི་དུར་འདེབས་ན། རྒན་གཞོན་གྱི་རིམ་པ་སུ་ཡིས་བརྩི། བྱས་ཙང་རྒན་གཞོན་གྱི་རིམ་པ་མི་འདུག་ཨ་ཟེར་འཆི་བ་མི་རྟག་ལ། ཁོ་རྒན་གོ་རེད་འདུག་ཁོ་སྔོན་ལ་འགྲོ་གི་རེད། ང་ལོ་ཆུང་རེད་དེ་རྗེས་སུ་འགྲོ་གི་རེད་ཟེར་དེ་རིམ་པ་སྒྲིག་ཉིན་སུ་གང་ཡོད་མ་རེད། ངེས་པ་ཡོད་མ་རེད། ཁོ་འཆི་རྐྱེན་འཕྲད་མི་འཕྲད་རེད། ལོ་ཆུང་ཆུང་ལ་འཆི་རྐྱེན་འཕྲད་སོང་ན་དཔེར་ན་ད་འདི་ནས་ཁོ་ལ་ང་ཚོ་འགྲོ་གི་ཡིན་ན་ལོ་ཆུང་ཆུང་སྔོན་ལ་འགྲོ་ད་ལོ་ཆེན་པོ་སྔོན་ལ་འགྲོ། མ་ངེས་པ་རེད། ཁོ་རིམ་པ་སྒྲིག་ཉིན་ཅིག་ཡོད་མ་རེད། འོ་དེ་གཟབ་གཟབ་བྱེད་དགོས་ཀྱི་རེད། ལོ་ཆུང་ཆུང་ཡིན་ན་རེད་རྒན་གོ་ཡིན་ན་སུ་དང་སུ་ཡིན་ན་དེ་ནི་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་རེད་གསུངས་གོ། ད་གཟབ་གཟབ་བྱེད་ཟེར་འོང་དུས་གང་ལ་སོ་སོ་ཆོས་གར་ས་ཁང་པ་ནང་ལ་ཡ་དཔེ་ཡག་པོ་བྱས་བསྡད་ཤོག་དེ་འདྲ་ལ་འོ་མ་རེད། ད་ཡང་གཟབ་གཟབ་བྱེད་སོ་སོ་ད་དངོས་གནས་དྲང་བདེན་ད་ནས་བཟུང་སྟེ་སོ་སོ་ལས་ཀ་བྱེད་ཕྱོགས་དེ་ལ་ཏོག་ཙམ་འགྱུར་བ་ཞིག་བཏང་ནས། ཚེ་འདིའི་ཐོག་ལ་ཡང་བསམ་བློ་བཏང་དགོས་རེད། ཚེ་ཕྱི་མ་ལ་ཏོག་ཙམ་བསམ་བློ་བཏང་ཡོད་དགོས་ནི་སོ་སོ་སེམས་རྒྱུད་ལ་དེ་ནི་འགྱུར་བ་ཅིག་ཐེབས་ཐབས་ཀྱི་ཐོག་ནས་སློབ་སྦྱོང་བྱེད་དགོས་ཀྱི་རེད། འོ་ད་དེ་གསུངས། ད་འདི་འོག་ཏུ་ལ། གར་ས་འོ་དེ། ཚེ་མི་རྟག་ཉི་མ་དགེ་བའི་འོད་ཟེར་འདྲ། འོ་དེ་རེད། ད་ཡང་ང་ཚོ་གི་དེ་ནི་མི་ཚེ་དེ་ག་འདྲ་ཅིག་ཡོད་རེད། ཉི་མ་ལ་ཁ་ལ་མོ། ད་དགོང་དག་དཔེར་ན་ཆུ་ཚོད་5་པ་6་པ་ལ་ཕར་ཉི་མ་ཕར་རི་སྒང་ལ་ཕར་ལ་ཁ་ལ་མོ། ཁོ་ལ་འོད་ཟེར་དེ་ཆེན་པོ་ཡོད་རེད། འོད་ཆེན་པོ་ཡོད་རེད། ལམ་སང་རི་གི་ཕར་ལ་མར་ནུབ་ནས་ནག་ཐིབ་བེ་འགྲོ་གི་འདུག་ཨ། འོན་ཏེ། ཁོང་ཤིན་ཏུ་གསལ་ཏེ་ཕ་རོལ་ནུབ་ཏུ་ཉེ། ཁོ་འོད་ད་གསལ་བོ་ཅིག་འདུག་ལམ་སང་མར་རི་གི་ཕར་ལ་མར་ནུབ་འགྲོ་གི་རེད། མི་ཁུ་བོ་ཚེ་ཡང་དེ་དང་མཚུངས་པར་མཐོང་། ཨ་ལས་ཁོ་ཚོ་ལ་དེབ་ཅིག་འདི་ན་ཡོད་རེད། དེབ་དེ་ཅིག་སྤྲད་ན། ཁོ་གཉིས་འདུག་ཨོ་དེ། ང་དེ་ད་ལྟ་མ་གཏོགས་སྤྲད་མ་སོང་། ཁྱོད་ཚོ་བོད་ཡིག་ཀློག་ཐུབ་ར། འོ་དེ། གཅིག་ཨོ་དེ་སྤྲད་ད། ཤོག་གྲངས་དེ་ནི་9་པ་དེ་ནི། ཤོག་གྲངས་9་པ་དེ་ནི། དགུ་པ་དེ་ནི་འོག་ནས་ཡར་དབྱིངས་ཕྲན་གཅིག་པ་གཉིས་པ་གསུམ་པ་འོ་དེ་ནི་མར་འགྲོ་གི་འདུག་ཨ་དེ། ཨོ། དེ་ནི་མ་རེད། དབྱིངས་ཕྲན་གཅིག་པ་གཉིས་པ་ནི། ཁུ་བོ་མི་དེ་ནི་མི་ཁུ་བོ་མི་ཚེ་ག་རེ་ཟ། མི་ཁུ་བོ་ཚེ་ཡང་དེ་དང་མཚུངས་པར་མཐོང་། ངའི་མི་ཚེ་དེ་ཡང་དེ་དང་གཅིག་པ་རེད། ཁྱོད་ཞེ་སྡང་མ་བྱེད། བྱམས་དང་སྙིང་རྗེ་ཨ་ནི་སྒོམས། ཨོ་དེ་རེད། ད་མི་ཚེ་དེ་འདྲ་ཅིག་རེད། ཁྱེད་རང་གི་མི་ཚེ་དེ་དེ་འདྲ་གི་དཔེ་འཇིག་ཁ་ལ་མོ། ཨོ་ཤི་བ་མི་རྟག་པ་གི་ཨོ་དབང་དུ་འགྲོ་ཁ་ལ་མོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་སེམས་ཅན་གཞན་དག་ལ་ཞེ་སྡང་མ་བྱེད། ཞེ་སྡང་ཆེན་པོ་མ་བྱེད། ཁོང་ཁྲོ་ཆེན་པོ་མ་བྱེད། སེམས་ཅན་གཞན་དག་ལ་ག་ཚོད་ཐུབ་ཐུབ་ཀྱི་དེ་ནི་བྱམས་པ་དང་བརྩེ་བ་ཡག་པོ་གང་ཐུབ་ཐུབ་སྒོམ་ཤོག་ཨོ་དེ་གསུང་གི་རེད། ད་ཡང་འདིའི་སྐོར་ནས་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཞེ་སྡང་དང་འཁོན་འགྲས་དེ་འདྲ་བྱས་པ་ཡིན་ན། མི་ཚང་ནང་ལོགས་ལ་སྐྱིད་པོ་འདུག་མི་འདུག་དེ་བསམ་བློ་བཏང་དགོས་འདུག་གཅིག་གིས་གཅིག་ལ་ཁོང་ཁྲོ་བྱེད་དེ་སྐད་ཆ་བཤད་སྟངས་དེ་ཚེ་ར་ཐིག་ལ་མ་ཐིག་ལ། འོ་དེ་འདྲ་མང་པོ་གི་ཐོག་ནས་བཟའ་ཚང་གཉིས་བར་ལ་ཡིན་ན་དཔེ་ཕན་ཚུན་རྩོད་པ་མང་པོ་ཤོར་དགོས་རེད་བ། ད་ཕར་ཕྱོགས་དེ་ཁོང་ཁྲོ་ལངས་ཏེ་དེ་འདི་ཕྱོགས་དཔེར་ན། ཁྱོ་ག་དེ་དེ་ནས་ཁོང་ཁྲོ་ལངས་ཏེ་དེ་མཉམ་དུ་སྐྱེ་དམན་དེ་ཡང་ཁོང་ཁྲོ་ལངས་ནས་བསྡད་དེ་བ་ད་དཔེ་གཉིས་ཆ་འབར་ཡ་མ་གཏོགས་ཡོད་མ་རེད། རྙོག་དྲ་ཆེན་པོ་ལྷག་ཡ་མ་གཏོགས་ཡོད་མ་རེད། གཅིག་ཏུ་བལྟས་ཚེ་ཁོང་ཁྲོ་ལངས་ཏེ་ཡོད་ན་འདི་ཕྱོགས་ཀྱི་ཁོ་ཕྱོགས་གཅིག་དེ་ནས་བལྟས་ཚེ་བཟོད་བསྲན་བལྟས་ཚེ་སྐར་མ་གཅིག་གཉིས་གཅིག་གི་རིང་ལ་བལྟས་ཚེ་བཟོད་བསྲན་བྱེད་ཐུབ་པ་ཡིན་ན། དེ་ནས་བལྟས་ཚེ་ཕར་ཕྱོགས་དེ་བལྟས་ཚེ་ཁོང་ཁྲོ་ཞི་གཉིས་ཆ་དུ་ཕར་བལྟས་ཚེ་ཞི་འཇགས་འགྲོ་བལྟས་ཚེ་ཐུབ་སོང་། དེ་ནས་ཕན་ཚུན་སྐད་ཆ་གི་ལམ་ནས་གསལ་བཤད་འགྲོ་ཕར་བྱས་པ་ཡིན་ན། ང་ཚོ་རྙོག་དྲ་མང་པོ་ཅིག་དེ་དེ་འདྲའི་ནང་ལ་སངས་ཡ་ཡོད་རེད། མི་ཚེ་འདིའི་ནང་ལ་རྙོག་དྲ་མང་པོ་ཅིག་ད་ཡིན་ན་ང་ཚོ་དེ་འདྲ་གི་ཕར་གཅིག་གིས་གཅིག་ལ་གསལ་བཤད་བྱེད་རེས་དེ་མ་བྱས་པ་བྱས་ནས་དང་པོ་ནས་གཅིག་གིས་གཅིག་ལ་ཁོང་ཁྲོ་ལངས་རེས་བྱས་བཞག་ད། ནམ་རྒྱུན་ནས་ངས་དེ་ལབ་འདུག་ང་ཚོ་གི་རྒྱུད་ཀྱི་ཁོང་ཁྲོ་ཟེར་དེ་འབུམ་དང་གཅིག་པ་རེད་ཟེར་ཏེ། འབུམ། དེ་འདི་གོང་ལ་གཉིས་ཆ་དེ་ཁོང་ཁྲོ་ལངས་སོང་ན་ད་འབུམ་འགས་ཡ་མ་གཏོགས་ཡོད་མ་རེད། འབུམ་འགས་སོང་ན་ཚང་མ་གཏོར་ཡོང་གི་རེད་བ། དེ་ཁང་པ་ཡིན་ན་ཁང་པ་གཏོར་ཡོང་གི་རེད། འོ་བཟའ་ཚང་གཉིས་བར་ལ་དེ་འདྲ་བྱས་ནས་གཉིས་ཆ་ཁོང་ཁྲོ་ལངས་སོང་ན་ད་བཟའ་ཚང་གཉིས་བར་ལ་དཔེ་རྙོག་དྲ་ཤུགས་ཆེན་པོ་བྱུང་ཡ་མ་གཏོགས་ཡོད་མ་རེད། དེ་ག་རེ་བྱེད་དགོས་རེད། ཕྱོགས་གཅིག་ཁ་ཅིག་ཁོ་ང་ལ་བསམ་ཤེས་བྱེད་གི་མི་འདུག་ཁོ་ང་ལ་བསམ་བློ་བཏང་གི་མི་འདུག་ད་དང་པོ་ཕར་ཕྱོགས་དེ་ཁྱེད་རང་ལ་བསམ་བློ་བཏང་མ་བཏང་གི་དེ་འདྲ་གི་སྐད་ཆ་དེ་མ་བཤད། ཁྱེད་རང་གི་ཕར་བལྟས་ཚེ་བསམ་བློ་བཏང་རོགས་བྱེད། ང་ཚོ་སོ་སོ་གི་ངོས་ནས་འགྱུར་བ་བཏང་དགོས་ཡ་དེ་ཁྱོད་ནས་བསམ་བློ་དེ་མ་བཏང་། ཕར་ཕྱོགས་དེ་ངེས་པར་དུ་འགྱུར་བ་བཏང་དགོས། ཕར་ཕྱོགས་དེ་འགྱུར་བ་མ་བཏང་ངས་ཁྱོད་ནས་འགྱུར་བ་མ་བཏང་། ང་ཚོ་གཤིས་ཀ་བསྟན་འདུག་མི་འདུག་འདུག་ཨ་ཡ། ཕར་ཕྱོགས་དེ་འགྱུར་བ་མ་བཏང་ན་ངས་ཁྱོད་ནས་འགྱུར་བ་བཏང་གི་མེད། འོ་ན། ཕར་ཕྱོགས་དེ་འགྱུར་བ་བཏང་དགོས་པ་ག་རེ་རེད། ཕར་ཕྱོགས་དེ་ཁྱེད་རང་གི་འདོད་པ་ནང་བཞིན་བྱས་ནས་འགྱུར་བ་བཏང་དགོས་པ་ག་རེ་རེད། ཁྱེད་རང་གི་འདོད་པ་དེ་དཔེ་དབང་བཙན་པོ། ཡང་ན་ཕར་ཕྱོགས་ཀྱི་འགྱུར་བ་བཏང་མ་ལ་ཁྱེད་རང་གི་ལག་པ་ཡོད་ན། དཔེར་ན་ང་ཚོ་དེ་གློག་བརྙན་བཏང་བའི་སྐབས་ལ་འདི་འདྲ་ཅིག་གནས་ཡ་འདུག་དེ་གནས་དེ་དེ་གང་ལ་ཕར་ཕྱོགས་དེ་བརྗེ་པོ་ག་ཚོད་ལོག་དགོས་ན་དེ་སོ་སོའི་ལག་པ་རེད་བ། དེ་འོ་དེ་ནང་བཞིན་འདྲ་བོ་སོ་སོ་ལ་གར་དབང་ཆ་ཡོད་ན་ད་འགྲིག་གི་འདུག་ཁོ་ང་དང་འདོད་པ་མཐུན་པ་བྱེད་གི་མི་འདུག་ཡ་ད་ང་ལ་འདོད་པ་མཐུན་པ་བྱེད་ཤོག་ཟེར་ཕར་དེ་ནས་གནོན་ཆོག་ཤོག་དེ་ང་ཚོ་དབང་ཆ་ཡོད་མ་རེད། ཁོ་རང་ཁོ་རང་ལ་ཡང་འདོད་པ་ཅིག་ཡོད་རེད་བ་ཡ། དེ་ལས་བལྟས་ཚེ་སོ་སོ་གི་དེ་ལ་དེའི་འདོད་པ་ལ་ཕར་བལྟས་ཚེ་བསྟུན་མཁས་བྱས་བཞག་པ་ཡིན་ན། ཕར་ཕྱོགས་དེ་ལམ་སང་མར་ལོང་བཞིན་འགྲོ་གི། ལམ་སང་ལོང་བཞིན་སོང་ན་དེ་ནས་གཞན་ནི་ཁོ་རང་གཉིས་དང་པོ་རྙོག་དྲ་བྱུང་ཡག་གི་དེའི་རྩ་བ་དེ་ག་རེ་རེད་འདུག་དེ་ནི་སྐད་ཆ་གི་ལམ་ནས་ཕན་ཚུན་དབྱེ་མཚམས་ཤིག་ཕྱེ་བཞག་པ་ཡིན་ན། དཀའ་ངལ་མང་པོ་ཅིག་དཔེ་དེ་ནི་སེལ་ཡ་ཡོད་རེད་དེ། ད་དེ་འདྲ་མ་བྱས་པ་བྱས་ནས་དེ་ནི་དང་པོ་ནས་ཁོང་ཁྲོ་གི་གཅིག་གིས་གཅིག་ལ་ལན་པོ་སྤྲད་རེས་བྱས་བཞག་པ་ཡིན་ན། འོ་ད་དེ་གི་མི་ཚང་ནང་ལོགས་ལ་ཡིན་ན་དཀའ་ངལ་ཆེ་རེད། གྲོགས་པོ་གྲོགས་མོ་ནང་ལོགས་ལ་ཡང་དཀའ་ངལ་ཆེ་རེད། འོ་དེ་འགྲོ་དགོས་རེད། འོ་ཁོང་ཁྲོ་མ་བྱེད་དེ་དེ་གསུང་དགོས། ད་ག་ནང་བཞིན་གྱི་ངས་ནམ་རྒྱུན་ནས་འཛིན་གྲྭ་ནང་ལ་དངོས་གནས་དེ་ལབ་བསྡད་དགོས་དངོས་གནས་ཡིན། ང་ཚོ་དེ་ནི་མང་པོ་ཅིག་གིས་དེ་ནི་དཔེ་གདོང་པ་དེ་ཚོ་འཁྲུ། སྐྲ་དེ་ཚོ་བཟོ་བཅོས་རྒྱབ། མིག་དེ་ཚོ་ལ་ཕར་རི་མོ་བྲིས། ཁ་དེ་ཚོ་ལ་རི་མོ་བྲིས། དེ་འདྲ་བྱེད་ཀྱི་འདུག་ཟེར། དེ་ཚོ་ག་རེ་གི་ཆེད་དུ་རེད་ཟེར་ན། སོ་སོ་ཕ་རོལ་པོ་གི་སྙིང་རྗེ་བོ་མཐོང་བའི་ཆེད་དུ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད་ཟེར། འོ་ན་དེ་གི་མཐའ་གཅིག་ཏུ་ཁྱེད་རང་སྙིང་རྗེ་བོ་ཡོང་བའི་ངེས་པ་ཡོད་རེད་ཟེར་ན། རྩ་བ་ཉིད་ནས་ཡོད་མ་རེད་ཟེར། ག་རེ་བྱས་ནས་ཟེར་ན། ཁྱེད་རང་དེ་འདྲའི་དཔེ་འདྲ་མི་འདྲ་དཔེ་བཟོ་ལྟ་ཡག་ཐག་ཆོད་བཟོ། ཁྱེད་རང་ནང་ལོགས་ཀྱི་བསམ་བློ་དེ་ཁོང་ཁྲོ་མེ་ནང་བཞིན་གྱི་འབར་རེ་ཤོག་ད། ད་ཁྱེད་རང་ཕར་ཕྱོགས་དེ་སྙིང་རྗེ་བོ་ཁྱོན་ནས་མཐོང་གི་མ་རེད། ཞེད་སྣང་ལངས་མཁན་འདྲ་བོ་མཐོང་གི་རེད། འོ་ངས་ནམ་རྒྱུན་དེ་ལབ་དེ་འོ་ནི་ཡིན། དྲང་པོ་ཡིན། ང་རང་དེ་འདྲའི་མཐོང་བསྡད་འོ་ད། ངས་ནམ་རྒྱུན་སྙིང་རྗེ་བོ་དེ་ལ་དེ་ནས་གསུམ་ཕྱེ་ཆོག་གི་འདུག་བསམ་གི། རང་བཞིན་གྱི་སྙིང་རྗེ་བོ། ཡང་བཟོ་བཅོས་བརྒྱབ་ནས་སྙིང་རྗེ་བོ། རེད་བ། དེ་ནས་ཀུན་སློང་བཟང་པོ་གི་ཐོག་ནས་ཁོ་སྙིང་རྗེ་བོ། དེ་ནི་མང་པོ་ཕྱེ་ཆོག་ས་རེད་བསམ་གི་འདུག་དེའི་ནང་ནས་ང་ཚོ་འདྲ་བོ་ཡིན་ན། ཁོ་སྙིང་རྗེ་ཤོས་དེ་ག་རེ་རེད་ཟེར་དུས། ཕར་ཕྱོགས་དེ་རང་བཞིན་གྱི་གཟུགས་བཟང་པོ་ཅིག་ཡོད་པ་ཡིན་ན་སྙིང་རྗེ་ཤོས་དེ་དེ་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་དུས། ཨ་ནི་དཔེ་སྙིང་རྗེ་བོ་བཟོ་ཡ་དེ་རིམ་པ་གཉིས་པ་དེ་ལ་བཞག་ད་སེམས་པ་བཟང་པོ་གི་དེ་སྙིང་རྗེ་བོ་དེ་རིམ་པ་ཐ་མ་ལ་མ་གཏོགས་ ང་ཚོ་གི་གཤིས་ཀ་དེ་བྱས་ན་ཕལ་ཆེར་རྩིས་རོགས་བྱེད་གི་མ་རེད། ཡིན་ན་དངོས་གནས་བྱས་ན་དེ་ལས་ལྡོག་སྟེ། ད་དངོས་གནས་དྲང་གནས་སྙིང་རྗེ་ཤོས་ཕར་ཕྱོགས་དུ་བསམ་པ་བཟང་པོ། དེ་འདྲ་བྱས་ན་མི་རང་བཞིན་གྱི་ཚང་མ་དེ་ལ་འཁོར་གི་རེད། དངོས་གནས་རང་བཞིན་གྱི་ཡིད་དུ་འོང་བ་མཐོང་གི་རེད། ཡག་ཤོས་དེ་དེ་རེད་བསམ་དགོས། ད་གཉིས་པ་དེ་ག་རེ་རེད་ཟེར། རང་བཞིན་གྱི་ཁོ་རང་གཟུགས་པོ་ཡག་པོ་ཅིག་ཡོད་པ་ཡིན་ན་དེ་རང་བཞིན་གྱི་སྙིང་རྗེ་བོ་རེད། ད་བཟོ་བཅོས་རྒྱག་དེ་ཐ་མར་ཁོ་རྫུན་མ་ཟེར་དེ་རེད། དེ་རྫུན་མ་བཟོ་དགོས་རེད་བ། འོ་ད་དེ། འོ་དེ་ཚོ་རེད། དེ་ཚོ་ཡན་ཆོད་དུ་ང་ཚོ་ག་རེ་ཟེར། མི་གཞན་དག་གིས་ང་སྙིང་རྗེ་བོ་མཐོང་དགོས་འདུག་ཟེར་ནས་ཀུན་སློང་དེ་རེད། ད་ཁྱེད་རང་མི་གཞན་དག་གིས་སྙིང་རྗེ་བོ་མཐོང་དགོས་པ་ཡིན་ན་གཙོ་བོ་དེ་སོ་སོ་གི་སེམས་རྒྱུད་དེ་ཞི་བ་དུལ་བ་ཅིག་དང་། ཁོང་ཁྲོ་ཞེ་དྲག་ཤུགས་ཆེན་པོ་མ་བྱས་པ་བྱས། མི་མང་པོ་ལ་ཕན་ཚུན་གཅིག་གིས་གཅིག་ལ་ཡ་གཅིག་བྱམས་སེམས་དང་། འོ་དེ་ནས་སྙིང་རྗེ་གི་ཐོག་ནས་ག་ཚོད་ཐུབ་ཐུབ་བྱེད་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་སྙིང་རྗེ་བོ་ཟེར་ཡ་དེ་དོན་དམ་པའི་འོ་ཡོང་གི་ཡོད་རེད། འོ་ད་དེ་ནས་གསུང་གི་འདུག་ཡ་ད་དེ་འདྲ་མ་བྱེད། ད་ཁྱོད་ཚོ་དྲི་བ་ཡོད་ན་དང་པོ་ང་ཚོ་དྲི་བ་ཡོད་པས། དྲི་བ་ཡོད་ན། སྤྱིར་བཏང་མི་ཚེ་ནང་ལོགས་ལ་ཡ། ད་དེ་འདྲ་ཡིན་ན་ཡིན་དགོས་མིན་ན་ཚོ། དེ་ནས་ཚོ་ཁོང་ཚོ་སྟོན་ཡོང་དུས་སོ་སོ་ཞི་འཇམ་པོ་བྱས། ཏིང་བསྡད་ནས་བསྡད་ཡ་བྱོས་ན། དེ་རྟག་པར་བྱེད་ཀྱི་ཡོད་པས་ན་ད་དཔེ་མཚོན་ན་ང་ལས་ཁུངས་ལ་ལས་ཀ་བྱེད་ཀྱི་ཡོད་ན། ད་རོགས་པ་ཅིག་རོགས་པ་མང་པོ་ཡོད་ར། རོགས་པ་མང་ཚོ་ཁོང་ཚོ་སྟོན་དུས་ང་མ་ལབ་བྱེད་ག་བྱེད་ངས་ཕར་བསྟུན་སྡོད་ག་བྱེད། ཕྱིས་སུ་ཁོ་རང་ཚོ་དེ་ཧམ་པ་ཆེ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 ་འགྲོ་དུས་སོ་སོ་ག་རེ་སྟོན་དགོས། འོ་ད་དེ་གི་བསམ་ཚུལ་དེ་ད་ནང་ཆོས་ནང་ལ་འདི་ནས་མར་ཤེས་ཡོང་དུས་སྒང་ལ་ཡ་དེ་གི་དོགས་པ་དང་བསམ་ཚུལ་དེ་མང་པོ་ཡོང་གི་རེད། དེ་བདེན་པ་ཡ་རེད། ཡིན་ན་ཡང་དེ་ལ་ཡ་ཕར་ཕྱོགས་དེ་སོ་སོ་ལ་དེ་འདྲ་ཅིག་ག་ཚོད་ཕར་བསྟུན་ན་ཁོ་ཕར་ཕྱོགས་དེ་སྡུག་རུས་སྡུག་རུས་འགྲོ་གི་ཡོད་པ་ཡིན་ན་ད་དེ་ལ་དེའི་ལན་པོ་དེ་ལ་ཁོང་ཁྲོ་གི་ལན་པོ་མ་བྱེད། རྩ་བ་ཉིད་ནས་ཁོང་ཁྲོ་གི་ལན་པོ་མ་བྱེད་མ་གཏོགས་ཁྱེད་རང་དེ་ལ་ལན་པོ་ཡག་པོ་ཕོག་གི་མ་རེད། ད་འོ་ན་དེ་ལ་ལན་པོ་ངེས་པར་དུ་དགོས་གི་རེད། ལན་ངེས་པར་དུ་སྤྲད་དགོས། ལན་ངེས་པར་དུ་སྤྲད་དགོས་ན་སོ་སོ་ད་དེ་རིང་སང་ཉིན་གྱི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་སོ་སོ་བ་ཀླད་པ་བེད་སྤྱོད་བཏང་ནས། རྣམ་དཔྱོད་བེད་སྤྱོད་བཏང་ནས་ཕར་ཕྱོགས་དེ་ལ་ངེས་པར་དུ་ལན་ཕོག་ཐབས་བྱེད་དགོས་ཀྱི་རེད། ད་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གི་བསླབ་བྱ། འོ་ད་ནི་ལུགས་གཉིས་ཀྱི་བསླབ་བྱ་ཟེར་ཡ་དེའི་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། དེ་འདྲའི་གི་གནས་སྐབས་ལ་ཟེར། དེ་འདྲའི་དཀའ་ལས་འཕྲད་པའི་གནས་སྐབས་ལ་ཟེར། ཡང་སོ་སོ་གི་དང་པོ་ཕར་ག་ཚོད་བསྟུན་ཐུབ་ཐུབ་ཀྱི་ཐོག་ནས་དེ་འདྲ་བྱས་པ་ཡིན་ན་ཕར་ཕྱོགས་དེ་དེ་ཚེ་མི་ཁོ་དེ་ཚེ་ནམ་རྒྱུན་ནས་མི་གཞི་བཟང་པོ་ཅིག་ཡིན་པ་ཡིན་ན་ལམ་སང་ཁོ་མར་བབས་ནས་སོ་སོ་ལ་བསྟུན་མཁས་བྱེད་ཡོང་གི་རེད། ཡང་མི་དེ་ཚེ་དེ་ལས་སྡུག་ག་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་སོ་སོ་ཕར་དེ་ནས་བསྟུན་ཡོང་དུས་སྒང་ལ་སོ་སོ་ལ་ཚུར་བསྟུན་རོགས་བྱེད་གི་མ་རེད། ཁོ་སྡུག་རུས་སྡུག་རུས་ཆགས་གི་རེད། དེའི་སྐབས་ལ་ག་རེ་བྱེད་དགོས་རེད་ཟེར་དུས་སྒང་དེའི་སྐབས་དེ་ལ་སོ་སོ་གི་ག་རེ་ཟེར་ཁོ་ཁ་དང་ཅིག་རྣམ་འགྱུར་བསྟན་སྟངས་དེ་ཕར་འཇམ་པོ་བྱེད། སོ་སོ་གི་ནང་གི་བསམ་བློ་དང་རྣམ་འགྱུར་གྱི་ཐོག་ནས་ཁོ་ལ་ཡ་དེ་ཚེ་ལན་པོ་དེ་ཚེ་ག་རེ་ཟེར་དེ་ཚེ་དྲག་ང་ཚོ་ཡིན་ན་དེ་ཚེ་རྩུབ་པོ་གི་ཐོག་ནས་ལན་པོ་སྤྲད་དགོས་རེད། གོང་ན་ཀ་ཀ་དེ་འདི་ག་རེ་ཟེར་རྫ་དཔལ་སྤྲུལ་རིན་པོ་ཆེ་བསླབ་བྱ་ནང་མི་ཁ་ཤས་ཁ་ཤས་ལ་ཞི་དྲག་གཉིས་ཀྱི་ཐོག་ནས་དྲག་པོ་གི་ཐོག་ནས་དེ་ཚེ་ཁོ་ལ་ཡ་དེ་ནས་འདུལ་ཐབས་བྱས་པ་ཡིན་ན་ཡག་ག་ཡོད་རེད། འོ་དེ་ཁོ་རང་བསླབ་བྱ་ཁོ་རང་ནང་ལ་བསྟན་འདུག་དེ་འདྲ་ཡིན་པའི་སྐབས་ལ་ག་རེ་རེད་ཟེར་དུས་སྒང་སོ་སོ་གི་ཀུན་སློང་ལ་ལྷད་མ་ཞུགས་པ་ཅིག་བྱེད། ཕར་ཕྱོགས་དེ་ཁ་སང་ནས་ངས་ཟེར་ཡིན་པ། སྐྱོན་བསམ་འདོད་ཀྱི་ཀུན་ནས་བསླངས་པ་བྱས་ནས་ཨ་ནི་སོ་སོ་ཕར་ཕྱོགས་དེ་འདུལ་ཐབས་བྱེད་དགོས་ཀྱི་རེད་ཟེར། རྒྱལ་བ་རིན་པོ་ཆེ་ག་དེ་ན་གསུང་གི་འདུག་རྣམ་དཔྱོད་དང་ལྡན་པ་གི་ཐོག་ནས་ལན་ཨ་ཕོག་ལྟ་དགོས་རེད་ཟེར། ཁོང་ཁྲོ་གི་ལན་པོ་ཕོག་ལྟ་ནི་ཁོང་ཁྲོ་གི་དེ་ནས་ལན་ཁོ་ལ་ད་ལྟ་ཁ་གཏད་ཡག་པོ་ཅིག་བཅག་ཐུབ་ཀྱི་མ་རེད་ཟེར། རེད་སོང་། འོ་དེ་ནི་ཁོ་ལ་སོ་སོ་ག་འདྲ་ཅིག་ནས་ཁོ་ལ་བཟོ་ལྟ་བཟོ་ན་དགའ་གི་འདུག་འོ་དེ་ངེས་པར་དུ་བསམ་བློ་བཏང་དགོས། ནང་ཆོས་ནང་ལ་ཡང་དེ་ད་ག་རང་གསུང་གི་རེད་སོང་། སོ་སོ་གི་ཕར་ཕྱོགས་དེ་ག་དེ་བྱས་ན་སོ་སོ་དེ་ནས་དེ་དེ་དེ་གསུང་གི་ཡོད་མ་རེད། སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ཤོག་ཟེར། ཁོང་ཁྲོ་གི་ལན་པོ་དེ་མ་བྱེད་ཟེར། ད་དོན་དག་ཁོང་ཁྲོ་གི་ལན་པོ་བྱས་ན་ལན་ཡག་པོ་ཅིག་ཕོག་གི་མ་རེད། དེ་ནས་རྙོག་དྲ་ཡང་ཆེ་རུ་འགྲོ་གི་རེད་ཟེར། འོ་དེ་རེད་ད། དེ་གི་ཁྱོད་ལ་ཏོག་ཙམ་ཕན་ཐོགས་སོང་ཐོགས་མ་སོང་། ད་ལྟ་ཁྱེད་རང་དེ་གི་བསླབ་བྱ་དེ་ག་ཡོད་རེད་ཟེར། དེ་ཡང་རྣམ་པ་ཚོ་ཤེས་རིག་པར་ཁང་ནང་ལ་ད་ལྟ་དེབ་སྲབ་སྲབ་འདི་ལས་ཏོག་ཙམ་མཐུག་དེ་འདྲ་ཅིག་དེ་ནང་ལ་གུང་ཐང་གི་བསླབ་བྱ་དེ་དང་ད་ལྟ་རྫ་དཔལ་སྤྲུལ་གི་བསླབ་བྱ་དེ་མཉམ་དུ་ཡོད་རེད། འོ་དེ་དཔེ་ཡག་པོ་ཡོད་རེད། པར་རིས་པར་རིས་ཀློག་ཐུབ་ན། རེད་སོང་། ང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ཀྱི་བསླབ་བྱ་དང་དེ་ནི་མང་པོ་ཡོད་རེད། ཡ་དེ་འདྲ་ཅིག་དེ་ནང་ལ་ད་ལྟ་ཞལ་ལྟ་ལུགས་གཉིས་བསླབ་བྱ་ཟེར་ནས་དེ་འདྲ་ཡོད་རེད། ད་ལྟ་ཕར་ཕྱོགས་དེ་ག་རེ་ཟེར་དེ་ནང་ལ་ཡོད་དེ་སློབ་གཉེར་གྱི་བསླབ་བྱ་ཟེར་ནས་དེ་འདྲ་ཡོད། གུང་ཐང་རིན་པོ་ཆེའི་བསླབ་བྱ་དེ་བཙོང་རོགས་བྱེད་ལབ་ན་ད་ག་རང་དེ་ཡོད་རེད། དེ་སྲབ་སྲབ་ཅིག་ཁྱོད་ཚོ་དེ་ལོ་ཆུང་བ་ཚོ་ཡི་གེ་ཀློག་ཐུབ་ན་ངེས་པར་དུ་དེ་ཚོ་ངེས་པར་དུ་ཀློག་ནས་པར་རིས་པར་རིས་ག་རེ་ཟེར་ཀློག་ནས་པར་རིས་པར་རིས་དེ་ཚོ་ཀློག་དགོས། ཡང་ང་ཚོས་ལམ་སང་གཅིག་ཀློག་ནས་གོ་གི་མི་འདུག་ཁ་བརྒྱབ་ནས་བཞག་བཞག་དེ་ང་ཚོ་བོད་པ་གཤིས་ཀ་དཔེ་སྡུག་ཅག་རེད། ད་དངོས་གནས་རེད། ལམ་སང་གོ་གི་མི་འདུག་ལམ་སང་དེ་ནི་གོ་ཐུབ་ཐུབ་ཡོད་ན་ད་ང་ཚོ་ཚང་མ་མཁས་པ་ཆགས་ཀྱི་རེད་བ་ཡ། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ད་ལྟ་ད་ཅིག་སློབ་སྦྱོང་འདྲ་བོ་བྱས་ནས་ད་སློབ་སྦྱོང་གི་གོ་སྐབས་ལོ་23གང་ནས་མ་གཏོགས་རག་མ་སོང་། ལོ་23་སྒང་ནས་གཞི་ནས་ད་ནང་ཆོས་འགོ་བཟུང་ནས་སྦྱངས་ཡིན། རྒྱ་གར་ལ་ཡོང་ནས། ད་ད་ལྟ་བར་དུ་ལོ་23་ནས་ལོ་52། ད་ལྟ་52་རེད། ད་ལྟ་ཡིན་ན་སྦྱངས་བསྡད་དགོས། ད་ལྟ་ཡིན་ན་ཡག་པོ་ཤེས་ཀྱི་མི་འདུག་འོ། ཁོ་དཔེ་བློ་སྦྱོང་སྦྱང་ས་དེ་དེ་རང་རེད་མ་གཏོགས་ཡང་ངས་གཞན་དག་གི་སྐད་ཡིག་འདྲ་བོ་དང་དེ་འདྲ་ལ་སྐད་སྐོར་ཅིག་སྦྱངས་བ་མ། ཁོ་ནང་ཆོས་རང་ལ་ཡར་སྦྱངས་ནས་དེ་འདྲ་སྦྱང་གི་ཡོད་རེད། ད་ད་ལྟ་ཡག་པོ་ཤེས་ཀྱི་ཡོད་མ་རེད་དེ་ནི། རྣམ་པ་ཚོ་གི་གཅིག་གཉིས་ཅིག་བལྟས་ནས་དེ་ནི་ཤེས་ན་ད་དེ་ནི་ད་དཔེ་ལས་སླ་བོ། རེད་བ་ཡ། ང་ཚོ་དབྱིན་ཇི་དང་དེ་འདྲ་ཡིན་པ་ཡིན་ན་གཅིག་བལྟས་ནས་ཤེས་ཀྱི་མི་འདུག་བ་དེ་ནི། རེད་བ་ཡ། ABCD་ཅིག་ཡིན་ན་ཡང་ABCD་མང་པོ་འདོན་དགོས་ཀྱི་འདུག་རེད་བ་ཡ། ཁོ་ཁ་ལ་སྦྱང་དགོས་ཀྱི་འདུག་བྲིས་དགོས་ཀྱི་འདུག་མང་པོ་ཅིག་མ་བྱས་ན་ཁོ་ཤེས་ཀྱི་མི་འདུག་དེ་ནང་ཆོས་ལ་གཅིག་པ་རེད་དེ། ད་གཅིག་ཀློག་ནས་དེ་མ་དཔེ་མཁྲེགས་པོ་འདུག་ད་དེ་ད་ང་ཚོ་གོ་ས་མ་རེད། ཁ་རྒྱབ་ནས་བཞག་བཞག་ད་ཚེ་འདི་ལ་མ་གོ་ན་སྐྱེ་བ་རྗེས་མ་ལ་གོ། ད་ཡང་ང་ཚོ་གཅིག་ག་རེ་བར་བོད་པ་ལ་གཤིས་ཀ་གཅིག་ག་རེ་བར། ད་སྐྱེ་བ་རྗེས་མ་ལ་ང་དཔེ་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་ཤོག་སྐྱེ་བ་རྗེས་མ་ལ་དཔེ་ང་ཡག་པོ་ཅིག་ཡོང་བ་ཤོག་ད་དེ་སྨོན་ལམ་ད་རྒྱབ་ཆོག་གི་རེད། ད་ཡང་ང་རང་ངོས་ནས་ང་རང་གཤིས་ཀ་དེ་དེ་འདྲ་ཁྱད་མཚར་ཡོད། ཡང་པ་རི་པ་རི་ང་རང་ཚོ་དེ་མགོ་སྐོར་གི་ཁར་སོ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 ་མགོ་སྐོར་བཏང་བའི་སྐད་ཆ་འདྲ་བོ་ཅིག་ཆགས་འགྲོ་གི་རེད། ད་ལྟའི་གནས་སྐབས་ལ་སོ་སོ་ལ་རང་དབང་རྒྱ་ཆེན་པོ་ཕྱི་ནང་གི་མཐུན་རྐྱེན་ཚང་མ་ཚང་བའི་གནས་སྐབས་དེ་ལ་མཁྲེགས་པོ་འདུག་དེ་ཁྱོན་ནས་ང་ཚོ་གོ་གི་མི་འདུག་ཟེར་ནས་ཁ་རྒྱབ་ནས་བཞག་བཞག་དགོས། ད་སྐྱེ་བ་རྗེས་མ་ལ་རེ་བ་རྒྱབ་འདུག་ད། དེ་ལས་སྐྱེ་བ་རྗེས་མ་ལ་རེ་བ་མ་རྒྱབ། ད་འདི་གང་ལུས་རྟེན་འདི་སྒང་ལ་བེད་སྤྱོད་ག་ཚོད་བཏང་ཐུབ་ཐུབ་བཏང་བཞག་པ་ཡིན་ན་ཡག་འདུག་མི་གཞན་དག་ཁྱེད་རང་སྐྱེ་བ་རྗེས་མ་ལ་འདི་འདྲའི་ལུས་རྟེན་ཅིག་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱབ་པ་ག་རེ་ཡིན་ཟེར་ན། སྐྱེ་བ་རྗེས་མ་ལ་ང་འདི་འདྲའི་ལུས་རྟེན་ཅིག་ཐོབ་པ་ཡིན་ན་ངས་དངོས་གནས་ནང་ཆོས་ལ་སློབ་སྦྱོང་བྱེད་ཀྱི་ཡིན། དེ་འདྲའི་ང་ཚོ་ལན་རྒྱབ་དགོས་རེད་བ། ཨ་ལས་ད་ལྟའི་གནས་སྐབས་ལ་ཁྱེད་རང་ལ་སྐྱེ་བ་རྗེས་མ་ལ་དེ་འདྲའི་ཐོབ་མི་ཐོབ་ཐེ་ཚོམ་རེད། ད་ལྟའི་གནས་སྐབས་ལ་ཁྱེད་རང་ལ་དངོས་གནས་ལུས་རྟེན་ཡག་པོ་ཞིག་ཐོབ་འདུག་ཨ། ད་ལྟ་ཁྱེད་རང་གིས་ཤུགས་མ་རྒྱབ་པ་ག་རེ་ཡིན་ཟེར་ན། ད་ལྟའི་གནས་སྐབས་ལ་ང་ལ་དུས་ཚོད་མི་འདུག་ཡང་ན་དུས་ཚོད་ཀྱི་མགོ་ལ་གཅིག་ཡང་ང་ཁོམ་གི་མི་འདུག་ཡང་ན་དེ་མཁྲེགས་པོ་འདུག་ངས་གོ་གི་མི་འདུག་དེ་རེད་ད། འོ་དེ་ཙམ་གྱིས་ང་ཚོ་ཁུངས་འཁྱོལ་གི་མ་རེད། དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་སོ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 ་མགོ་སྐོར་བཏང་བསྡད་ཡ་འདྲ་བོ་ཅིག་རེད། སོ་སོ་གི་ཨ་གོ་ད་གཅིག་གི་ལོ་གཉིས་ལོ་མ་གོ་ན་ཕན་ཚུན་སྐད་ཆ་དྲིས། རེད་བ། དེ་རིང་སང་ཉིན་དེ་ཚོགས་པ་འདྲ་མི་འདྲ་མང་པོ་འདུག་དེ་འདྲའི་ནང་ལ་དཔེ་ནང་ཆོས་ངོ་སྤྲོད་བྱེད་དེ་དེ་འདྲ་དཔེ་ལག་མ་ཐོགས་པ་འདུག་དེ་ཚོ་ལ་ཕར་སྐད་ཆ་དྲིས་དང་། ཡིན་གཅིག་མིན་གཅིག་ཁོ་ཚོ་ལ་སྐད་ཆ་དྲིས་ན་བླ་མ་བསྟེན་དགོས་ཡ་དེ་འདྲ་ཡོད་མ་རེད། སོ་སོ་གུས་ཞབས་ཆེན་པོ་བྱེད། དེ་མགོ་ལ་ཕར་སྐད་ཆ་དྲིས་ན་ཡག་པོ་ཡོད་རེད། ད་རང་རང་སོ་སོ་གི་ཤེས་ཐུབ། ད་དོན་དག་རང་རང་སོ་སོ་གི་དོན་དག་རང་རང་སོ་སོ་གི་སྒྲུབ་ཤེས་པ་བྱེད་དགོས་ད། ཡ་དེ་ནི་གཞན་དག་དྲི་བ། ཨ་ལས། བྱིང་རྒོད་ཟེར་དུས་སྒང་ལ་ད་ཞི་གནས་ཀྱི་ཏིང་ངེ་འཛིན་ང་ཚོ་ཞི་གནས་ཟེར་ཡ་ཅིག་འདུག་ཞི་གནས་བྱུང་བ་ལ་ད་བར་ཆད་ཆེ་ཤོས་དེ་བྱིང་བ་དང་རྒོད་པ་གཉིས་པོ་དེ་རེད། ད་བྱིང་རྒོད་ཟེར་བྱིང་བ་ཟེར་དེ་ག་རེ་རེད་ཟེར་དུས་སོ་སོ་བསམ་བློ་དེ་གཅིག་ཕར་ཕྱོགས་དཔེར་ན་ད་ལྟའི་གནས་སྐབས་ལ་དཔེར་ན་ང་རང་ཚོ་ཡིན་ན་སངས་རྒྱས་ཀྱི་སྐུ་འདྲ་བོ་ཅིག་སོ་སོ་སྒོམ་བསྡད་པ་ཡིན་ན་སོ་སོ་གི་བསམ་བློ་དེ་དེ་སངས་རྒྱས་ཀྱི་སྐུ་སྒང་ལ་ཡ་གཅིག་བདེ་བ་གང་ཞིག་ལ་བརྟན་པོ་འདྲ་བོ་ཅིག་ནས་བདེ་བ་གང་ཞིག་ལ་ཐིམ་མི་ཐིམ་པ་འདྲ་བོ་ཕར་ཕྱོགས་དེ་ཁྱོན་ནས་གསལ་བོ་འདྲ་བོ་ཁྱོན་ནས་མེད་བསྡད་མཁན། དཔེ་ཡ་འོ་མ་ག་རེ་ཟེར་བསམ་བློ་དེ་མ་དཔེ་ཉོབ་ཏོ་འདྲ་བོ་འོ་དེ་འདྲ་ཅིག་ག་རེ་ཟེར་བྱུང་བ་ཡིན་ན་དེ་ལ་ཡ་བྱིང་བ་ཟེར། རེད་སོང་། འོ་དེའི་དབང་དུ་མ་ཤོར་བ་ཅིག་དགོས་རེད། སོ་སོ་ཕར་ཕྱོགས་སངས་རྒྱས་ཀྱི་སྐུ་བསྒོམ་པའི་སྐབས་ལ་ཕར་སངས་རྒྱས་ཀྱི་སྐུ་སྒང་ལ་ཡ་དེ་ནི་བསམ་བློ་དེ་ཡ་བརྟན་པོ་ཅིག་དེ་ཡང་དཔེ་ཧ་ཅང་གི་དཔེ་དྭངས་ཆ། བསམ་བློ་དེ་དཔེ་དྭངས་མ་ཅིག་གི་ཐོག་ནས་སྒོམ་དགོས་རེད། ད་རྒོད་པ་ཟེར་དེ་ག་རེ་རེད། འོ་ན་སོ་སོ་དེ་ནི་དམིགས་པ་ལ་དེ་ནི་བརྟན་པོ་གནས་པའི་གནས་སྐབས་དེ་ལ་ཡང་ང་ཚོའི་བསམ་བློ་དེ་ག་ས་ག་ལ་ཤོར་འགྲོ། ཕྱི་ལོགས་ག་ས་ག་བ་དཔེ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་གང་རུང་ལ་དེ་ནི་ཁྱབ་ནས་ཤོར་འགྲོ། དཔེར་ན་ད་འདི་ནས་ག་བས་ན་ངས་འོ་དེ་ནི་ང་ཚོ་དེ་ལུས་པོ་དེ་འདི་ནང་ལ་བཞག་སོ་སོ་གི་བསམ་བློ་དེ་ག་ས་ག་བ་དཔེ་སྐོར་ར་བརྒྱབ་ནས་འཛམ་བུ་གླིང་འདི་སྐོར་ར་བརྒྱབ་ནས་ཤོར་འགྲོ། དེ་ལ་ཡང་རྒོད་པ་ཟེར། འོ་བྱིང་རྒོད་གཉིས་ཀ་དང་བྲལ་བའི་ད་ལྟ་དེ་ཞི་གནས་སྒོམ་པའི་དཔེ་རིས་དེ་ནང་ལ་ཡང་གླང་པོ་ཆེ་གཅིག་འདུག་སྤྲེའུ་གཅིག་འདུག་སྤྲེའུ་དང་གླང་པོ་ཆེ་གཉིས་དེ་ཁ་དང་པོ་མུ་གེའི་འོག་ནས་དང་པོ་མདོག་ནག་པོ་རེད་འདུག་དེ་ནས་ཡར་ཡར་འགྲོ་དུས་སྒང་ལ་ཁོ་གཉིས་དཀར་པོ་དེ་ཞིག་ཆེ་རེ་ཆེ་རེ་ཆེ་རེ་འགྲོ་གི་འདུག་བྱས་ཙང་དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི། ཁོ་ཁ་དོག་ནག་པོ་དེ་གི་ཨ་ནི། གླང་པོ་ཆེ་གི་ཁ་དོག་ནག་པོ་དེ་གི་བྱིང་བ་ཟེར་དེ་མཚོན་གི་རེད། སྤྲེའུ་གི་ཁ་དོག་ནག་པོ་དེ་གི་རྒོད་པ་ཟེར་དེ་མཚོན་གི་རེད། རེད་སོང་། འོ་སྤྲེའུ་ཁོ་རང་གི་ཕྱི་ལོགས་ལ་ཕར་སེམས་འཕྲོ་འགྲོ་ཡ་དེ་མཚོན་གི་རེད། འོ་དེ་འདྲ་སོང་། ད་ཡར་ཡར་འགྲོ་དུས་སྒང་ག་རེ་རེད། སོ་སོ་གི་སེམས་དེ་དམིགས་པ་ལ་བརྟན་རེ་བརྟན་རེ་སེམས་དེ་དཔེ་དམིགས་པ་ལ་བརྟན་པོ་ཡིན་པ་བསམ་དུ་མ་ཟད་ཕར་ཕྱོགས་ཀྱི་ཡུལ་དེ་དཔེ་གསལ་བོ་ཅིག་དེ་ནི་དམིགས་པ་ལ་བརྟན་རེ་བརྟན་རེ་བརྟན་རེ་འགྲོ་དེ་ནི། བྱིང་བ་དང་རྒོད་པ་གཉིས་དེ་མར་ཉུང་རུ་ཉུང་རུ་འགྲོ་བའི་དོན་རེད། རྣམ་པ་ཚོ་དེ་ཞི་གནས་ཀྱི་དཔེ་རིས་དེ་ལ་ཅིག་ལྟ་ལ། འོ་དེ་འདྲ་ཡོད་རེད། ཨ་ནི་གཞན་དག་དྲི་བ་ཡོད། ཡ་གཞན་དག་དྲི་བ་མེད་ན་ང་ཚོ་འདི་ནས་མར་བལྟས་ཚེ་ལོ་ནི་འདི་ནས། ད་དེ་འོག་ཏུ་འདི། ཚེ་མི་རྟག་ཤན་པའི་མདུན་གྱི་ར་ལུག་འདྲ། འོ་ཡང་ང་ཚོ་གི་འདི་ནས་མི་ཚེ་དེ་ག་རེ་རེད་ཟེར། ཤན་པ། ཤན་པ་ཟེར་ན་ལུག་དང་ར་ལ་སོགས་པ་འདི་ནས་གསོ་བསྡད་མཁན་གི་འོ་འདི་ནས་དེ་ལ་ཤན་པ་ཟེར་གི་རེད་བ། དེ་གི་ཉེ་འཁྲིས་ལ་ཡོད་པའི་ར་ལུག་དང་གཅིག་པ་རེད་ཟེར་དེ། ར་དང་ལུག་ཧ་གོ་རེད་བ། འོ་དེ། ཁོ་ད་ལྟ་གསོན་ཏེ་དབང་མེད་མྱུར་དུ་འཆི། ད་ལྟ་ད་གསོན་པོ་རེད། དེ། ཁོ་ལ་རང་དབང་ཡོད་མ་རེད། གསོན་པོའི་རང་དབང་ཡོད་མ་རེད། ཤན་པ་གི་ཚོད་ཟིན་ནས་ལམ་སང་བསད་གི་རེད། འོ་དེ་ནང་བཞིན་ང་རང་ཚོ་ཡིན་ན་ད་འདི་ནས་སྐབས་ལ་ད་ཁྲ་རོག་རོག་རེད། ཡིན་ན་འཆི་བ་མི་རྟག་ཅིག་སླེབས་སོང་ན། འཆི་བ་མི་རྟག་མ་སླེབས་པའི་རང་དབང་ཡོད་མ་རེད། འོ་དེ་ནས་སྐབས་ལ་ལམ་སང་དེ་ནས་ཤི་འགྲོ་གི་རེད། མི་ཁོ་བོའི་ཚེ་ཡང་དེ་དང་མཚུངས་པར་མཐོང་། འོ་ང་རང་ཚོ་གི་མི་ཚེ་དེའང་དེ་དང་གཅིག་པ་རེད། ཁྱོད་གཏི་མུག་མ་ཆེ་རྟེན་འབྲེལ་ཟབ་མོ་སྒོམས། འོ་དེ་རེད་ད། ད་ཁྱེད་གཏི་མུག་ཟེར་ན་མི་ཤེས་པ་ཟེར་བ་རེད། མི་ཤེས་དབང་དུ་འགྲོ་མ་བཅུག་འོ་དེ་ནི་ང་ཚོ་རྟེན་འབྲེལ། འོ་དེ་ནི་གི་ཐོག་ལ་ཡ་དེ་ནི་བསམ་བློ་བཏང་ཤོག་ད་རྟེན་འབྲེལ་དེ་ལ་ཡ་དེ་ནི་ཕྲ་རགས་མང་པོ་ཡོད་རེད། དོན་དག་ད་རྟེན་འབྲེལ་ཟེར་ཡ་དེ་བསམ་བློ་བཏང་པ་ལ་རྟེན་འབྲེལ་ཟེར་ཡ་དེ་ག་རེ་ཡིན་མིན་དེ་སོ་སོ་སློབ་སྦྱོང་བྱེད་དགོས་གི་རེད། འོ་དེ། དཔེར་ན་རྒྱུ་རྐྱེན་རྟེན་འབྲེལ་ད་བལྟས་ཚེ། ཡག་ག་ཕྱོགས་ནས་དཀར་ཟ་གོ་བདེ་བ་ཕྱོགས་ནས་བསམ་བློ་བཏང་པ་ཡིན་རྒྱུ་རྐྱེན་རྟེན་འབྲེལ། རེད་བ་ཡ། ང་ཚོ་སོ་སོ་ཟ་མ་གཅིག་བཟོ་དགོས་ཡོད་པ་ཡིན་ན་དེ་ཟ་མ་བཟོ་བྱེད་ཀྱི་རྒྱུ་དང་ཚང་མ་དགོས་ཀྱི་འདུག་ད་ག་ནང་བཞིན་གྱི་སོ་སོ་ལ་སྤུ་གུ་གཅིག་དགོས་ཡོད་པ་ཡིན་ན་ངེས་པར་དུ་ཕ་མ་གཉིས་དགོས་ཀྱི་འདུག་སོ་སོ་ལ་འབྲས་དགོས་ཀྱི་ཡོད་པ་ཡིན་ན་འབྲས་ཀྱི་ས་བོན་ཏག་ཏག་དགོས་ཀྱི་འདུག་དེ་གི་རྣམ་གཞག་དེ་ང་ཚོ་ཡོང་གི་འདུག་ད་དེ་རིགས་དེ་ཚོ་རིགས་པ་ལ་དེ་ནི་ང་ཚོ་ཕྲ་རགས་ཚང་མ་ལ་སྦྱར་སྦྱར་བ་ཡིན། དཔེར་ན་ཁྱེད་རང་ལ་བདེ་བ་དགོས་ཀྱི་ཡོད་པ་ཡིན་ན་བདེ་བའི་རྒྱུ་རྐྱེན་ལ་བསམ་བློ་བཏང་དགོས་ཀྱི་རེད། ཁྱེད་རང་ལ་སྡུག་བསྔལ་དགོས་ཀྱི་མེད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་ག་རེ་རེད། དེ་བསམ་བློ་བཏང་ནས་སྡུག་བསྔལ་གྱི་རྒྱུ་དེ་མར་ཉུང་རུ་ཉུང་རུ་བཏང་བཞག་པ་ཡིན་ན་འབྲས་བུ་སྡུག་བསྔལ་དེ་ཁོ་ཉུང་རུ་ཆགས་འགྲོ་གི་རེད། འོ་དེ་ནི་རྒྱུ་འབྲས་ཀྱི་རིམ་པ་ལ་བསམ་བློ་བཏང་པ་ཡིན་ན་ཡག་པོ་ཡོད་རེད། ད་རྟེན་འབྲེལ་དེ་ལ་ང་ཚོ་ནམ་རྒྱུན་ནས་ད་རྟེན་འབྲེལ་དེ་ལ་ཡ། དེ་ནི་བརྟེན་ནས་འབྱུང་བའི་རྟེན་འབྲེལ་ཟེར་རོ། བརྟེན་ནས་བཞག་པའི་རྟེན་འབྲེལ་ཟེར་རོ། དེ་ནི་བརྟེན་ནས་བཞག་པའི་དེ་ནི་ག་རེ་གཅིག་དེ་ག་རེ། འོ། བརྟེན་ནས་བཞག་པའི་རྟེན་འབྲེལ། འོ་བརྟེན་ནས་བཏགས་པའི་རྟེན་འབྲེལ། འོ་དེ་འདྲའི། རྟེན་འབྲེལ་དེ་ལ་ད་དེ་འདྲའི་མང་པོ་ཡོང་གི་རེད། ད་དཔེར་ན་ནམ་རྒྱུན་ཕ་གིའི་ང་ཚོ་གདན་ས་ལ་དེ་ནི་དཔེ་ཆ་ཁྲིད་པའི་སྐབས་ལ་དེ་ནི་རྒན་དཔལ་ལྡན་གྲགས་པ་དང་ངའི་རྒན་ལགས་ཁོང་གིས་དེའི་རྟེན་འབྲེལ་གསུམ་ཀ་གི་དཔེ་དེ་ལ་རྒན་གྱིས་ལས་སླ་བོ་ཞེ་པོ་དེ་འདྲའི་གསུང་གི་འདུག་དེ་ནི་དེ་ག་རེ་གསུང་གི་འདུག་ཤིང་ཐོག་དམར་པོ་ཆེན་པོ་ཟེར་ཡ་དེ་ལ་དེ་ནི་རྟེན་འབྲེལ་གསུམ་ཀ་གོ་ཐུབ་ཀྱི་རེད། ཤིང་ཐོག་ཟེར་དུས་སྒང་ལ་ག་རེ་ག་རེ་ལ་བརྟེན་ནས་སྐྱེ་བ་དེ་གོ་གི་འདུག་ཤིང་སྡོང་ལ་བརྟེན་ནས་སྐྱེ་བ་དེ་གོ་གི་འདུག་ཤིང་ཐོག་ཟེར་དེ་ཁོ་རྒྱུ་ཤིང་སྡོང་ལ་བརྟེན་ནས་སྐྱེ་བ་དེ་གོ་གི་འདུག་ག་དེ་བརྟེན་ནས་འབྱུང་བའི་རྟེན་འབྲེལ་ཟེར་དེ་གོ་ཐུབ་ཀྱི་རེད། ཧ་གོ་སོང་། ཤིང་ཐོག་ཤིང་ཐོག་ཟེར་ཤིང་སྡོང་གི་འབྲས་བུ། ཤིང་ཐོག་དེ་ལ་གོ་རོ། ཤིང་ཐོག་ཨོ་དེ་ཡོང་དུས་ཨོ་དེ་ཤིང་སྡོང་ལ་བརྟེན་ནས་བྱུང་གི་འདུག་ཟེར་དུས་སྒང་ལ་རྒྱུ་རྐྱེན་དེ་རྟེན་འབྲེལ་དེ་ཏག་ཏག་ཧ་གོ་ཐུབ་ཀྱི་རེད། ཤིང་ཐོག་དམར་པོ་ཟེར་དུས་སྒང་ལ། དེའི་ཤིང་ཏོག་གི་ཆ་ཤས་དེ་ལ་ཡང་མང་པོ་ཡོད་པའི་ཆ་ནས་ཁོ་ཁ་དོག་གི་ཆ་ནས། ཁ་དོག་དང་དམར་པོ་ཡིན་དུས་སྒང་ལ་དེ་ལ་བརྟེན་ནས་ཤིང་ཏོག་དམར་པོ་གཅིག་འདུག་ཁོ་ཁ་དོག་སྔོན་པོ་གཅིག་ན་ཤིང་ཏོག་སྔོན་པོ་གཅིག་འདུག་ཁོ་ཆ་ཤས་ལ་བརྟེན་ནས་ཤིང་ཏོག་དེ་བཏགས་ཡོང་གི་འདུག་དེ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་དེ་གོ་ཐུབ་ཀྱི་འདུག་ད་ཆེན་པོ་ཟེར་ཡ་དེ་ག་ཆུང་ཆུང་ལ་བརྟེན་ནས་ཆེན་པོ། ཁོ་བརྟེན་ནས་ཁོ་ན་བརྟེན་ནས་བཞག་པའི་རྟེན་འབྲེལ་ཟེར་ཡ་དེ་གོ་ཐུབ་ཀྱི་འདུག་འོ་རྟེན་འབྲེལ་གསུམ་ཀ་དེ་འདྲ་ལ་བརྟེན་ནས་བསམ་བློ་བཏང་བ་ཡིན་ན་རེད་སོང་། ཤིང་ཏོག་དམར་པོ་ཆེན་པོ། དེ་ལ་བརྟེན་ནས་རྟེན་འབྲེལ་གསུམ་ཀ་གི་རྣམ་གཞག་དེ་འོ་དེ་ནས་གོ་ཐུབ་ཀྱི་འདུག་ད་དེ་ནང་བཞིན་སོ་སོ་ཨ་ལས་དེ་འདྲ་ཅིག་བསམ་བློ་བཏང་ཡ་འདུག་ད་དེ་ཡག་པོ་ཅིག་དེ་སྒང་ལ་སོ་སོ་བསམ་བློ་བཏང་བསམ་བློ་བཏང་དེ་ནས་གོ་བ་ཡིན་ན་དེ་ནས་ཆོས་གཞན་དང་གཞན་དང་གཞན་དང་གཞན་དག་ལ་ཡང་དཔེར་ན་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་ཨ་མའི་བུ། དེ་ནས་ཨ་མ་ལས་སྐྱེ་བ་དེ་གོ་གི་འདུག་རེད་བ། ཨ་མའི་སྐྱེ་བུ་ཟེར། ཨ་ནི་གཟུགས་པོ་རིང་པོ་འདྲ་བོ་དེ་འདྲ་ལབ་ན། ཁོ་གཟུགས་པོ་ཐུང་ཐུང་ལ་བརྟེན་ནས་རིང་པོ། ཡང་ན། ཅིག་དཀར་ཟ་གདོང་པ་ནག་པོ་འདྲ་བོ་ཅིག་ནག་རིལ་དེ་འདྲ་བོ་ལབ་ན་ཁོ་གདོང་པ་གི་མདོག་ཁ་ལ་བརྟེན་ནས་བཏགས་ཡོང་གི་རེད་བ། དེ་ནས། ཨོ་ཁོ་དཀར་ཟ་དེ་ཅི། ད་གི་དེ་དཀར་ཟ་ཆེན་པོ་ནག་པོ་དང་དེ་འདྲ་ཟེར་དུས་ཁོ་གདོང་པ་གི་ཆ་ཤས་ཅིག་ལ་བརྟེན་ནས་བཏགས་ཡོང་དུས་ག་ལ་བརྟེན་ནས་བཏགས་པ་ཟེར། དེ་ནས་མི་དེ་རྒྱགས་པ་འདྲ་བོ་ལབ་བཞག་ན་སྐམ་པོ་ལ་བརྟེན་ནས་རྒྱགས་པ་ཟེར་ཏེ་བརྟེན་ནས་བཞག་པ། འོ་དེ་འདྲ་ད་ང་ཚོ་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་དེ་འདྲའི་ཅིག་གི་ཐོག་ནས་གྲུབ་རྒྱུ་ཅིག་མ་གཏོགས་ཡོད་མ་རེད། ད་རྣམ་པ་ཚོ་སང་ཉིན་གནངས་ཉིན་དེ་རྒྱལ་བ་རིན་པོ་ཆེ་གི་ཕ་གིའི་གསུང་ཆོས་ལ་ངེས་པར་དུ་ད་སོ་སོ་ལ་ཅིག་ལས་ཀ་ཛ་དྲག་མེད་པ་ཡིན་ན་ངེས་པར་དུ་ཕེབས་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད་བ། དེའི་ནང་ལ་ཡ་ད་དེ་འདྲ་གི་རྟེན་འབྲེལ་གྱི་རྣམ་གཞག་ད་ཡང་ནས་ཡང་ནས་ཡང་ནས་མང་པོ་ཡོང་གི་རེད། འོ་དེ་འདྲའི་སྐབས་ལ་ད་འདི་ནས་སྐབས་ལ་རྣམ་པ་ཚོ་དེ་བསམ་བློ་ནང་ཡག་པོ་ཅིག་བཞག་ཡ་དེ་འདྲ་དེ་འདྲ་ཟེར་གྱི་འདུག་ད་རྒྱལ་བ་རིན་པོ་ཆེ་སང་ཉིན་ཡུལ་གྱི་ནས་བརྟེན་ནས་བཏགས་པའི་རྟེན་འབྲེལ། བརྟེན་ནས་བཞག་པའི་རྟེན་འབྲེལ། བརྟེན་ནས་སྐྱེ་བའི་རྟེན་འབྲེལ་ཟེར། ཨ་ལས་བརྟེན་ནས་སྐྱེ་བའི་རྟེན་འབྲེལ་ཟེར་དེ་ག་ལ་ད་གི་ཤིང་ཏོག་ཟེར་ཡ་དེ་དང་ནང་བཞིན་འོ་ཅིག་ཅིག་མང་པོ་ཞིག་ལ་བརྟེན་ནས་སྐྱེ་གི་ཡོད་པ་རེད་བསམ་བློ་བཏང་། ད་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་དམར་པོ་ཟེར་དེ་ག་ལ་ཁོ་གི་ཆ་ཤས་ཅིག་ལ་བརྟེན་ནས་བཏགས་ཡོད་པ། ཆེན་པོ་ཟེར་དུས་སྒང་ལ་བཞག་ནས་ཁོ་ང་ཚོ་རྣམ་གཞག་དཔེར་ན་ལ་དང་ཐུར་ཟེར་དུས་སྒང་ལ་ལ་ལ་བརྟེན་ནས་ཐུར། ཐུར་ལ་བརྟེན་ནས་ལ། བདག་དང་གཞན་ཟེར་དུས་སྒང་ལ་ཕར་ཕྱོགས་ཁོ་ལ་བརྟེན་ནས་ང་། ང་ལ་བརྟེན་ནས་ཁོ། ཕ་རིགས་དང་ཚུ་རིགས་ཟེར་བ་ནང་བཞིན་འོ་དེ་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར། རེད་སོང་། འོ་འདི་ཚོ་ལ་བསམ་བློ་བཏང་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་སང་ཉིན་ནང་གསུང་ཆོས་གནང་བའི་སྐབས་ལ་དཔེ། ད་དབུ་མའི་སྐོར་ལ་ཡིན་དུས་སྒང་ལ་འདིའི་སྐོར་དུ་མང་པོ་ཡོང་གི་རེད། ཡ། ད་གང་ཞིག་འགྲོ་སོང་། ད་ང་ཚོ་མཚམས་གཅིག་གི་ཐོག་ནས་བཞག་ཡིན་ད། ཁྱོད་གཏི་མུག་མ་ཆེ་རྟེན་འབྲེལ་ཟབ་མོ་སྒོམ། ཟེར་བ་དེ་རེད་ད། གཏི་མུག་ཟེར་བ་མི་ཤེས་པ་ཟེར་བ་དེ་ང་ཚོ་ལ་དཔེ་དཀའ་ལས་སྤྲད་འོང་རེད། ད་གིན་གོང་ལ་ཞུས་པ་ནང་མི་གཉིས་ཀྱི་ཁ་རྩོད་འགྲོ་ཤོར་བ་ཡིན་ན་ཡང་རྩ་བ་གཅིག་ཁོ་གཉིས་ཀྱི་གནས་སྟངས་ཅིག་མ་ཤེས་པའི་དབང་གིས་རྩོད་པ་ཤོར་དགོས་རེད། མང་པོ་ཅིག་ངས་ནམ་རྒྱུན་ནས་དཔེ་ག་རེ་བཞག་གི་ཡོད་རེད་ཟེར་དུས་སྒང་ལ་དཔེར་ན་ང་འདི་ནང་ཆོས་ཞོགས་ཀས་ཁྲིད་ཡོང་དུས་སྒང་ང་ལ་སྐད་སྒྱུར་དགོས་གི་རེད། ད་སྐད་སྒྱུར་དགོས་འོང་དུས་སྒང་ལ་ངས་ཁོ་ལ་ཕར་བཤད། ཁོ་གིས་གཞི་ནས་མར་བཤད། ད་དེ་འདྲ་བྱེད་དུས་སྒང་ལ་ངས་འདི་ནས་མར་བཤད་ཡག་གི་དུས་ཚོད་དེ་ལ་ག་ཚོད་རག་གི་ཡོད་རེད་ཟེར་དུས་སྒང་ཕལ་ཆེར་སྐར་མ་20་དེ་འདྲ་མ་གཏོགས་ཆུ་ཚོད་1་དང་སྐར་མ་15་གི་ནང་ལ་ང་ལ་མར་བཤད་ཡག་གི་གོ་སྐབས་འདྲ་བོ་དེ་སྐར་མ་20་དེ་འདྲ་མ་གཏོགས་རག་གི་ཡོད་མ་རེད། ད་དེ་དཀའ་ངལ་ཅིག་འདུག་ཉན་མཁན་ཚོ་ལ་ཡང་དཀའ་ངལ་ཅིག་འདུག་ང་ལ་ཡང་དཀའ་ངལ་ཅིག་ཡོད་རེད། སྐད་སྒྱུར་ལ་ཡང་དཀའ་ངལ་ཅིག་ཡོད་རེད། དེ་ནི་དཀའ་ངལ་མང་པོ་ཚང་མ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར་ཏེ། ངས་དབྱིན་ཇི་སྐད་མ་ཤེས་པའི་དབང་གིས་དཀའ་ངལ་དེ་ཡོང་གི་ད། སོ་སོ་ལ་དཀའ་ངལ་ཡོད་པ་ཙམ་དུ་མ་ཟད་པའི་མི་མང་པོ་ཞིག་ལ་དཀའ་ངལ་ཡོང་གི་འདུག་དེ་དཀའ་ངལ་གྱི་རྩ་བ་ཡར་ཐུག་ཡོང་དུས་སྒང་ལ། ག་རེ་ལ་ཐུག་སོང་བ་རེད་ཟེར་ཏེ། ངས་རྒྱུད་ཀྱི་མ་ཤེས་པའི་དབང་གིས། ངས་ག་རེ་མ་ཤེས་པའི་དབང་གིས། ངས་དབྱིན་ཇི་མ་ཤེས་པའི་དབང་གིས། འོ་ན་ངས་དབྱིན་ཇི་མ་ཤེས་པའི་དབང་གིས་དཀའ་ངལ་དེ་ཡོང་གི་ཡོད་པ་ཡིན་ན། ད་དེ་འདྲའི་དཀའ་ངལ་དེ་ག་རེ་བྱས་ནས་སེལ་དགོས་ཀྱི་རེད། ང་དབྱིན་ཇི་ཡག་པོ་ཅིག་ཤེས་པར་ཤོག་དཀོན་མཆོག་གིས་མཁྱེན། དེ་བྱས་ན། ངས་དབྱིན་ཇི་མ་ཤེས་པའི་རྨོངས་པ་དེ་སེལ་འགྲོ་གི་མི་འདུག་ད་གལ་སྲིད་ཉི་མའི་ངས་རྒྱུད་ཀྱི་དབྱིན་ཇི་མ་ཤེས་པའི་རྨོངས་པ་དེ་སེལ་དགོས་ཀྱི་ཡོད་པ་ཡིན་ན། ངས་དབྱིན་ཇི་ལ་སློབ་སྦྱོང་བྱེད་དགོས་ཀྱི་འདུག ABCD ནས་སྦྱང་དགོས་འདུག་དེ་མ་སྦྱངས་ན་ཡོད་མ་རེད། འོ་དེ་ནང་བཞིན་ང་རང་ཚོར་རྒྱུད་ཀྱི་སོ་སོ་ལ་མ་ཤེས་པའི་རྨོངས་པ་ག་ཚོད་ཡོད་པ་ཡིན་ན་དེའི་ཁ་གཏད་ག་རེ་ཡོད་པ་ཡིན་ན་དེ་ཤེས་པའི་ཤེས་རབ་དེ་ཡག་པོ་ཅིག་སྦྱང་དགོས། རེད་སོང་། ད་ག་ནང་བཞིན་གྱི་ནང་ཆོས་མ་ཤེས་པའི་དཀའ་ངལ་ཡོད་པ་ཡིན་ན། ནང་ཆོས་མ་ཤེས་པའི་རྨོངས་པ་ཡོད་པ་ཡིན་ན་དེ་ལ་བརྟེན་ནས་དཀའ་ངལ་ཡོང་དགོས་པ་ད་ག་རེ་བྱེད་དགོས་རེད། ནང་ཆོས་ཤེས་པའི་ཤེས་རབ་དེ་སྦྱང་དགོས་ད། ནང་ཆོས་ལ་སློབ་སྦྱོང་བྱེད་དགོས། འོ་ད་དེ་ནི་ཅི་རེད། ཡ་ད། འོ་དེ། ཡ་ད་ང་ཚོ་དེ་རིང་དེབ་དེ་མ་གཏོགས་ཡོད་མ་རེད། ད་ཟླ་བ་གཅིག་གི་ནང་ལ་ཉི་མ་གསུམ་གསུམ་གྱི་སློབ་ཚན་འདི་དེ་རིང་གི་རྫོགས་འགྲོ་གི་རེད། ད་ང་རང་ཚོ་ཁྱོད་ཚོ་ཡིན་ན་དེ་ནི་དོ་སྣང་ཆེན་པོ་བྱས་ནས། ཡང་བར་བར་ངས་སྐད་གོ་མ་གོ་ད་དེ་འདྲའི་གི་དཀའ་ངལ་ཅིག་བྱས་ན་ཏན་ཏན་ཡོང་གི་རེད། དེ་འདྲའི་ལ་མ་ལྟོས་པའི་རྣམ་པ་ཚོ་དོ་སྣང་ཆེན་པོ་བྱས་ནས་ཕེབས་ཡག་དང་དངོས་གནས་དྲང་ནས་ང་རང་ཚོ་གཙོ་ཆེ་ཤོས་རང་རང་སོ་སོ་གི་ཚེ་འདི་དང་ཕྱི་མ་གི་དོན་དག་ད་གཉིས་པའི་སྟེང་ནས་དངོས་གནས་དྲང་ནས་ཅིག་ང་རང་ཚོ་མི་རེ་རེ་གི་ཅིག་བལྟས་ཚེ་བལྟས་ཚེ་འདི་ཚོ་ལ་སློབ་སྦྱོང་བྱེད་ཅིག་གཤིས་ཀ་འགྲོ་གི་འདུག་ཁྱེད་རང་ཚོ་ཡིན་པ་ཡིན་ན་དེ་འདྲའི་གི་གཤིས་ཀ་ཅིག་འཇགས་ཐུབ་པ་ཡིན་ན་སོ་སོ་གི་བུ་བུ་ཕྲུག་ལ་ཡང་མི་ཚེ་སྐྱེལ་སྟངས་དང་ག་རེ་གི་ཕྱོགས་ནས་ཡིན་ན་ཕན་གི་རེད། འདི་ཚོའི་ནང་ལ་ཡང་ང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་བསླབ་བྱ་དང་གནང་བསྡད་ཡོད་རེད་མ་གཏོགས། ཆོས་ཟེར་དུས་སྒང་ལ་ལུང་པ་ལོགས་ཀ་ཅིག་དང་ང་ཚོ་མི་ཚེ་སྐྱེལ་སྟངས་དང་ལོགས་ཀ་ཅིག་དེ་རྩ་བ་ཉིད་ནས་མ་རེད། ཁོ་གཉིས་འབྲེལ་བ་མེད་རྒྱུ་རྩ་བ་ཉིད་ནས་མ་རེད། ཁ་སང་སྔོན་ནས་རྒྱལ་བ་རིན་པོ་ཆེས་གསུངས་སོང་། ཆོས་ཟེར་ཡ་དེ་ང་ཚོ་མི་ཡི་ཆོས་རེད། མི་ཆོས་རེད་མ་གཏོགས་དེ་ལྷ་ཆོས་མ་རེད། ནམ་རྒྱུན་ད་ང་ཚོ་ལྷ་ཆོས་དགེ་བ་ཅིག་ཅིག་ཅིག་ལ་འོ་རེད། ད་དངོས་གནས་ཆོས་དངོས་གནས་དེ་ང་ཚོ་མི་ཡི་ཆོས་རེད། མི་ཡི་ཆོས་དེ་མི་ཡིས་སྒྲུབ་དགོས་ཀྱི་རེད། མི་ཡིས་དེ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། དེ་ཡང་ང་ཚོ་གི་བདེ་བ་དང་སྡུག་བསྔལ་ལ་ཐུག་རྒྱུ་ཅིག་རེད། ང་ཚོ་གི་བདེ་སྡུག་དང་འབྲེལ་བ་མེད་པ་ཡིན་ན་ཁོ་ལ་སློབ་སྦྱོང་བྱེད་དགོས་མ་རེད་དེ། ཡིན་ན་ང་རང་ཚོ་གི་དཔེ་ཁ་ཡོད་ལག་ཡོད་ཀྱི་བདེ་སྡུག་ལ་འབྲེལ་བ་ཡོད་མཁན་ཅིག་གི་ཐོག་ནས་བཤད་བསྡད་ཡོད་དུས་སྒང་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་བྱས་ནས་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཡིན་ན་ག་དུས་ཡིན་ན་ང་ཚོ་དེ་ནས་དཔེ་རྒན་གཞོན་བར་གསུམ་ཨ་ནི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ངེས་པར་དུ་འདི་ཚོ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་ནས་ག་དུས་ཡིན་ན་དཔེ་གསུངས་བསྡད་གི། ང་ཚོ་བཀའ་སློབ་ཀྱི་ཆ་ཤས་ཅིག་ཁ་སང་ནས་ངས་ཞུས་ཡིན་པ། དགའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱེད། ང་ཚོ་མཆོད་པ་ཡག་ཤོས་ཅིག་ཕུལ་བསྡད་ཡོད་རེད། དེ་ཡིན་དུས་ཀ་རང་རང་སོ་སོ་གི་དགའ་བ་སྒོམ། དགའ་བ་སྒོམ་པའི་ཐོག་ནས་ང་ཚོ་ཉི་མ་གསུམ་གྱི་རིང་ལ་ང་ཚོ་ཚང་མས་ཅིག་ངས་ཡིན་ན་ཚོད་ཚོད་ཅིག་ནི་རྩ་བ་ཉིད་ནས་ཤེས་གི་མེད། སོ་སོ་ལ་ཡང་ན་ཅིག་ལུང་གི་རྒྱབ་རྟེན་ཅིག་ཡང་ན་ཅིག་རིགས་པ་ཅིག་གི་ཐོག་ནས་འོ་དེ་འདྲ་གི་ཐོག་ནས་ཅིག་གང་ཐུབ་ཐུབ་ཀྱི་ཐོག་ད་ཀུན་སློང་ཡིན་ན་ཡང་དང་པོ་ནས་སོ་སོ་གི་ཅིག་བཅོས་ནས་འོ་དེ་ཞུ་བསྡད་ཀྱི་ཡོད། དེ་འདྲའི་སྒང་ལ་ང་ཚོ་ཚང་མའི་ཐོག་ནས་ཕན་ཚུན་དེ་ཅིག་མཉམ་དུ་འཛོམས་ནས་དེ་འདྲ་བྱེད་དུས་ཡང་དགེ་བ་མང་པོ་ཅིག་ཏན་ཏན་བསགས་ཡོད། ད་དེ་དགེ་བ་དེ་མཐའ་མ་དེ་ལ་སོ་སོ་གི་བསྔོ་བ་སྨོན་ལམ་བྱེད་དགོས་ཡ་དེ་ཡང་གནད་འགག་ཅིག་ཆགས་བསྡད་ཡོད། འོ་དེ་ནས་ང་ཚོ་མཉམ་དུ་ཡང་བསྔོ་སྨོན་ལམ་དེ་འདྲ་བྱས་ཡིན། ཁྱོད་ཚོ་ཡིན་ན་དཀའ་ལས་རྒྱབ་སོང་། དངོས་གནས་ཐུགས་རྗེ་ཆེ་ཚང་མ། འོ་དེ་ཡིན་ད། ད་ང་ཚོ་མཉམ་དུ་ཡིན་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཡིས་ཏེ། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཡ་ཐུགས་རྗེ་ཆེ།